སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རིང་འདི་འཛོམས་དེར་ཡང་ཆེད་མངགས་ཕེབས་པའི་གི་གུ་རུ་རིན་པོ་ཆེ་དང་ནི་དེ་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམ་པ་ཚོ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཕྱག་ལས་མང་པོ་གནང་མྱོང་མཁན། དཔལ་འབྱོར་དྲུང་ཆེ་ཟུར་པ་རེད། སྨན་རྩིས་ཁང་འགན་འཛིན་ཟུར་པ་ཚེ་བཀྲ་ཤིས་ལགས་དེ་ཕེབས་ཤག་ཁྱེད་རང་ཚང་ལོགས་ལ་ཡ་ངས་བཀའ་ཤག་སྐབས་16པའི་ངོས་ནས་དང་ང་རང་སྒེར་གྱི་ངོས་ནས་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ལ་ཁོང་ང་ཚོ་བོད་པའི་གྲོགས་པོ་ཁ་ཤས་ཤིག་ཕེབས་འདུག་བ། དེ་ཡིན་དུས་ཁྱེད་རང་ཚོ་བོད་སྐད་མཁྱེན་གྱི་ཡོད་རེད་པས། ཚང་མ་མཁྱེན་གྱི་ཡོད་རེད་བ། ཨོ་ཨ་ནི་དེ་ལས་སླ་པོ་འདུག་བ། དེ་མ་གཏོགས་ཡང་ངས་ག་འདྲ་རེ་བྱས་ཡོང་བསམ་བྱུང་། རྣམ་པ་ཚོ་བོད་སྐད་མཁྱེན་གྱི་མེད་པ་ཡིན་ན་ང་ཚོ་དེ་བོད་སྐད་ནང་རྒྱག་གི་བསྡད། དབྱིན་ཇིའི་ནང་ལ་སང་ཉིན་གཞོན་སྐྱེས་ཚོ་ལ་ཡང་སྐད་བཤད་ད་དབྱིན་ཇིའི་ནང་ལ་ཡང་བཤད་དགོས་བསམ་བསྡད་ཡོད། འདུག་བྱས་བྱས། ཡིན་དུས་ད་ང་ཚོ་བཙན་བྱོལ་སླེབས་ནས་ལོ་63ཕྱིན་པ་རེད། ལོ་63འདིའི་ནང་ལོགས་ལ་ཡང་ཨ་ནི་ཅིག་སྐྱིད་སྡུག་གནས་སྟངས་འདྲ་མི་འདྲ་ཅིག་གི་འོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་གནང་ནས་དཀའ་ངལ་མང་པོ་ཅིག་ལ་ཡང་གདོང་ལེན་གནང་ནས་ད་ད་ལྟའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་བཙན་བྱོལ་བ་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་བཙན་བྱོལ་གྱི་སྤྱི་ཚོགས་གཞན་དང་མ་འདྲ་བ་ཅིག་ཆགས་ཐུབ་པ་འདི་གཙོ་བོ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་པ་དང་། ཨ་ནི་དེའི་ཐོག་ལ་ཡང་བོད་ནང་ཡོད་མཁན་བོད་མི་ཚོས་སོ་སོའི་སྲོག་ཡན་ཆད་བློས་བཏང་བྱས་ཨ་ནི་སྐུ་ལས་བསྐྱོན་པ། བཙན་བྱོལ་ནང་ལོགས་ལ་ཡང་ང་རང་ཚོའི་མི་རབས་རྒན་པ་ཚོ་སྐབས་དེ་དུས་ཙམ་པ་མཐུན་རྐྱེན་ཞན་པོ། སློབ་སྦྱོང་དང་ཨ་ནི་ཅིག་ལག་རྩལ་གང་ཅི་གི་ཐོག་ནས་ང་ཚོ་སྐྱོ་པོ་འདྲ་བོ་ཞིག་རེད་དེ། ཡིན་ནའི་ད་ལྟ་ད་འཛམ་བུ་གླིང་ནང་ལོགས་ལ་ཡང་གཞན་དང་མི་འདྲ་བ་ཅིག་ཆགས་ཐུབ་པ་འདུག་བྱས་ནས་བྱུང་ཡོད་རེད། ཨ་ནི་རྒན་རབས་ཚོས་ཀྱིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་ཡོད་དུས་ཁོང་རྣམ་པ་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུས་ནས་ཞུ་ཡས་ཀྱི་འདོད་པ་རེ་ཞིག་འདུག་བྱུང་སོང་། ཨ་ནི་ད་ད་ལྟའི་གནས་སྐབས་ལ་བོད་ནང་ལོགས་ལ་སྐབས་རེ་ང་ཚོ་ད་འདི་ནས་འཛམ་བུ་གླིང་སྐོར་ར་རྒྱབ་འགྲོ་གི་ཡོད་རེད། མང་པོ་ཅིག་ཐུགས་ཆེ་ནི་ལབ་ཡོང་གི་འདུག་དེང་སང་ད་བོད་ཀྱི་གནས་ཚུལ་ཞེ་དྲག་གོ་ཡ་མི་འདུག་བ། གནད་དོན་གཞན་པ་དེ་འདྲས་ད་ཛ་དྲག་ག་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་འཛམ་བུ་གླིང་ནང་ལོགས་ལ་ཡང་དོ་སྣང་སྤྲད་དགོས་ཡ་གི་གནད་དོན་གཞན་པ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་དུས་བོད་པའི་གནས་ཚུལ་གོ་ཡ་མེད་པའི་གནས་སྟངས་འདི་འགྲེལ་བཤད་ཏོག་ཙམ་ཞིག་རྒྱག་དགོས་ཐུག་འདུག་བ་ཟེར་སང་། བོད་ནང་ལོགས་ནས་གོ་ཡ་མེད་པའི་རྒྱུ་མཚན་གཙོ་བོ་དེ་བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་སེམས་ཤུགས་ཆག་པ་དང་དེ་འདྲའི་གི་གནས་སྟངས་རྩ་བ་ཉིད་ནས་མ་རེད་པ། བོད་ནང་ལ་ཡང་ད་ལྟ་ཆབ་སྲིད་ཀྱི་གོ་ཡུལ་སུ་རུ་རྩ་བ་ཉིད་ནས་མེད་པ། ཆབ་སྲིད་ཀྱི་ལས་འགུལ་ག་འདྲ་ཞིག་སྤེལ་དགོས་ཀྱི་ཡོད་པ་ཡིན་ནའི་གོ་ཡུལ་རྩ་བ་ཉིད་ནས་མེད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། Political space ཟེར་ཡ་དེ་རྩ་བ་ཉིད་ནས་མེད་པ་ཆགས་བསྡད་ཡོད་རེད། འདི་ཆགས་སྟངས་འདི་ག་འདྲ་ཆགས་བསྡད་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གིས་དེང་སང་གི་ད་འཕྲུལ་རིག་སྣ་ཚོགས་ཅིག་བེད་སྤྱོད་བཏང་ནས་ཨ་ནི་མིའི་ངོ་རྟགས་ཆོད་ཡ་གི་འཕྲུལ་རིག་བེད་སྤྱོད་དེ་འདྲས་བཏང་། ད་དེ་འདྲ་ང་ཚོ་Electronic Identification ཟེར་ཡ་རེད་འདུག་བ། དེ་ཚོའི་བརྒྱུད་ནས་ཨ་ནི་མིའི་ངོ་རྟགས་ཆོད་ཡ། Geolocation ཟེར་ཡ་དེ་ནས་ཨ་ནི་མི་ཚོ་ག་བ་ག་བ་འགྲོ་གི་ཡོད་མེད། ག་བ་ག་བ་བསྡད་ཀྱི་ཡོད་མེད། དེ་ཚོ་དྲན་མཁན་གནས་སྟངས་རྒྱུས་ལོན་བྱེད་ཡ། ད་2013ནས་བྱས་ནས་མར་འགོ་བཙུགས་བྱས་ད་ལྟ་བར་དུ་ཨ་ནི་ང་ཚོའི་མིའི་རིགས་རྫས་ད་DNA ཟེར་གྱི་འདུག DNA དེ་ཚོ་བརྟག་དཔྱད་བྱས་བྱས་མི་མང་གི་ཆོག་མཆན་མེད་པའི་ཐོག་ནས་བོད་མི་ས་ཡ་གཅིག་ལྷག་ཞིག་གི་DNA འདུག་བྱས་བསྡུས་བྱས་བྱས་བསྡད་ཡོད་རེད། ད་ཉེ་བའི་ཆར་འདྲ་པོ་ཕྱིན་པ་ཡིན་ན་ད་ང་ཚོའི་མིག་རིལ་པར་རྒྱག་ཡ་དེ་ཡོང་གི་འདུག་བ། དེ་ཚོ་ཨའི་རིས་སི་ཀེན་བྱས་དེ་ཚོ་ད་འདི་འདྲའི་མང་པོ་ཅིག་གི་ཐབས་ཤེས་ཀྱི་བརྒྱུད་ནས་ཨ་ནི་ཅིག་དངོས་གནས་ཟེར་ན་དངོས་གནས་བྱས་ན་གཞུང་ཟེར་མཁན་འདི་མི་མང་གི་བདེ་སྡུག་སྐྱོང་མཁན་རེད་བ། ཡིན་ནའི་རྒྱ་ནག་གཞུང་གི་བྱེད་སྟངས་འདི་མི་མང་མར་མནན་ཡ་དང་གདུག་རྩུབ་བྱེད་ཡ་ཤ་སྟག་ཅིག་གི་སྲིད་བྱུས་ཟིན་པའི་ཐོག་ནས་ད་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་བོད་ནང་ལོགས་ལས་འགུལ་འདྲ་བོ་ཅིག་སྤེལ་དགོས་བསམ་པ་འདྲ་བོ་ཕྱིན་པ་ཡིན་ནའི། འགྲོ་ཕན་རིན་པོ་ཆེ་ལྷ་ས་ལ་བཞུགས་ཀྱི་ཡོད་པ་ཡིན་ན། ང་གྲོང་གསེབ་ཅིག་བསྡད་ཡོད་པ་ཡིན་ན། ཡང་མིན་ན་ང་གཉིས་ད་ངོ་ཤེས་ཡིན་པའི་ཆ་ནས་ཡང་མིན་ན་ངས་རིན་པོ་ཆེ་རྩར་བསྡད་ཀྱི་རེད། ཡང་མིན་ན་ང་མགྲོན་ཁང་ཞིག་ནང་བསྡད་དགོས་རེད་བ། ད་མགྲོན་ཁང་ཞིག་ནང་ལ་བསྡད་པ་ཡིན་ན་ནི་ཨ་ནི་མི་ངོ་ཐག་ཆོད་ཡས་ཀྱི་འཕྲུལ་རིག་ལག་ཆ་ཚོ་བརྒྱུད་ནས་མི་སུ་ཡིན་མིན་ཆ་ཚང་ཞིག་རྒྱུས་ལོན་འགྲོ་གི་ཡོད་རེད། གལ་སྲིད་ངས་རིན་པོ་ཆེ་མཉམ་དུ་བསྡད་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ད་ངའི་གི་ཆབ་སྲིད་ཀྱི་ལས་འགུལ་གང་ཡང་རུང་བ་ཞིག་སྤེལ་བ་ཡིན་ན་རིན་པོ་ཆེ་གི་ནང་མི་ཆ་ཚང་ཞིག་མྱངས་འགྲོ་གི་རེད། དེ་ཡིན་དུས་ཙམ་པ་ང་ཆབ་སྲིད་ཀྱི་ལས་འགུལ་སྤེལ་ཡ་ལ་བསམ་བློ་མང་པོ་ཞེ་པོ་ཞིག་བཏང་དགོས་པ། ད་ད་ལྟ་བར་དུ་བོད་པ་159་ཞིག་གིས་སོ་སོའི་རང་ལུས་མེར་སྲེག་བཏང་བ་རེད། རེ་བ་དེ་ག་རེ་བརྒྱབ་པ་རེད་ཟེར་ན་རྒྱ་ནག་གཞུང་གིས་ད་ང་རང་ཚོར་འཕྲད་བསྡད་པའི་དཀའ་ངལ་དེ་ལ་ཡ་དོ་སྣང་བྱེད་རོགས་བྱས་ན་བསམ་ནས། དེ་ཡ་སེལ་ཡག་གི་ཐབས་ཤེས་བྱེད་རོགས་བྱས་ན་བསམ་བྱས་རེ་བ་འདུག་སེ་བརྒྱབ་པ་རེད། ད་ག་ནང་བཞིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ང་ཚོར་རྒྱབ་སྐྱོར་ཐོན་རོགས་བྱས་ན་བསམ་བྱས་རེ་བ་བརྒྱབ་པ་རེད་དེ། རང་སྲོག་བློས་བཏང་བྱེད་མི་དེ་ཚོས་ཨ་ནི་ཅིག་རེ་བ་བརྒྱབ་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་བྱུང་ཡོད་མ་རེད། ཡིན་ནའི་ཁོང་ཚོའི་གི་རང་སྲོག་བློས་བཏང་པ་དེ་གས་དེ་ཆུད་ཟོས་སུ་དུས་ནམ་ཡང་འགྲོ་གི་མ་རེད་ཟེར་ཏེ་ང་ཚོ་ཞུ་ཐུབ་ཀྱི་རེད། ག་རེ་ཟེར་ན་ཁོ་གནས་སྟངས་ཁ་ཤས་ཅིག་ལམ་སང་ལས་ཀ་བྱས་པ་དང་ལམ་སང་གྲུབ་འབྲས་ཐོན་ཡ་ཡོད་པ་ཡོང་གི་རེད། ལམ་སང་གྲུབ་འབྲས་མ་ཐོན་བྱས་ཡང་དུས་ཡུན་རིང་པོ་གཅིག་གི་ཐོག་ནས་འདིའི་ནུས་པ་དེ་ཏན་ཏན་ཅིག་ཐོན་གྱི་རེད་མ་གཏོགས་ཅིག་གི་ཆུད་ཟོས་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། ད་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ནས་ཆབ་སྲིད་ཀྱི་ལས་འགུལ་ག་འདྲ་རེ་ཞིག་སྤེལ་དགོས་ཡིན་ནའི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཆོས་ཕྱོགས་ཀྱི་ཐོག་ནས་ཆ་བཞག་གི་ཡིན་པ་ཡིན་ན་ད་སྔ་མོ་བོད་ནང་ལོགས་ལ་ཡ་དགེ་འདུན་པ་སྟོང་ཕྲག་མང་པོ་ཡོད་པའི་གི་དགོན་སྡེ་མང་པོ་ཡོད་རེད། ད་དེ་གས་དེ་ཨ་ནི་རྒྱ་ནག་གིས་བཙན་འཛུལ་བྱས་པ་ནས་བྱས་ནས་ལྷག་པར་དུ་རིག་གནས་གསར་བརྗེ་ལོ་10འི་རིང་ག་ལ་ཡ་ད་གཏོར་བཤིག་ཚད་མེད་བཏང་བྱས། ད་ལྟ་ང་ཚོ་གྲངས་ཀ་སྐྱོར་བསྡད་ཡ་དེ་རྒྱ་ནག་གིས་བཙན་འཛུལ་བྱས་པའི་རྗེས་ལ་ཡ་ད་གང་ལྟར་དངོས་ཤུགས་བརྒྱུད་གསུམ་ནས་ཨ་ནི་གང་ལྟར་བོད་མི་ས་ཡ་1་དང་200,000་ཅིག་རྐྱེན་འདས་སུ་ཕྱིན་པ་དང་། དགོན་པ་6000་ལྷག་ཅིག་རྩ་མེད་བཏང་བའི་གི་གནས་སྟངས་དེ་དུས་རྒྱུན་དུ་ང་ཚོ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་སྔས་མ་དགེ་འདུན་པ་སྟོང་ཚོ་ཡོད་ས་གི་དགོན་པ་དེ་ཚོ་དེང་སང་བརྒྱ་སྐོར་ཁ་ཤས་ཅིག་ཆགས་བསྡད་པ་དང་། སོ་སོའི་གི་ཆོས་ཀྱི་བསླབ་པ་སློབ་གཉེར་བྱེད་ཡ་དེ་ཚོ་ཡིན་པ་ཡིན་ནའི་ད་དམར་པོའི་གཞུང་གིས་གཏན་འབེབས་བྱས་བྱས་བསླབ་པ་སློབ་གཉེར་བྱེད་དགོས་ཡ། དགོན་སྡེ་ཁག་དེ་གའི་ནང་ལོགས་ལ་ཡང་CCTV་བཙུགས་བྱས་དགེ་འདུན་པ་ཚོས་ད་ག་རེ་ག་རེ་བྱེད་ཀྱི་འདུག་དེ་ཚོ་ཚང་མ་ལོག་སྟངས་འཛིན་བྱེད་ཡ། གྲྭ་བཙུན་སྔགས་གསུམ་དེ་གའི་དེ་བོད་ཀྱི་ཕར་ཚུར་བོད་ས་ཁུལ་ཕར་ཚུར་འགྲོ་དགོས་ཀྱི་ཡོད་པ་ཡིན་ནའི་ད་ཆོག་མཆན་མང་པོ་ཞེ་པོ་ཅིག་ཞུས་ནས་མ་གཏོགས་ཅིག་གི་འགྲོ་ས་མེད་པ། འོ་འདི་འདྲའི་གི་ད་གནས་སྟངས་མང་པོ་ཅིག་ཆགས། ཐ་ན་2007་ནས་བྱས་བྱས་ཁོ་ཚོའི་ད་ལྟ་ད་ཁྲིམས་ཡིག་ཅིག་བཟོས་ནས་ཨ་ནི་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་ཚོ་གིས་དམར་པོའི་གཞུང་གི་ཨ་ནི་ངོས་འཛིན་ངོས་ལེན་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ད་མང་པོ་ཅིག་བཟོས། དམིགས་ཡུལ་གཙོ་བོ་དེ་ཨ་ནི་ཆོས་ཕྱོགས་ཀྱི་ལས་རིམ་གཅིག་ཆབ་སྲིད་ཀྱི་ལག་ཆ་ནང་ལ་ཡ་བེད་སྤྱོད་བཏང་ཡ། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་ཆེན་པོ་མཆོག་འདི་ཨ་ནི་ཞལ་མ་བཞུགས་པའི་སྐབས་ལ་ཨ་ནི་ཡང་སྲིད་དེ་གས་དེ་ཁོ་རང་ཚོའི་སྟངས་འཛིན་གྱི་ཐོག་ནས་རྩད་གཅོད་བྱེད་ཐུབ་ཡ་དང་ཨ་ནི་མི་མང་ལ་བཙན་སྐུལ་གྱི་ཐོག་ནས་ངོས་ལེན་བྱེད་བཅུག་ཡ་དེ་འདྲའི་གི་ད་བསམ་བློ་མང་པོ་ཅིག་བཏང་ནས་ཁོ་ཚོས་དགོན་སྡེ་ཁག་ལ་ཡ་ད་སྟངས་འཛིན་དམ་པོ་ཞེ་པོ་ཅིག་ནན་པོ་ཞེ་པོ་ཅིག་བྱས་བྱས་དཀའ་ངལ་མང་པོ་ཅིག་ང་ཚོ་འཕྲད་བཞིན་པ་རེད། དེ་དང་དེ་བཞིན་གྱི་བོད་པའི་སྐད་ཡིག་ལ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་ད་ང་ཚོའི་གི་ནང་ཆོས་ཀྱི་གཞི་རྩ་འདྲ་བོ་གཏུགས་ས་དེ་བོད་པའི་སྐད་ཡིག་ལ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་བོད་པའི་སྐད་ཡིག་ལ་ཡིན་པ་ཡིན་ནའི་ད་དེང་སང་འདྲ་བོ་ཕྱིན་པ་ཡིན་ན་བོད་པའི་སློབ་མ་དེ་གས་འཛིན་གྲྭ་དྲུག་པ་ནས་བྱས་ནས་ག་ཚོད་ད་འཛིན་གྲྭ་དང་པོ་ནས་བྱས་ནས་12་བར་དུ་བརྩིས་པ་ཡིན་ན་ཨ་ནི་ལོ་6་ནས་18་བར་ལ་ཡ། ད་ལྟ་ང་ཚོ་བོད་པའི་ཉམས་ཞིབ་བྱེད་མཁན་Tibet Action Institute ཟེར་ཁོང་ཚོའི་སྙན་ཐོ་ནང་ལ་བལྟས་པ་ཡིན་ན། བོད་པའི་སློབ་མ་78%་ལྷག་གཏན་འཇགས་སློབ་གྲྭ་ཚོ་ནང་ལ་ཡང་བཅུག་བྱས། ཨ་ནི་བོད་སྐད་དང་ཐག་རིང་པོ། སོ་སོའི་རིག་གཞུང་དང་ཐག་རིང་པོ། འཚོ་བ་སྐྱེལ་སྟངས་དང་ཐག་རིང་པོ་འདུག་བྱས་བྱས་ཨ་ནི་རྒྱ་གི་སྐད་ཡིག་རྒྱ་ནག་དམར་པོའི་གཞུང་གི་ལྟ་གྲུབ་དེ་འདྲས་རྐྱང་རྐྱང་ཅིག་བསླབ་བྱས། གང་ལྟར་བོད་པའི་གི་གཞོན་སྐྱེས་མི་རབས་ཚང་མ་ལོ་རྒྱ་མི་རིགས་ལ་ཡ་འགྱུར་ཡས་ཀྱི་སྲིད་ཇུས་ཤིག་འདུག་བྱས་ནས་ཟིན་བསྡད་ཀྱི་ཡོད་པ་སོང་ཙང་། ད་ད་ལྟ་ཁྱེད་རང་ཚོ་དེ་ཨ་ནི་དོ་དགོང་འདྲ་བོ་ཆ་མཚོན་པ་འདྲ་བོ་ཕྱིན་པ་ཡིན་ནའི་སློབ་མ་རྒན་པ་ཚོ་འཁྲབ་ཡས་ཚོ་ཡག་ཐག་ཆོད་འདུག་ག་རེ་ཟེར་ན་ཁོ་དེ་སྔོན་ནས་སློབ་སྦྱོང་ཅིག་བྱེད་ཡ་བྱུང་ཡོད་རེད། སློབ་མ་ཆུང་བ་ཚོ་ད་ལྟ་སྦྱང་གིན་སྦྱང་གིན་ཕྱིན་ནས་ཡར་སླེབས་བསྡད་ཀྱི་ཡོད་རེད། ཡིན་ནའི་ད་འདས་པའི་ལོ་གཉིས་ནད་ཡམས་རིང་ག་ལ་ཡ་སློབ་གྲྭ་ཚུགས་ཐུབ་ཡོད་མ་རེད། སློབ་གྲྭ་ཚུགས་ཐུབ་ཡོད་ན་ད་རིང་ཁོ་ཚོ་ཏན་ཏན་ད་རིང་ལས་དྲག་ག་ཅིག་ཡོད་ཀྱི་རེད། ད་རིང་ནས་བརྩིས་པ་ཡིན་ནའི་ལོ་གཉིས་བྱས་པ་ལས་ད་ལྟའི་དེ་ལས་དྲག་ཏན་ཏན་འགྲོ་གི་རེད། དེ་ཚོ་ཆ་ག་འདི་ང་ཚོའི་རིག་གཞུང་གཅེས་སྐྱོང་གི་ལས་རིམ་དང་། རྒན་ལགས་ད་ ལོ་མང་པོ་ཞེ་པོ་ཅིག་ཕྱག་ལས་གནང་བྱས་རྒན་ཡང་འཕེལ་ལགས་ད་ལྟ་ང་ཚོ་ཆེ་བསྟོད་ཀྱི་ཚུལ་དུ་མཇལ་དར་ཅིག་མ་གཏོགས་ཕུལ་ཐུབ་ཡོད་མ་རེད། ཡིན་ནའི་དེའི་ནང་ལ་ཡང་རྒན་ལགས་ཁོང་ཚོ་གཞན་པ་མང་པོ་ཡོད་རེད། ལོ་མང་པོ་སྐུ་ལས་བསྐྱོན་ཡོད་རེད། དེ་ཡིན་དུས་ཙམ་པ་ཁྱེད་རང་ཚོས་སྐུ་ལས་བསྐྱོན་བཞག་པ་ཚོས་ཆུད་ཟོས་སུ་མ་འགྲོ་བ་བྱས། སྤུ་གུ་ཚོས་དངོས་གནས་དྲང་གནས་ང་ཚོའི་ཅིག་མིག་མཐོང་ལག་ཟིན་གྱི་ལྟ་ཡ་ཡོད་ཅིག་ད་ལྟ་སྐུ་ངོ་ལགས་གསུངས་པ་ནང་བཞིན་བྱས་ནས་གལ་སྲིད་ང་ཚོ་དེ་བོད་རིགས་སྤྱི་མཐུན་ཚོགས་པ་དེ་མེད་པ་ཡིན་ན། གཞོན་སྐྱེས་མི་རབས་དེ་གའི་དེ་ལ་ཡ་བོད་པའི་སྐད་ཡིག་སྦྱང་ཡ་དང་སོ་སོའི་གི་རིག་གཞུང་གཅེས་སྐྱོང་བྱེད་ཡ་གི་གོ་སྐབས་རྩ་བ་ཉིད་ནས་ཡོང་གི་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད་བ། དེ་ཡིན་དུས་ཁྱེད་ཚོས་ད་ལྟའི་ཕྱག་ལས་གནང་བསྡད་ཡ་དེ་ཚོ་ཡིན་པ་ཡིན་ནའི་བོད་ཀྱི་གནས་སྟངས་བོད་ནང་ལོགས་གནས་སྟངས་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་དེ་བཙན་བྱོལ་ནང་ཡོད་མཁན་ཚོས་ཀྱི་སོ་སོའི་སྐད་ཡིག་དང་དེ་ཚོ་གྲངས་ཀ་དེ་སྲུང་སྐྱོབ་བྱེད་ཡ་དང་སློབ་སྦྱོང་བྱེད་ཡ་གོང་འཕེལ་བཏང་ཡ་དེ་ཚོ་གྲངས་ཀ་དེ་དེ་བས་ཀྱང་ཤུགས་མང་ཙམ་རྒྱབ་དགོས་ཡ་གི་གནས་སྟངས་ཅིག་རང་བཞིན་གྱིས་ཆགས་བསྡད་ཡོད་དུས། ད་ལྟའི་རྣམ་པ་ཚོས་ཕྱག་ལས་གནང་བཞིན་པ་འདི་ཨ་ནི་དེའི་ཆ་ཤས་སུ་གྲུབ་ཀྱི་ཡོད་རེད། དེའི་ཆ་ཤས་སུ་གྲུབ་པ་འདིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་དགོངས་པ་དང་མཐུན་པ་རེད་པ། འདུག་བྱས་ནས་ཡོང་གི་ཡོད་དུས། ཨ་ནི་རྒྱལ་བ་དགྱེས་པའི་མཆོད་སྤྲིན་ཞེས་སོང་ན་ངོ་མ་དེ་དེ་འདྲའི་ཅིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས། ཅིག་གི་ཁ་ནས་རྒྱལ་བ་རིན་པོ་ཆེ་ལ་ཡ་སྐྱབས་སུ་མཆི་སྐྱབས་སུ་མཆི་ལས་ཀ་བྱེད་ཡ་ཁོ་ལྡོག་ཕྱོགས་རྐྱང་རྐྱང་བྱས་བསྡད་པ་ཡིན་ན་ཕན་ཐོགས་ཡ་ཡོད་མ་རེད། དེ་ཡིན་དུས་ངས་དུས་རྒྱུན་དུ་ནས་ལབ་བསྡད་ཀྱི་ཡོད། ད་ལྟ་ང་ཚོ་ཉེ་བའི་ཆར་ཚུར་ཡོང་པའི་སྐབས་ལ་ཡིན་ནའི་ད་ག་རང་རེད། རྒྱལ་བ་རིན་པོ་ཆེ་ད་ཞབས་པུས་འདི་མ་གཏོགས་ཅིག་གི་གཞན་པ་ང་སྣང་དག་མེད་ཞེས་གསུང་གི་འདུག་ཁ་སང་ང་མཐའ་མ་མཇལ་ཁ་དེ་ཞུ་བའི་སྐབས་ལ་ནམ་རྒྱུན་ཡོངས་གྲགས་ཀྱི་མང་ཚོགས་ལ་བཀའ་སློབ་གནང་ཡ་ནང་བཞིན་བྱས་ནས་ད་ག་རང་གསུང་གི་འདུག་ད་ངས་ད་དུང་ལོ་20ལྷག་ཅིག་བསྡད་ཐུབ་པ་ཡིན་ན། ཨ་ནི་རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད། རྒྱ་ནག་ཏན་ཏན་འགྱུར་བ་འགྲོ་གི་རེད། ང་ཚོ་ཏན་ཏན་བཟང་ཕྱོགས་ཀྱི་ཡ་ནུས་པ་ཞིག་ཐོན་གྱི་རེད་ཟེར་ནས་འདུག་བྱས་ནས་བཀའ་གནང་གི་འདུག་ད་རྒྱལ་བ་རིན་པོ་ཆེ་ཐབས་མཁས་ཐུགས་རྗེ་ཅན་རེད། དེ་ཡིན་དུས་ཙམ་པ་ལ་ཡ་ང་ཚོ་བཙན་བྱོལ་ནང་ལོ་63ཕྱིན་པ་རེད། ང་ཚོ་མི་རབས་རྒན་པ་ཚོ་དེ་ཕེབས་བསྡད་མཁན་ཚོ་ཡིན་པ་འདྲ་བོ་བྱས་ནས་ཐོག་མ་བོད་ནས་ཚུར་ཡོང་དུས་ཙམ་པ་ང་ཚོ་བཙན་བྱོལ་ནང་ལོ་63ཙམ་རེ་བསྡད་དགོས་ཀྱི་རེད་བསམ་བསམ་འདྲ་བོ་ཅིག་སུ་གཅིག་དྲན་ཡོད་མ་རེད་པ། ལོ་རྒྱུས་ནང་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་བཙན་བྱོལ་ནང་ཕེབས་པ་བྱུང་བ་རེད། 1910ལ་ཡ། ད་སོག་པོ་དང་རྒྱ་ནག་ལ་ཕར་ཕེབས་ཡ་དེ་ཕར་ཕུད་པའི་གི་རྒྱ་གར་ནང་ཚུར་བཙན་བྱོལ་ཕེབས་ཡ་དེ་1910ལ་ཕེབས་པ་རེད། ཡིན་ནའི་ལོ་གཉིས་ནང་ང་ཚོ་ཕར་ལོག་ཐུབ་པ་རེད་པ། 1912ལོར། རྒྱལ་བ་སྐུ་ཕྲེང་14པའི་སྐབས་ལ་ཡིན་ནའི་ང་ཚོ་བཙན་བྱོལ་ནང་སླེབས་ཡོང་དུས་ཙམ་པ་ད་ལོ་འགའ་ཤས་ཤིག་ནང་ལ་བོད་ལོག་ཐུབ་ཀྱི་རེད་བསམ་པ་མ་གཏོགས་ཅིག་ང་ཚོ་བཙན་བྱོལ་ནང་དེ་ག་ཞིག་བསྡད་དགོས་ཐུབ་ཀྱི་རེད་བསམ་བསམ་འདྲ་བོ་ཅིག་མི་རབས་རྒན་པ་ཚོ་སུ་གཅིག་དྲན་ཡོད་མ་རེད། ད་ཡིན་པ་ཡིན་ནའི་གནས་སྟངས་དེ་འདྲའི་ཅིག་གི་འོག་ནས་ལས་དབང་དེ་འདྲའི་ཅིག་གི་འོག་ནས་འདུག་བཞིན་ལྷག་པ་རེད། ལྷག་པ་རེད་དེ། ཨ་ནི་ཡང་གནས་སྟངས་དེ་ལ་དཔག་པའི་གི་རེད་བ། རྒྱལ་བ་རིན་པོ་ཆེ་གིས་བཀའ་གནང་གི་འདུག་བ། སྔོན་མ་ང་ཚོ་བོད་ཀྱི་གནས་བབ་དེ་ག་རང་གི་འོག་ནས་བོད་རང་བཙན་འདྲ་བོ་ཞིག་བསྡད་ཡོད་པ་ཡིན་ནའི་ཡང་ང་ཚོ་གནས་སྟངས་ག་འདྲ་ཆགས་ཡོད་ན། སོ་སོའི་ལུང་པ་ཤོར་བ་རེད་དེ། ཡིན་ནའི་སྡུག་ས་ནས་བལྟས་པ་ཡིན་ན། ད་ག་ཚོད་བཟང་ས་ནས་བལྟས་པ་ཡིན་ན། སྡུག་ས་ནས་བལྟས་པ་ཡིན་ན་སོ་སོའི་ལུང་པ་ཤོར་བ་རེད། ཡིན་ནའི་བཟང་ས་ནས་བལྟས་པ་ཡིན་ན་འཛམ་བུ་གླིང་ལ་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ད་ཅིག་སྐྱེས་བུ་དམ་པ་དེ་འདྲ་ཅིག་ཨ་ནི་མཇལ་ཡ། གསུང་ཐོས་ཡ། ཁོང་གི་དགོངས་པ་དེ་ཚོ་ཉམས་སུ་ལེན་ཡ་གི་གོ་སྐབས་དེ་བྱུང་བ་རེད། ད་བཟང་ཕྱོགས་ནས་བལྟས་པ་ཡིན་ན་རང་དེ་འདྲའི་ཅིག་གི་གནས་སྟངས་ཤིག་རེད། དེ་ཡིན་དུས་ད་ད་གིན་ངས་བོད་ནང་ལ་ཡ་གནས་སྟངས་དེ་གཅིག་ད་གལ་ཆེ་ཡ་དེ་ང་རང་ཚོ་བོད་པ་ཙམ་དུ་མ་ཡིན་པའི་གི་བོད་དང་དེའི་ཁྱིམ་མཚེས་ཚང་མ་ལོག་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལོག་ལ་ཡ་ཨ་ནི་ཤུགས་རྐྱེན་ཐེབས་ཡ་གི་གནད་དོན་འདི་བོད་ཀྱི་ཁོར་ཡུག་སྐོར་དེ་རེད། ར་ད་བོད་ཀྱི་ཁོར་ཡུག་ལ་ཡ་ཉམས་ཆག་ཤུགས་ཆེན་པོ་འགྲོ་གི་ཡོད་པ་དེ་ཚང་མ་ལོག་མཁྱེན་གྱི་ཡོད་རེད། ང་རང་ཚོ་བོད་པ་རང་གི་བོད་སྐོར་ལ་འགྲེལ་བཤད་རྒྱབ་པའི་སྐབས་ལ་ང་ཚོ་ཞལ་འདོན་ནང་སྐྱོར་བ་ནང་བཞིན་བྱས་ནས་གངས་རི་ར་བས་བསྐོར་བའི་ཞིང་ཁམས་ལྗོངས་ཟེར་ནས་བོད་ཟེར་དུས་ཙམ་པ་དེ་འདྲ་ཅིག་གི་ཨ་ནི་ཚིག་དུམ་བུ་གཅིག་ནང་ལོགས་ལ་ཡ་འགྲེལ་བཤད་རྒྱབ་ཐུབ་ཡ་གནས་སྟངས་དང་། ཕྱིའི་མི་གིས་ང་ཚོ་འཛམ་བུ་གླིང་གི་ཡང་སྟེང་ཟེར་བྱས་Roof of the World ཟེར་ནས་འགྲེལ་བཤད་རྒྱབ་ཡ། ཨེ་ཤེ་ཡ་མི་རིགས་ཚོས་ཨེ་ཤེ་ཡ་ད་ང་ཚོའི་ཁྱིམ་མཚེས་རྒྱལ་ཁབ་དེ་ཚོས་ཀྱིས་ཨ་ནི་ཨེ་ཤེ་ཡ་གི་ཆུའི་འབྱུང་ཁུངས་ཟེར་བྱས་བོད་ཀྱི་ས་ཆ་དེ་ལ་ཡ་མིང་བཏགས་ཡ། ད་དེང་སང་ཁོར་ཡུག་གི་ཚན་རིག་པ་དེའི་ནང་ལོགས་ནས་རྒྱ་ནག་གི་ཁོར་ཡུག་གི་ཚན་རིག་པ་དེ་ཚོས་ཀྱིས་བོད་ཟེར་དུས་ཙམ་པ་སྣེ་གསུམ་པ། ད་བྱང་སྣེ་དང་ལྷོ་སྣེ་ཨ་ནི་བོད་སྣེ་ཟེར་བྱས་འོ་འདུག་བྱས་བྱས་མིང་བཏགས་ཡོང་དུས་ཙམ་པ་བོད་ཀྱི་ཁོར་ཡུག་འདི་དང་བོད་ཀྱི་ད་ས་ཆའི་ཐོབ་བབ་རེད། དེ་ཚོ་གནས་ཚུལ་ཆུང་ཙག་ཆུང་ཙག་འདྲ་བོ་ཕྱིན་པ་ཡིན་ནའི་ཁྱེད་རང་ཚོ་དོ་སྣང་ཏོག་ཏོག་སྤྲད་པ་ཡིན་ན་ཕྱིའི་མི་ལ་ཡང་འགྲེལ་བཤད་རྒྱབ་པའི་སྐབས་ལ་ཡིན་ནའི་ཨ་ནི་ཁྱད་པར་ཞིག་ཡོང་གི་རེད། དེ་འདྲ་ཡིན་དུས་བོད་ཀྱི་ཁོར་ཡུག་གི་གནས་བབ་འདི་ལ་ཡང་གཏོར་སྐྱོན་ཤུགས་ཆེན་པོ་ད་ལྟ་བར་དུ་ཕྱིན་ཡོད་རེད། མ་འོངས་པ་ཡིན་ནའི་འདི་ལ་ཡང་བདག་པོ་ཡག་པོ་མ་བརྒྱབ་པ་ཡིན་ན་འདི་ང་ཚོ་བོད་ནང་ལ་ཡོད་མཁན་བོད་མི་གཅིག་པོ་ལ་གནོད་པ་ཁྱབ་ཀྱི་ཡོད་མ་རེད། བོད་ཀྱི་རྒྱལ་ནི་འོ་ད་བོད་ནས་མར་འགྲོ་སའི་གི་ཆུ་འགྲོ་སའི་གི་ལུང་པ་པ་ཀི་སི་ཐན་ཡིན་ནའི་འདྲ་འདུག་འོ་ རྒྱ་གར་ཡིན་ནའི་འདྲ་འདུག་བལ་ཡུལ་ཡིན་ནའི་འདྲ་འདུག་ཨ་ནི་འབར་མ་ཡོད་རེད། ལའོ་སི། ཀམ་བོ་ཌི་ཡ། ཐའི་ལེན་ཌ། ཝེ་ཏི་ནམ། ཨ་ནི་རྒྱ་ནག་ལུང་པ་10་ནང་ལོགས་ལ་ཡང་བོད་ཀྱི་ཆུ་འགྲོ་གི་ཡོད་རེད། རེད་བ། ཨ་ནི་འདི་གས་འདི་ལུང་པ་འདི་གས་འདི་འདུག་བཞིན་བལྟས་པ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་མི་འབོར་མང་ཤོས་གྲས་ཀྱི་ལུང་པ་འདི་ཆགས་ཀྱི་ཡོད་རེད། རྒྱ་གར་དང་རྒྱ་ནག་གཅིག་པུ་བརྩིས་པ་ཡིན་ནའི་འཛམ་བུ་གླིང་ནང་མི་འབོར་ཆེ་ཤོས་རྒྱལ་ཁབ་གཉིས་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་མཁས་པ་མང་པོ་ཅིག་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བོད་ཀྱི་ཁོར་ཡུག་ལ་ཡང་གཏོར་སྐྱོན་ཤུགས་ཆེན་པོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ད་ལྟ་བོད་ཀྱི་ཆུ་ལ་བརྟེན་བསྡད་པའི་གི་ཨ་ནི་བོད་མི་དུང་ཕྱུར་18་ག་ཚོད་རེད། འཛམ་བུ་གླིང་མི་མང་དེ་ཁྱིམ་མཚེས་རྒྱལ་ཁབ་ཀྱི་མི་མང་དུང་ཕྱུར་18་ཙམ་ལ་ཡང་ཨ་ནི་འཚོ་བ་ལ་ཡང་ཁྱད་པར་ཞིག་འགྲོ་གི་ཡོད་པ་དང་། དེ་ཚོའི་གི་གནས་སྟངས་འགྲེལ་བཤད་རྒྱག་མཁན་མང་པོ་ཞིག་ཡོང་གི་ཡོད་རེད། རེད་བ། འོ་དེ་ཡིན་དུས་བོད་ཀྱི་ཁོར་ཡུག་སྐོར་ལ་ད་ང་ཚོ་འཛམ་བུ་གླིང་ནང་ལོགས་ལ་གོ་རྟོགས་ཤུགས་ཆེར་སྤེལ་ཡ་དང་། ཨ་ནི་དེ་ལ་ཡང་གཏོར་སྐྱོན་དང་གནོད་སྐྱོན་མ་འོངས་པའི་ད་ལྟ་ལས་ཤུགས་ཆེ་མི་ཡོང་ཡག་གི་ཆེད་དུ་ཨ་ནི་སྔོན་འགོག་ལས་གཞི་འདྲ་བོ་དེ་འདྲས་ད་འཛམ་བུ་གླིང་གཞན་པ་མཉམ་དུ་མཐུན་འབྲེལ་བྱས་ནས་བྱས་ན་མ་གཏོགས་ང་ཚོ་གཅིག་པུ་ཡོང་ཡ་ཡོད་མ་རེད། ང་ཚོས་བཤད་པ་གཅིག་པུ་གཅིག་གིས་རྒྱ་མིས་ཉན་གི་ཡོད་མ་རེད་བ། འོ་དེ་འདྲའི་གི་གནས་སྟངས་ད་བོད་ནང་ལོགས་ལ་ཛ་དྲག་པོ་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ད་རིང་ང་ཚོ་འདིར་བཅར་བྱས། ད་ང་ཚོ་ཡང་སེ་ཡང་སེ་མཇལ་གོ་སྐབས་ནི་ཡོང་མ་རེད། འོས་བསྡུའི་གི་སྔོན་ལ་ཡ་ངས་ཁས་ལེན་བྱས་བཞག་པ་འདི་ད་སྒྲུབ་ཐུབ་ཡག་གི་ཐབས་ཤེས་བྱེད་ཡ་རེད། ང་ནམ་རྒྱུན་ནས་ཁས་ལེན་བྱེད་ཡ་འདི་ཚོ་ལས་ཀ་བྱེད་ཐུབ་ཡ་ཅིག་མ་གཏོགས་བྱེད་ཀྱི་ངས་ཁས་ལེན་བྱེད་ཀྱི་མེད། ག་ཚོད་ལས་ཀ་བྱེད་མ་ཐུབ་པ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་མི་མང་མགོ་སྐོར་བཏང་ཡ་བཟོ་འདྲ་ཆགས་འགྲོ་གི་རེད། སོ་སོ་སོ་ལ་མགོ་སྐོར་བཏང་གི་ཡོད་རེད། དེ་ཡིན་དུས་ཨ་ནི་གང་བྱེད་ཐུབ་པ་འདི་ག་འདི་ཨ་ནི་དེའི་སྐབས་དེ་ཞུས་ཡོད། མི་མང་ཚོ་ལ་དེ་དུས་ཚང་མ་ང་ལ་འོས་བླུག་རོགས་བྱེད་ཟེར་ནས་ངས་ཚིག་གཅིག་ཞུས་མེད། ཁྱེད་རང་ཚོ་ངའི་སྐད་ཆ་མགོ་ནས་མཇུག་བར་དུ་ཟླ་བ་གཉིས་གསུམ་ཞིག་ནང་ལོགས་ལ་ཡ་གཟིགས་ཡོད་ན། རེད་བ། ངས་ག་རེ་ཞུས་ཡོད་ཟེར་ན། ཁྱེད་རང་ཚོ་གིས་ང་ལ་ཡ་ལས་འགན་འདི་བསྐུར་བ་ཡིན་ན། ཨ་ནི་ངས་འདི་འདྲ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 ས་བྱེད་ཀྱི་ཡིན་ཟེར་བྱས་ཞུས་པ་རེད། ཨ་ནི་ཁྱེད་རང་ཚོ་གིས་ད་ང་ལ་རེ་བ་བཅོལ་བྱས། ང་རྐུབ་བཀྱག་དེ་འདྲས་ཞིག་སྒང་ལ་བསྐྱལ་བ་རེད། དེ་ཡིན་དུས་ཙམ་པ་ཨ་ནི་ཁྱེད་རང་ཚོ་གི་རེ་བ་ནང་བཞིན་བྱས་ནས་ལས་འགན་སྒྲུབ་ཡ་དེ་ད་ང་ལ་ཡ་འགན་དེ་སླེབས་བསྡད་ཡོད། དེ་ཡིན་དུས་ད་ངས་རིག་པ་ག་རེ་བཏང་དགོས་ཀྱི་འདུག་ར། བོད་སྤྱི་པའི་རྩ་དོན་སྒྲུབ་ཡ་གི་ཆེད་དུ་ལས་འགན་གལ་ཆེ་ཤོས་དེ་བོད་ཀྱི་ཆབ་སྲིད་ཀྱི་གནད་དོན་དེ་རེད། བོད་རྒྱའི་དཀའ་རྙོག་སེལ་ཡ་དེ་རེད། བོད་དོན་བདེན་མཐའ་གསལ་ཡ་དེ་རེད། དེ་ཡིན་དུས་ཙམ་པ་འདིའི་སྒང་ལ་ཡ་ད་ང་ཚོ་ཆབ་སྲིད་ཀྱི་ཨ་ནི་རིག་པ་འདྲ་བོ་ག་རེ་བཏང་དགོས་ཀྱི་འདུག་ར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལོ་མང་པོ་ཅིག་ལ་ཡ་གནས་སྟངས་ཞིབ་འཇུག་མང་པོ་ཞེ་པོ་ཅིག་གནང་ནས། ད་དངོས་ཡོད་གནས་ཚུལ་གཞི་བཞག་ནས་ད་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲོས་འགོ་དེ་རྒྱལ་བ་རིན་པོ་ཆེས་བཏོན་གནང་བ་རེད། ད་ནང་བཞིན་གྲོས་ཚོགས་ཀྱིས་གཏན་ལ་ཕབ་པ་རེད། མི་མང་མང་ཆེས་རྒྱབ་སྐྱོར་གནང་ཡོད་རེད། འོ་འདུག་བྱས་བྱས་འདིའི་སྲིད་བྱུས་འདི་ད་ལྟ་ང་ཚོ་མུ་མཐུད་ནས་གནས་བསྡད་ཡོད་རེད། ད་ག་རང་སྒང་ལ་ཤར་བསྐྱོད་བྱེད་ཡ་མ་གཏོགས་བྱེད་ཀྱི་གཞན་པ་བསམ་བློ་གང་ཡང་ཡོད་མ་རེད། ཡིན་ནའི་དབུ་མའི་ལམ་གྱི་སྲིད་བྱུས་འདི་འགྲུབ་པ་བྱེད་པ་ལ། ད་འདིའི་སྲིད་བྱུས་འདི་གི་འོག་ནས་ཐབས་ཇུས་དེ། ང་ཚོ་སི་ཊེ་རེ་ཇི་དང་ཕོ་ལི་སི་འདིའི་འོག་ནས་སི་ཊེ་རེ་ཇི་དང་ཨ་ནི་ཊེག་ཊིག་སི་རེད་བ། ཐབས་ཇུས་སྣ་ཚོགས་སྒྲིག་དགོས་ཀྱི་ཡོད་རེད། ད་འདི་ང་ཚོས་བསམ་བློ་ཏོག་ཙམ་ཅིག་བཏང་ནས་རིག་པ་ཅིག་བཏང་ནས། ཨ་ནི་ད་ལྟའི་འཛམ་བུ་གླིང་ལ་ཡང་ང་ཚོ་འགྲེལ་བཤད་རྒྱག་གར་འགྲོ་བའི་སྐབས་ལ་རེད་བ། རྩ་བའི་ཨ་ནི་བོད་འདི་རང་བཙན་གྱི་གནས་བབ་ཡིན་པ་དེ་ཁོ་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བཤད་བསྡད་ཀྱི་ཡོད་དུས། འདི་གཅིག་ཤུགས་བརྒྱབ་པ་ཡིན་ན། ཨ་ནི་རྒྱ་ནག་ལ་ཕོག་ཡ་དེ་འདི་ཕོག་གི་རེད། དེ་འདྲའི་གཅིག་ཕོག་པའི་ཐོག་ནས་ཨ་ནི་ང་ཚོ་བོད་རྒྱའི་གི་ཅིག་དཀའ་རྙོག་སེལ་ཡ་ལ་ཡ་ཨ་ནི་ཞི་མོལ་ཡོང་ཡ་གི་རེ་བ་འདྲ་པོ་ཅིག་ང་ཚོས་འདུག་ཕྱིན་རྒྱབ་ཀྱི་ཡོད་རེད་བ། དེའི་བྱས་ནས་དེའི་སྒང་ལ་ཤུགས་བརྒྱབ་ནས། ད་ཟླ་ཉིན་ཕྱི་ཟླ་2་པའི་ནང་ལ་ཕྱི་དྲིལ་བཀའ་བློན་མཆོག་ཨ་མི་རི་ཀར་ཕེབས་པ་རེད། དེའི་སྐབས་དེ་ཨ་ནི་ད་ལྟ་དམིགས་བསལ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་ཛི་ར་ཛི་ཡ་མཇལ་བ་རེད། དེ་ནས་ཕྱིན་ནས་ང་ཚོ་སྐད་བཤད་ཡ་འགོ་བཙུགས་ནས། ཨ་ནི་ཕྱི་ཟླ་4་པའི་ནང་ང་ཕྱིན་པ་ཡིན། ཕྱི་ཟླ་4་པའི་ནང་ང་ཚོ་ཕྱིན་པའི་སྐབས་ལ་ཨ་ནི་ད་ལྟའི་སི་པི་ཀར་པེ་ལོ་སི་རེད། ཁོ་རང་གཉིས་ཀྱིས་ད་ལོ་ལོ་ནས་ལོ་མང་པོ་ཕལ་ཆེར་87་ནས་བྱས་རྗེས་ད་ལྟ་བར་དུ་ང་ཚོ་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་ནས་བཞུགས་པ་རེད། དེ་ཡིན་དུས་ཁོང་བཞུགས་པའི་སྐབས་དེ་ང་ཚོ་ལས་ཀ་བྱས་བསྡད་པ་ཞེ་པོ་ཅིག་ཡོད། དེ་གའི་ཁོ་རང་ལས་ཁུངས་ནང་ཕར་བཅར་བ་ཡིན་ན། གྲོས་ཚོགས་འོག་མའི་ནང་ལོགས་ལ་ཡང་ང་ཚོ་འཐུས་མི་རེ་རེ་རེ་ཕར་ཚུར་བཅར་དགོས་ཡ་ཞེ་དྲག་ཞེ་དྲག་ཡོད་མ་རེད། ཁོ་རང་ལས་ཁུངས་ནང་བཅར་བ་ཡིན་ན། ཨ་ནི་ད་སྤྱི་མཐུན་ཚོགས་པ་ཡིན་ནའི་རེད། དམངས་གཙོ་ཚོགས་པ་ཡིན་ནའི་རེད། འཐུས་མི་འདི་ཚོ་ཁོ་རང་ལས་ཁུངས་ནང་ཚུར་ཕེབས། ཨ་ནི་ང་ཚོ་ཐབས་ཇུས་འདི་ཚོ་ད་འདུག་བྱེད་ཀྱི་ཡིན་ད་འདུག་བྱེད་ཀྱི་ཡིན་ད་ཟེར་བང་བསྒྲིགས་བྱས། ཨ་ནི་ཟླ་ཉིན་ཕྱི་ཟླ་4་པར་བཅར་བའི་སྐབས་ལ་ང་ཚོ་ལས་རིམ་གསུམ་འདྲ་བོ་ཞིག་བང་བསྒྲིགས་པ་རེད། གཅིག་དེ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་ནི་ཨ་མི་རི་ཀར་ཚོགས་ཐུབ་དགོས་ཀྱི་འདུག་འདི་ཚོགས་ཐུབ་པ་ཙམ་དུ་མ་ཡིན་པའི་ཨ་ནི་སི་པི་ཀར་པེ་ལོ་སི་མཆོག་ཨ་ནི་ཚོགས་མགོན་ལ་ཡང་ཕེབས་དགོས་ཀྱི་འདུག་བྱས་ནས་དེ་ཞུས་པ་ནང་བཞིན་བྱས་ནས། ད་ལོ་ཕྱི་ཟླ་6་པའི་ཚེས་22་23་ལ་ཉི་མ་གཉིས་རིང་ལ་ང་ཚོ་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དེ་ཨ་ནི་ཝ་ཤིང་ཊོན་DC་ལ་ཚོགས་པ་རེད། ད་སྔས་མ་ཝ་ཤིང་ཊོན་DC་ཚོགས་ཡས་དེ་1997་ལོར་ཚོགས་པ་རེད། དེ་ང་ཚོ་འཛམ་བུ་གླིང་ནང་ལ་ཡང་བོད་དོན་ཁྱབ་བསྒྲགས་བྱེད་ཡ་དང་དྲིལ་བསྒྲགས་བྱེད་ཡ་རྒྱབ་སྐྱོར་ཐོབ་ཡ་གི་སྡིངས་ཆ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་གོ་སྒྲིག་ཞུ་ཡ་དེའི་འགན་གཙོ་བོ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་འགན་བཞེས་ཀྱི་ཡོད་རེད། ཡིན་ནའི་འཐུས་མི་ཡོང་ས་དང་གོ་སྒྲིག་ཞུ་ཡ་གཞན་པའི་ཐོག་ལ་ཡང་འཛིན་སྐྱོང་ངོས་ནས་ཨ་ནི་ཅིག་ཆ་ཚང་ཞིག་མཐུན་འགྱུར་སྦྱར་དགོས་ཡོད་དུས་ད་ཐུན་མོང་གི་ཐོག་ནས་ཞུ་བ་འདྲ་བོ་ཞིག་རེད། འོ་འདུག་བྱས་རྗེས་ཝ་ཤིང་ཊོན་ལ་ཡང་ཚོགས་ཐུབ་པ་དེ་འདུག་བྱུང་། དེ་ཚོགས་པའི་དུས་ཡུན་ད་ག་རང་ལ་ཡ་ཨ་ནི་ང་ཚོའི་གྲོས་གཞི་གཉིས་པ་བཏོན་བཞག་པ་འདི་ག་རེ་རེད་ཟེར་ན། ད་བོད་འདི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་རང་བཙན་ཡིན་པ་འདི་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་ནང་ལ་ད་ལྟ་བར་དུ་གླེང་ཁོ་རང་མྱོང་ཡོད་མ་རེད། འདི་ང་ཚོ་ད་རིང་ཐེངས་དང་པོ་ཨ་ནི་མཁས་པའི་གི་ད་ལྟ་ཨིན་ཇིའི་སྐད་ནང་ལ་ཡིན་ན་experts testimonial ཟེར་ཡ་དེ་རེད་པ། དེ་བྱས་ནས་ངས་ནམ་རྒྱུན་བཤད་བསྡད་ཡ་གི་Professor ད་ལྟ་Michael Van Walt Van Praag དང་ཁོ་རང་གི་བཟའ་ཟླ་Miek Bolthius ཁོ་གཉིས་གཉིས་ཀྱིས་བྲིས་བཞག་པའི་གི་Tibet Brief 2020ཟེར་ཡ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་རང་དེབ་དེ་གི་རྩོམ་པ་པོ་ཡིན་པའི་ཆ་ནས་ཨ་ནི་དེའི་ཕ་གིའི་ཉན་ཞིབ་དེ་ནས་ཡར་གདན་འདྲེན་ཞུས་པ་རེད། ཨ་རིའི་གྲོས་ཚོགས་ཀྱི། དེ་ནང་བཞིན་བྱས་ནས་ཨ་ནི་Professor Lau Hon Tun ཟེར་མཁན་ཞིག་ཡོད་རེད། དེང་སང་སན་ཌི་ཡེ་གོ་ཡོད་རེད། སྔོན་མ་Hong Kong City University གི་Professor རེད། ཁོ་རང་གི་ཕྱག་དེབ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཕྱག་དེབ་ཅིག་ཡོད་རེད། བོད་དེ་རྒྱ་ནག་གི་ཁོངས་གཏོགས་རྩ་བ་ཉིད་ནས་རྒྱ་ནག་གོང་མའི་གི་ལོ་རྒྱུས་ནང་ལ་རྩིས་མེད་པའི་གི་གནས་བབ་ཅིག་འདུག་བྱས་ནས་བཏོན་ཡོད། ད་ཨིན་ཇིའི་ནང་ལ་མགྱོགས་པོ་ཐོན་ཡོང་གི་རེད། རྒྱ་སྐད་ནང་བཏོན་ཚར་བ་རེད། འོ་འདུག་བྱས་ནས་ཁོ་རང་གི་དེབ་དེ་དཔེ་མི་སྲིད་ཀྱི་རྒྱ་མི་ཞིག་གིས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཐོག་ལ་བྲིས་ནས་འདུག་བྱས་ནས་བཏོན་ཡོད་རེད། ཨ་ནི་འདི་གཉིས་གཉིས་གཞི་རྩ་གཙོ་བོ་འདྲ་ཞིག་རེད། ཨ་ནི་དེ་ནས་བསྟན་འཛིན་རྣམ་རྒྱལ་ལགས་དང་ང་ཚོ་སྐུ་ངོ་ཁྲི་ཟུར་བསྟན་འཛིན་རྣམ་རྒྱལ་ལགས་དང་ཨ་ནི་ཨ་མི་རི་ཀའི་གི་ད་ལྟ་ང་ཚོ་ICT འགན་འཛིན་ལྷན་ཚོགས་ནང་ལ་ཡོད་པའི་གི་ཨ་རི་ཞིག་ཁོང་ཚོ་བཞི་གིས་ཨ་རིའི་གྲོས་ཚོགས་ནང་ལ་ཡང་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཀྱི་ཐོག་ནས་བོད་རང་བཙན་ཡིན་པའི་གི་ཨ་ནི་ཉན་ཞིབ་ཅིག་ང་ཚོ་ཚགས་ཚུད་པོ་བྱུང་ཐུབ་ཡོད་རེད། དེ་ལོ་རྒྱུས་ཀྱི་གནས་བབ་ཆགས་བསྡད་ཡོད་རེད། ད་ཨ་མི་རི་ཀའི་གི་གྲོས་ཚོགས་ཀྱི་དེབ་ཐེར་ནང་ལོགས་ལ་བོད་དེ་སྔ་མོ་རང་བཙན་ཡིན་པའི་གནས་བབ་དེ་འཁོད་བསྡད་ཡོད་རེད་ཞེས་ནས་གཅིག་དེ་རེད། ད་འདི་དང་འབྲེལ་ནས་ནང་དོན་དེ་ག་རང་དང་འབྲེལ་ནས་ད་གིན་ཀུན་དགའ་ལགས་འགྲེལ་བཤད་སྐྱོན་ཡ་དེ་གཅིག་དེ་རེད། རྒྱ་ནག་གིས་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་ཡང་འཁྱོག་བཤད་མང་པོ་བྱེད་ཀྱི་ཡོད་པའི་སོང་ཙང་། རེད་བ། འཁྱོག་བཤད་false narrative མང་པོ་ཅིག་བྱེད་ཀྱི་ཡོད་པའི་སོང་ཙང་། ཨ་ནི་འདི་ལ་ཡ་ཨ་མི་རི་ཀའི་གི་གཞུང་གི་ངོས་ནས་ཨ་ནི་འདི་ལ་ཡ་གདོང་ལེན་བྱེད་དགོས་ཡ། བདེན་པའི་གི་གདོང་ལེན་བྱེད་དགོས་ཡ། དེ་དང་གཅིག་གཉིས་པ་འདི་བོད་རྒྱའི་གི་དཀའ་རྙོག་འདི་ད་ལྟ་ཡིན་པ་ཡིན་ནའི་སེལ་མེད་པའི་གི་དཀའ་ངལ་ཅིག་སེལ་དགོས་ཡ་གི་དཀའ་ངལ་ཅིག་ལ་ཡ་ངོས་འཛིན་བྱེད་པའི་གི་གནད་དོན་དེ་གཉིས་ཀྱི་ཐོག་ནས་ད་ལྟ་ཁྲིམས་འཆར་ཞིག་འགྲོ་བསྡད་ཀྱི་ཡོད་རེད། དེ་གྲོས་འཆར་མ་རེད། ཁྲིམས་འཆར་རེད། ཁྲིམས་འཆར་དེ་ཁྲིམས་དེ་གཏན་འབེབས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་མི་རི་ཀའི་གི་གཞུང་གི་ལངས་ཕྱོགས་བོད་དོན་གྱི་ཐོག་ལ་ཡ་སྔ་མོ་ཤུགས་ཆེན་པོ་ཡོད་པ་གང་ཞིག་ལ་ད་ལྟ་ཤུགས་ཆེར་འགྲོ་ཡ་གི་ཨ་ནི་རེ་བ་དང་གནས་སྟངས་དེ་འདྲ་ཞིག་ཡོད་རེད་ཟེར་ནས། འོ་འདུག་བྱས་ནས་ད་ཟླ་ཉིན་ང་ཚོ་ཕྱི་ཟླ་6་པའི་དང་7་པའི་ནང་ལོགས་ལ་ཡང་བང་བསྒྲིགས་བཞག་པ་དེ་གས་དེ་ང་ཚོས་སྒྲུབ་ཐུབ་པ་རེད། དེ་ང་ཚོའི་ཆབ་སྲིད་ཀྱི་ཐོག་ནས་རྒྱལ་ཁ་ཆེན་པོ་ཅིག་ལ་བརྩི་གི་ཡོད། ཨ་ནི་ལམ་སང་གི་ཅིག་ཁ་ཐུག་བོད་རྒྱའི་དཀའ་རྙོག་ལ་ཡང་ཕན་གྱི་ཡོད་མེད་ཟེར་ཏེ་བོད་ད་གཙོ་བོ་དེ་བཏང་དགོས་ཡ་དེ་བོད་རྒྱའི་ད་ནི་དབུ་མའི་ལམ་ལ་ཡང་གདེང་འཇོག་ཡོང་ཡ་དང་དབུ་མའི་ལམ་གྱི་ཐོག་ནས་བོད་དོན་དཀའ་རྙོག་སེལ་ཐུབ་ཡ་གི་རྒྱུ་ཆ་བཟོ་འདྲ་ཅིག་ལ་ཡང་ཤུགས་ཆེན་པོ་ཅིག་ལ་འགྱུར་ཐུབ་ཡ་གི་གནས་བབ་འདུག་ཟེར་ནས་ལྟ་བསྡད་ཀྱི་ཡོད་རེད། ད་གང་ལྟར་རྒྱ་ནག་གཞུང་ནས་ཕར་སྙོབ་ཡ་སྙོབ་དགོས་ཀྱི་ཡོད་རེད། ཡིན་ནའི་ད་ལྟའི་རྒྱ་ནག་འགོ་ཁྲིད་ཚོའི་གི་བྱེད་སྟངས་དང་། སྲིད་འཛིན་ཞི་ཅིན་ཕིང་གི་ད་སྐབས་གསུམ་པ་འདུག་ཟེར་ཡ། སྔོན་མའི་གི་འགྲོ་ལུགས་འགྲོ་སྟངས་གང་ཡང་དང་མ་མཐུན་པ། ཨ་ནི་འོ་འདུག་བྱས་རྗེས་ད་སྐབས་གསུམ་པ་འདུག་བྱས་ནས་སླེབས་ཡོང་ཡ་གི་དུས་ཚོད་དེ་ཡང་འགྱུར་བ་འགྲོ་བསྡད་པའི་གི་དུས་ཚོད་དེ་འདྲ་ཅིག་ལ་རེ་བ་ཆེན་པོ་དེ་འདྲ་ད་གང་ཡང་མི་འདུག་སྟེ། ཡིན་ནའི་རྒྱ་ནག་མཉམ་དུ་ད་ང་ཚོ་བོད་པའི་འཐབ་རྩོད་བྱེད་མཁན་ཚོའི་གནད་དོན་གཉིས་མགོ་ཚོས་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། གཅིག་དེ་ང་ཚོ་དབུ་མའི་ལམ་གྱི་ཐོག་ནས་འཚེ་བ་མེད་པའི་གི་ཐབས་ལམ་ལ་གཞི་བཅོལ་ནས་གཉིས་སྨན་གྱི་ཨ་ནི་ཕུགས་རྒྱང་རིང་པོའི་གི་བོད་དོན་དཀའ་རྙོག་སེལ་ཡ་གི་ལམ་ཁ་འདི་ག་རེ་ཟེར་དགོས་རེད། དབུ་མའི་ལམ་འདི་ཆགས་ཀྱི་ཡོད་དུས། ད་ངས་སྐད་བཤད་ཡ་དེ་ཏོག་ཏོག་བཤད་མ་ཁྲུག་ཁྲུག་ཁྲུག་བྱེད་ད། འོ་འདུག་བྱས་ནས། ད་རྒྱལ་སྤྱིའི་ནང་ལོགས་ལ་ཡང་ང་ཚོ་འབད་བརྩོན་བྱེད་དགོས་ཡ་དེ་གཅིག་བྱས། ད་གཞན་པ་ད་ལྟ་ རྒྱ་ནག་གཞུང་ལ་ཡང་ཕར་སྙོབ་ཡག་གི་ཐབས་ཤེས་དེ་ང་ཚོ་གང་ཡོང་བྱེད་ཀྱི་རེད། ཡིན་ནའི་ངས་ད་ལྟ་དོན་ཚན་གཉིས་ཞུ་བསྡད་ཡ་དེ་ག་རེ་ཟེར་ན། གཅིག་ང་ཚོ་ངེས་པར་དུ་ག་རེ་ཤེས་དགོས་རེད་ཟེར་ན། དབུ་མའི་ལམ་གྱི་ཐོག་ནས་ཞི་བའི་གི་ཐོག་ནས་ང་ཚོ་ཐབས་ལམ་བཙལ་དགོས་ཀྱི་ཡིན་ན། རྒྱ་ནག་འགོ་ཁྲིད་ཚོ་མཉམ་དུ་སྐད་ཆ་མ་བཤད་པའི་ང་ཚོ་འགྲོ་ས་ཡོད་མ་རེད། དེ་ཤེས་པ་བྱ་དགོས་རེད། ད་རྒྱ་ནག་སྔོན་མ་ར་ཤི་ཡ་ནང་བཞིན་ཞིག་མར་འཐོར་ཕྱིན་བྱས་གནས་སྟངས་ཅིག་ཆགས་པ་ཡིན་ན། ཡང་གོ་སྐབས་མི་འདྲ་རེད། གནས་སྟངས་མི་འདྲ་རེད། ཐབས་ཇུས་མི་འདྲ་སེམས་ཁུར་བྱེད་ཀྱི་རེད། དམིགས་ཡུལ་མི་འདྲ་སེམས་ཁུར་བྱེད་ཀྱི་རེད་བསམ་གྱི་འདུག་དེ་སྐབས་དེ་དུས་ལྟ་ཡ་རེད། ད་དེ་འདྲ་ཞིག་མིན་པ་ཡིན་ན། རྒྱ་ནག་གཞུང་མཉམ་དུ་སྐད་ཆ་མ་བཤད་པའི་གི་ང་ཚོ་སེལ་ཡ་ཐབས་ལམ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་ཤེས་པ་བྱ་དགོས་རེད། གཅིག་དེ་རེད། གཉིས་པ་དེ། དེ་འདྲའི་གཅིག་གི་དཀའ་ངལ་ཅིག་སེལ་མ་ཚར་གྱི་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ད་སྙོབ་ཡ་དེ་ཤུགས་ཆེར་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་འདུག་བྱས་བསྡད་བསྡད་པས་ང་ཚོ་ཕན་གྱི་མ་རེད། དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ལ་སྙོབ་པའི་སྐབས་ལ་ཡིན་ནའི་ཡང་ང་ཚོ་རེ་བ་ཆེན་པོ་ཞེ་པོ་ཞིག་བརྒྱབ་བྱས་ཕྱིན་པ་ཡིན་ན། ཨ་ནི་ཡང་གཞུག་མ་དཀའ་ངལ་མང་འཕྲད་ཡ་ཉེན་ཁ་ཡོད་རེད། དེ་ཡིན་དུས་ཙམ་པ་རེ་བ་དེ་ཚད་དང་ལྡན་པ་ཞིག་བརྒྱབ་བྱས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད། ག་རེ་རེད་ཟེར་ན། དཔེར་ན་ཨ་མི་རི་ཀ་སོགས་ལ་ཕྱིན་པ་ཡིན་ན། ད་ལྟ་ང་ཚོ་བོད་དོན་གྱི་ཐོག་ལ་ཡང་འཛམ་བུ་གླིང་ནང་ལ་རྒྱབ་སྐྱོར་ཤུགས་ཆེ་ཤོས་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ཡིན་ནའི་རེད། དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བྱེད་པ་ཡིན་ན་གཉིས་པ་འདྲ་བོ་ཞིག་བརྩིས་ན་འགྲིག་གི་རེད། རེད་བ། དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་བྱས་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཨ་མི་རི་ཀའི་གི་རྒྱལ་ཁབ་ཀྱི་ཁེ་ཕན་དེ་ཕར་བཞག་ནས། བོད་པའི་གི་ཁེ་ཕན་དེ་མདུན་ལ་ཡར་འཁྱེར་ཡོང་དགོས་རེད་ཟེར་ན། དེ་དུས་ནམ་ཡང་འཁྱེར་ཡོང་མ་རེད། ཨ་མི་རི་ཀ་ཡིན་ནའི་འདྲ་འདུག་རྒྱ་གར་ཡིན་ནའི་འདྲ་འདུག་སུ་འདྲ་བྱས་པ་ཡིན་ནའི་རྒྱལ་ཁབ་སོ་སོ་སོའི་གི་national interest་ཟེར་མཁན་དེ་ཨང་ཀི་དང་པོ་ལ་བཞག་གི་རེད་མ་གཏོགས་ཅིག་གིས་ང་ཚོའི་གི་ཁེ་ཕན་དེ་ཨང་ཀི་དང་པོ་ལ་བཞག་བྱས་ཁོ་རང་ཚོའི་ཁེ་ཕན་དེ་ཨང་ཀི་གཉིས་པ་ལ་བཞག་ཟེར་ཡ་དེ་ཡོང་གི་མ་རེད། དེ་ཤེས་པ་བྱ་དགོས་རེད། ར་དེ་ཤེས་པ་དེ་འདྲའི་དེའི་གནད་དོན་དངོས་གཉིས་ཤེས་པའི་ཐོག་ནས་ང་ཚོ་ལག་ཆགས་དགོས་པ་རེད། བྱས་ཙང་རྒྱ་ནག་ལ་ཕར་ང་ཚོ་སྙོབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ད་ལྟའི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དང་དེ་ཚོ་དྲན་ག་ད་ང་ཚོ་ད་ལྟ་ཆབ་སྲིད་ཀྱི་གནད་དོན་སྒང་ལ་ང་ཚོ་ཕྱི་གསལ་ནང་གསལ་བྱེད་ཐུབ་ཡག་ཁག་པོ་རེད། རེད་བ། ཨ་ནི་སྐབས་དང་དུས་སོ་སོ་ལ་ཡང་གནས་ཚུལ་ག་རེ་ག་རེ་བྱུང་པ་ཡིན་ནའི་རིམ་པས་རིམ་པས་ཨ་ནི་ཁོ་དུས་ཀྱི་གནས་བབ་དང་འཚམས་པའི་གི་རྣམ་པ་ཚོ་མཁྱེན་དགོས་ཡ་ཚོ་མཁྱེན་ཡོང་གི་རེད། ང་ཚོའི་ངོས་ནས་བྱེད་དགོས་ཡ་དེ་ག་ང་ཚོ་བྱེད་འགྲོ་གི་རེད་བྱས་ནས། དེ་ཅིག་ཞུ་གི་ཡོད། ད་ནང་བཞིན་བྱས་རྗེས་ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་སེལ་མ་ཚར་བར་དུ་ཅིག་གི་བོད་ནང་ལོགས་གནས་སྟངས་རྒྱུས་ལོན་ཚད་དང་ལྡན་པ་ཅིག་བྱེད་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཡིན་དུས། ད་དེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་འདུག་དཔེར་ན་2008གི་སྔོན་ལ་འདྲ་པོ་ཕྱིན་པ་ཡིན་ན་ང་ཚོ་བོད་ནས་མི་2500ནས་3000དེ་འདྲའི་བར་ལོ་རྟག་པར་འགྲོ་ཕེབས་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ནས་ཨ་ནི་བྱིས་པ་ཆུང་ཆུང་མང་པོ་ཡོད་རེད། དེ་གས་ཚང་མ་ལོ་ད་བཙན་བྱོལ་ནང་ཚུར་སླེབས་བྱས་ང་ཚོ་སློབ་གྲྭ་དེ་གའི་ནང་གསོ་སྐྱོང་བྱེད་ཡ་དང་འདུག་བྱས་བྱས་བསྡད་ཀྱི་ཡོད་རེད། ད་2008ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་ནས་བྱས་བྱས་ཨ་ནི་རྒྱ་མིས་བོད་ནང་དམ་དྲག་བྱེད་ཡ་ཚོ་ཤུགས་ཆེར་ཕྱིན། ཨ་ནི་གནས་སྟངས་འགྱུར་བ་ཤུགས་ཆེན་པོ་ཕྱིན་ནས་དཔེར་ན་2020ལ་ཆ་བཞག་གི་ཡིན་པ་ཡིན་ན་ང་ཚོ་བོད་ནས་ཚུར་སླེབས་མཁན་མི་ལྔ་མ་གཏོགས་བྱུང་ཡོད་མ་རེད། ལོ་གང་ཚང་2021ནང་ལོགས་ལ་མི་10མ་གཏོགས་བྱུང་ཡོད་མ་རེད། ད་2022ད་ལྟ་འདས་ཟིན་པ་རེད། འདས་མ་ཐག་པའི་དུས་ཚོད་ནང་ལོགས་ལ་མི་བཞི་མ་གཏོགས་སླེབས་ཐུབ་ཡོད་མ་རེད། ད་འདི་སླེབས་མ་ཐུབ་དུས་ཙམ་པ་རང་བཞིན་གྱིས་ང་ཚོ་གནས་ཚུལ་ཕར་འགྲོ་ཚུར་འགྲོ་ལས་ཁྱད་པར་ཞིག་འགྲོ་གི་ཡོད་རེད། གནས་ཚུལ་ཕོན་ཆེ་ཆུང་ལས་ཁྱད་པར་འགྲོ་གི་ཡོད་རེད། གནས་ཚུལ་སྤུས་དག་པོ་ལས་ཁྱད་པར་ཞིག་འགྲོ་གི་ཡོད་རེད། དེ་ཡིན་དུས་གནས་ཚུལ་མཁོ་སྒྲུབ་བྱས་ཏེ་རང་བཞིན་གྱིས་ཁག་ཕྱིན་ཡོད་རེད། ཕྱིན་བསྡད་ཡོད་རེད། ད་ཡིན་ནའི་ཁག་པོ་འདུག་ལབ་བྱས་ཨ་ནི་ལག་པ་རྐང་པ་བསྡམས་བྱས་བསྡད་བསྡད་ན་འགྲིག་གི་མ་རེད་བ། ཁག་པོ་ཡོད་པའི་གི་གནས་སྟངས་ཀྱི་འོག་ནས་ཡང་བོད་ནང་ལོགས་ཀྱི་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཀྱི་ཐབས་ཤེས་མི་འདྲ་དེ་ཚོ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ད་ལྟ་བར་དུ་ང་ཚོ་ཅིག་ས་ཐོག་ནས་གནས་ཚུལ་རྒྱུས་ལོན་བྱེད་ཡ་དང་ད་གནམ་ཐོག་ནས་གནས་ཚུལ་རྒྱུས་ལོན་བྱེད་ཡ་གི་ཐབས་ལམ་འདྲ་བོ་དེ་ཚོ་གས་འཚོལ་བསྡད་ཀྱི་ཡོད། འདི་བར་ལམ་ད་ལྟ་ཕ་གིའི་ཨ་རིའི་ཕྱི་སྲིད་ལས་ཁུངས་ཐུག་པའི་སྐབས་ལ་ང་ཚོ་ཕྲན་བུ་ཕྲན་བུ་བཀའ་མོལ་བྱུང་། ད་དེ་ཚོ་ཞིབ་ཕྲ་མར་འགྲོ་མ་དགོས་པ་བྱས། འོ་འདུག་སེ་རེད། ད་འདིའི་གནས་ཚུལ་འདི་རྒྱུས་ལོན་བྱས་པའི་ཐོག་ནས་འཛམ་བུ་གླིང་ལ་ཡང་ང་ཚོ་ད་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་རེད། དྲིལ་བསྒྲགས་བྱེད་ཡ་འདི་གཙོ་བོ་མི་བོད་མིའི་སྒྲིག་འཛུགས་ཀྱི་ད་ཁྱེད་རང་ཚོ་གི་བདམས་བཞག་པའི་འགོ་ཁྲིད་ཚོས་ཀྱི་འགན་འཁྱེར་ནས་བྱེད་ཀྱི་རེད། སྤྱི་འཐུས་རྣམ་པ་ཚོས་གནང་གི་རེད། ང་ཚོ་འཛིན་སྐྱོང་ངོས་ནས་བྱས་དང་བྱེད་བཞིན་པ་རེད། བཀའ་བློན་རྣམ་པ་ཚོས་དང་འཛིན་སྐྱོང་གི་ལས་བྱེད་པ་ཚོས་ཀྱི་མུ་མཐུད་ནས་བྱེད་བསྡད་ཀྱི་ཡོད་རེད་དེ། ད་རྣམ་པ་ཚོ་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་སུ་ཡིན་པ་ཡིན་ནའི། བོད་ནང་ལ་ཡོད་མཁན་བོད་མི་ཚོ་གི་མགྲིན་ཚབ་པ་ཟེར་ནའི་རེད། སྐུ་ཚབ་བྱེད་དགོས་ཀྱི་ཡོད་དུས་ཙམ་པ་བོད་ནང་ལོགས་ཀྱི་གནས་སྟངས་རྒྱུས་ལོན་མ་བྱེད་པའི་གི་མགྲིན་ཚབ་བྱེད་ཐུབ་ཡ་ཡོད་མ་རེད། བྱས་ཙང་བོད་ཀྱི་གནས་ཚུལ་དེ་ཤེས་དགོས་ཀྱི་ཡོད་རེད། རེད་བ། འོ་འདུག་ཟེར་དུས་ཨ་ནི་དེའི་སྒང་ལ་ང་ཚོས་ད་ཤུགས་འདྲ་བོ་ཅིག་ག་ཚོད་རྒྱབ་དགོས་ཀྱི་འདུག་ནས་གནས་ཚུལ་མཁོ་སྒྲུབ་བྱེད་སྟངས། མཁོ་སྒྲུབ་བྱས་པའི་གནས་ཚུལ་དེ་སྒང་ལ་ཡང་དཔྱད་པ་བྱེད་སྟངས། དཔྱད་པ་བྱས་པའི་གནས་ཚུལ་དེ་ཕྱོགས་སྒྲིག་བྱས་རྗེས་ཨ་ནི་ཞུ་གཏུག་བྱས་པའི་སྐབས་ལ་ཡང་ཨ་ནི་ག་འདྲས་ག་འདྲས་བྱེད་དགོས་ཀྱི་རེད། དེ་ཚོའི་གི་གནས་ཚུལ་ཆ་ཚང་ཅིག་འགྲོ་སྟངས་འདྲ་བོ་ཅིག་ད་ང་ཚོས་ཅིག་ཨིན་ཇིའི་སྐད་ནང་བཤད་པ་ཡིན་ན་Information Management System་ཅིག་ང་ཚོས་ཏག་ཏག་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན། ཨ་ ཨ་ནི་ཁྱེད་རང་ཚོ་དེ་ད་གིན་སྐུ་ངོ་ལགས་གསུངས་ནང་བཞིན་བྱས་ནས་ང་ཚོ་དང་བླངས་བོད་དོན་ཞུ་གཏུག་ལས་འགུལ་བྱས་ནས་Voluntary Tibet Advocacy Group ཟེར་ཡ་དེ་ང་ཚོ་དཀའ་ངལ་གདོང་ལེན་བྱེད་དགོས་ཡ་མང་པོ་ཅིག་ཡོད་རེད་དེ། ཡིན་ནའི་བཙན་བྱོལ་གྱི་བོད་མི་དེ་གས་དེ་ཨ་ནི་བོད་མིའི་འདུ་སྡོད་ས་གནས་ཁག་ནང་ལོགས་ནས་ཕར་ད་གྱར་བྱས་འཐོར་བྱས་འགྲོ་གི་ཡོད་རེད་དེ། འདི་གདོང་ལེན་བྱེད་དགོས་ཡ་གཅིག་རེད། ཡིན་ནའི་གོ་སྐབས་དེ་ག་རེ་རེད་ཟེར་ན། ཨ་ནི་བོད་པ་དེ་གས་ད་རྒྱལ་ཁབ་20་25་ལྷག་ཞིག་ནང་ལོགས་ལ་ཡང་གྲམ་བསྡད་ཡོད་པ་དང་། རྒྱལ་ཁབ་དེ་ཚོའི་གི་མི་སེར་ཆགས་བསྡད་ཡོད་པ། མི་སེར་ཆགས་པའི་ཐོག་ནས་སོ་སོའི་གི་ཐོབ་ཐང་དེ་བླངས་ནས་སོ་སོའི་གི་འོས་འདེམས་བྱས་པའི་འཐུས་མི་དེ་གས་དེ་ལ་ཡང་བོད་དོན་སོ་སོའི་གི་གྲོས་ཚོགས་ནང་ལོགས་ལ་གླེང་སློང་བྱེད་དགོས་ཡ་གི་ཞུ་གཏུག་བྱེད་ཡ་དེ་ཁྱེད་རང་ཚོ་ལ་འགན་ཡོད་རེད། དབང་ཆ་ཡོད་རེད། ཨ་ནི་ལུང་པ་གཞན་པ་ད་ལྟ་ཨིན་ཇི་སྐད་རྒྱབ་ས་མིན་པའི་ལུང་པ་དེ་ཚོ་ཡིན་པ་ཡིན་ནའི་དེ་ཚོའི་ནང་ལ་ཡང་ད་ང་ཚོ་བོད་པ་ཡོད་རེད། ཇར་མ་ནི་ཡིན་ནའི་རེད། སི་པེ་ནིཤ་ཡིན་ནའི་རེད། ཨ་ནི་ཨི་ཊ་ལི་ཡན་ཡིན་ནའི་རེད། ད་བོད་པ་ཚོའི་གི་སྐད་རྒྱབ་ཤེས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་སོ་སོའི་ལུང་པ་ནང་བསྡད་དེ་ཡོད་དུས་ཚང་མ་དོ་སྣང་ཏོག་ཙམ་སྤྲད་པ་ཡིན་ན་ཆབ་སྲིད་ཀྱི་འགྲོ་སྟངས་དེ་ཤེས་ཀྱི་ཡོད་རེད། ཆབ་སྲིད་འགྲོ་སྟངས་ཤེས་ཀྱི་ཡོད་དུས་ད་སུ་སུ་ལ་བོད་པའི་གི་གནད་དོན་དེ་ག་འདྲས་ག་འདྲས་ཞུ་དགོས་ཀྱི་འདུག་དེ་གས་དེ་རིག་པ་ཅིག་བཏང་། ཨ་ནི་ང་ཚོ་ཕྱི་དྲིལ་ལས་ཁུངས་ནས་མར་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར། འདུག་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་དོན་གྱི་ཞུ་གཏུག་གི་ལས་འགུལ་དེ་ཨ་ནི་སྔས་མ་ལས་ཚད་མང་པོ་ཅིག་མཐོ་རུ་འགྲོ་ཐུབ་ཡ་གི་རེ་བ་འདུག་བྱས་ནས་རྒྱབ་ཀྱི་ཡོད་རེད། ད་དེ་ཁྱེད་རང་ཚོ་འགན་བཞེས་དང་མི་བཞེས་དེ་ཁྱེད་རང་ཚོ་རེད་མ་གཏོགས་ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ཤེས་ཀྱི་མ་རེད་པ། སོ་སོ་བོད་པ་ཅིག་ཡིན་བསམ་པའི་ང་མི་རིགས་གཞན་པ་ཅིག་དང་མ་འདྲ་བའི་གི་ལས་འགན་འཕར་མ་ཅིག་ཡོད་བསམ་བྱས་བསམ་པའི་གི་ཀུན་སློང་དེ་འཁྱེར་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་རང་བཞིན་གྱི་ལས་འགན་སྒྲུབ་ཡས་ལས་ཨ་ནི་ཆ་ཤས་ཅིག་བླང་གི་རེད། རིག་པ་ཅིག་བཏང་གི་རེད། གྲུབ་འབྲས་ཐོན་ཡག་གི་འབད་བརྩོན་ཅིག་བྱེད་ཀྱི་རེད་པ། འོ་འདུག་བྱས་ནས་འདིའི་ཐོག་ལ་ཡང་ཁྱེད་རང་ཚོས་དགོངས་པ་བཞེས་དགོས་ཡ་དཔེ་མི་སྲིད་གལ་ཆེན་པོ་རེད། ལོ་ཆེ་ཆུང་གི་ཁྱད་པར་མ་རེད། ཡིན་ནའི་གཞོན་པ་ཚོ་འདིའི་ནང་ལོགས་ལ་མང་ང་མཉམ་ཞུགས་གནང་ཐུབ་ན་བསམ་ང་ཚོའི་རེ་བ་འདྲ་བོ་འདི་རེད། ག་ཟེར་ན་ད་རྒན་པ་ཚོས་མི་དཀའ་ལས་རྒྱབ་དགོས་ངེས་རྒྱབ་ཡོད་རེད། རེད་བ། ཨ་ནི་ཡང་དཀའ་ལས་མ་རྒྱབ་མཁན་ཚོ་ལ་ད་ལྟའི་ཞེ་པོ་ཅིག་ལབ་ནི་ཞེ་པོ་ཞེ་པོ་ཕན་ཐོགས་ཡ་ཡོད་མ་རེད། ད་གཞོན་པ་ཚོ་རིག་པ་ཡོད་རེད། སློབ་སྦྱོང་ཡོད་རེད། ཁོང་ཚོ་ལ་ཐབས་ཤེས་ཡོད་རེད། དེ་ཡིན་དུས་ཁོང་ཚོ་ལ་ད་ལྟ་ནས་ང་ཚོ་གསོ་སྐྱོང་བྱེད་ཐུབ་པ་ཡིན་ན། ལས་འགན་གཞན་པ་དེ་ད་ད་ལྟ་ང་ཚོས་འགན་འཁྱེར་བསྡད་ཡོད་རེད། ད་མི་རབས་རྒན་པ་ཚོ་སྔོན་མ་བོད་ནས་ཕེབས་མཁན་ཚོ་ད་ཁོ་རང་ཚོའི་དུས་ཚོད་ལ་ཡ་འགན་ཆ་ཚང་བཞེས་ནས་ད་ད་ལྟ་ང་ཚོ་དེ་འདྲའི་ཅིག་གི་གནས་སྟངས་སྒང་སླེབས་ཐུབ་པ་རེད་བ། མི་རབས་རྒན་པས་དཀའ་ལས་བརྒྱབ་མེད་པ་ཡིན་ན་ང་ཚོ་དེ་གས་དེ་འདྲའི་ཅིག་སྒང་སླེབས་ཡ་ཡོད་མ་རེད་བ། རེད་བ། དེ་ཡིན་དུས་ད་གཞོན་པ་དེ་གས་དེ་གསོ་སྐྱོང་བྱེད་དགོས་ཡ་དེ་ང་ཚོའི་ལས་འགན་རེད། མ་འོངས་པ་ང་ཚོའི་མི་རབས་འདི་ཚར་ཚར་བའི་རྗེས་ལ་ཡ་ད་ང་ཚོའི་རེ་བ་བཟང་ས་ནས་བརྒྱབ་ཡ་དེ་བོད་ལ་ཕར་ལོག་ཐུབ་ཡ་གི་རེ་བ་བརྒྱབ། ཡིན་ནའི་གྲ་སྒྲིག་སྡུག་ས་དེ་ད་ལྟ་ནས་བརྩིས་པའི་གི་ལོ་10 20 30 40 50 60 100་ཐམ་པ་བོད་དོན་གནས་དགོས་ཀྱི་ཡོད་པ་ཡིན་ནའི་གནས་ཐུབ་ཡ་གི་བསམ་བློ་དེ་ད་ལྟ་ནས་བཏང་དགོས་ཀྱི་རེད་མ་གཏོགས་ཅིག་གི་ཨ་ནི་ཚང་མ་གཞུང་མང་ཚང་མ་ལོག་མེད་པ་ཆགས་ཚར་དུས་ཙམ་པ་ཨ་ཁ་ཟེར་སོང་དེ་སྒྲུང་རྫོགས་ཚར་བ་རེད། དེ་ཡིན་དུས་ཙམ་པ་ད་ལྟའི་བཀའ་ཤག་དེ་ལས་ཀ་ག་རེ་བྱས་པ་ཡིན་ནའི། ཕུགས་རྒྱང་རིང་པོ་འཕྲལ་ཕུགས་རྒྱང་གསུམ་ལ་བསམ་བློ་བཏང་ནས་ཆབ་སྲིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་འདྲ་འདུག་བཙན་བྱོལ་སྤྱི་ཚོགས་ངོས་ནས་ཡིན་པ་ཡིན་ནའི་འདྲ་འདུག་དེ་ཚོ་རྒྱལ་བ་རིན་པོ་ཆེ་གིས་མར་གསོལ་རས་གནང་བཞག་པའི་གི་མང་གཙོའི་ལམ་སྲོལ་ཚད་དང་ལྡན་པ་ཅིག་དེའི་འོག་ནས་ཁྲིམས་དང་སྒྲིག་གཞི་འགྲོ་ལུགས་འགྲོ་སྟངས་ཆ་ཚང་ཅིག་མར་གསོལ་རས་གནང་བཞག་པ་འདི་ད་ང་ཚོས་བདག་པོ་ཡག་པོ་ཞིག་བརྒྱབ་བྱས་རེད་བ། འདི་རྒྱལ་བ་རིན་པོ་ཆེ་གི་ཐོག་མ་དམངས་གཙོ་དབུ་བརྙེས་ད་ག་རང་ཨ་ནི་མ་འོངས་པའི་གི་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་སྐབས་ལ་བོད་པ་ཚོས་སོ་སོ་སོའི་གི་ཆབ་སྲིད་ཀྱི་འགན་ཚང་མ་ལོག་འཁྱེར་ཐུབ་ཡག་གི་གནས་སྟངས་ཅིག་བསྐྲུན་ཡག་གི་ཆེད་དུ་དམངས་གཙོ་གསོལ་རས་གནང་བ་རེད་བ། དམངས་གཙོ་སྲོལ་གཏོད་གནང་བ་རེད་བ། དེ་ཡིན་དུས་ད་འདི་ང་ཚོའི་ལག་པ་ནས་ཤོར་བ་ཡིན་ན། རེད་བ། ང་ཚོའི་མི་ཚེ་ང་ཚོའི་མི་རབས་མི་ག་ཚོད་ང་ཚོའི་མི་རབས་འདི་གི་ད་ནག་ཉེས་ཆེ་ཤོས་ཅིག་ཆགས་ཡོད་རེད། རེད་བ། མ་འོངས་པའི་མི་རབས་ཚོས་ང་ཚོའི་མི་རབས་ལ་སྡོམ་བརྒྱབ་ཡོང་དུས་ཙམ་པ་ལ་འོ་ད་འདི་འགྲིག་མི་འདུག་ཨ་ཟེར། ད་ལྟ་ང་ཚོ་བདག་པོ་ཡག་པོ་རྒྱག་ཐུབ་པ་ཡིན་ན་མི་རབས་འདི་གི་འགྲིག་འདུག་ཨ་ཟེར་ཡ་ཅིག་འགན་ཆེན་པོ་རེད། དེ་ནང་བཞིན་བྱས་ནས་ང་ཚོའི་ལས་འགན་འདི་ད་མི་རབས་གསར་པ་གསོ་སྐྱོང་བྱས་བྱས་མ་འོངས་པ་ང་ཚོ་བོད་ལ་ཡ་མགྱོགས་པོ་ཅིག་ལོག་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ནའི་མ་འོངས་པའི་མི་རབས་གསར་པའི་གི་འགན་འཁྱེར་ཐུབ་མཁན་གྱི་གནས་སྟངས་ཅིག་ང་ཚོ་བཟོ་ཐུབ་དགོས་པ་རེད། འདི་བཟོ་མ་ཐུབ་པ་ཡིན་ན་ཡང་ང་ཚོའི་མི་རབས་ཀྱིས་ཨ་ནི་མ་འཇོན་པའི་གི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཆེད་མངགས་ཨ་ནི་ས་གནས་ག་པར་ཕྱིན་པ་ཡིན་ནའི་གཞོན་སྐྱེས་ཚོ་མཉམ་དུ་ཟུར་དུ་བསྡད་བྱས། ད་ཨིན་ཇི་སྐད་ནང་བཤད་དགོས་ཀྱི་ཡོད་པ་ཡིན་ན་ད་སྐད་ཡིག་གཞན་པ་ནི་ངས་ཤེས་ཀྱི་མ་རེད། དེ་ཡིན་དུས་ཙམ་པ་ཨིན་ཇི་སྐད་ནང་ལ་རྒྱབ་དགོས་བྱུང་ནའི་ཁ་སང་མེ་ཌི་སན་ལ་ད་རང་བྱས་པ་ཡིན། དེའི་སྔོན་ལ་ཡང་ཨ་མི་རི་ཀའི་ས་ཁུལ་དང་ཡོ་རོབ་དེ་བ་ཕྱིན་པའི་སྐབས་དེ་བ་གཞོན་སྐྱེས་ཚོ་ལ་ཡང་ཟུར་དུ་ཐུག་འཕྲད་བྱས་ནས་ཁོང་ཚོ་ལ་ཡང་ཅིག་བོད་ཀྱི་ངོ་སྤྲོད་བྱེད་སྟངས་དང་མི་གཞན་པར་འགྲེལ་བཤད་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད། བོད་ཀྱི་ཨ་ལས་ཆགས་སྟངས་ནས་བྱས་ནས་མར་འགྲེལ་བཤད་བརྒྱབ། དེ་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ཚོ་ཏོག་ཙམ་འགྲེལ་བཤད་བརྒྱབ། རེད་བ། ཨ་ནི་ཨ་མི་རི་ཀ་དང་དེ་ལས་ཡིན་པ་ཡིན་ན་ཨ་མི་རི་ཀ་དང་བོད་ཀྱི་ ལོ་རྒྱུས་ཀྱི་གནས་བབ་དང་ད་ལྟའི་གི་འབྲེལ་བ་ཚོའི་སྐོར་ལ་འགྲེལ་བཤད་ཞིག་བརྒྱབ། འོ་འདུག་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ཅིག་ང་ཚོའི་གི་ད་བྱེད་ཐུབ་ཡ་དེ་སེམས་ཤུགས་སྤར་ཡ་དང་སྐད་ཆ་འགྲེལ་བཤད་རྒྱབ་ཡ་དང་དེ་ཚོ་རེད། དངོས་སུ་ལག་ལེན་བསྟར་མ་བསྟར་བྱེད་མཁན་དེ་ད་ཁྱེད་རང་ཚོ་ས་གནས་ལ་བཞུགས་མཁན་མི་ཚོ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འགན་བཞེས་རོགས་གནང་ཞེས་ནས་དེ་ཅིག་ཞུ་ཡ་འདོད་པ་རེ་བྱུང་སོང་། དེ་དང་མཉམ་དུ་ངས་ལོ་རྒྱུས་ཀྱི་གནས་བབ་དེ་ཡིན་གཅིག་མིན་གཅིག་ལྟ་དགོས་ཀྱི་རེད་ཅེས་ལབ་བསྡད་ཀྱི་ཡོད། ཁ་ཤས་ཀྱིས་ཡང་ཅིག་ལབ་བསྡད་ཀྱི་ཡོད་ས་རེད། ང་དེ་བ་ཅིག་ཅི་ཡིན་ཟེར་གྱི་འདུག་ད་དེང་སང་ང་ཚོའི་སྲིད་སྐྱོང་གི་དཔེ་ཁོ་ལོ་རྒྱུས་མཁས་པ་ཡིན་མདོག་མདོག་བྱེད་ཀྱི་འདུག་ཟེར་མཁན་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ཁོ་སོ་སོ་མ་ཤེས་ན་མ་ཤེས་པའི་ཁོ་གཙུག་གུ་ཁ་བཙུམ་བསྡད་བསྡད་ན་འགྲིག་གི་ཡོད་རེད་པ། དེའི་གི་གནད་འགག་དེ་ག་པར་ཐུག་གི་ཡོད་མེད་དེ་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་ཅིག་ལོ་རྒྱུས་ག་རེ་བཤད་ཀྱི་ཡོད་རེད་ང་ཚོ། ཁྱེད་རང་ཚོ་ནང་ད་ང་ཚོ་ཚང་མ་ལོག་བོད་པ་རེད་པ། ཡ་བོད་ཀྱི་ལོ་རྒྱུས་ཆ་ཚང་ཅིག་ཤེས་མཁན་སུ་ཡོད། ཁྱེད་རང་ཚོ་ནང་ལོགས་ལ་ཡ་ལག་པ་ཞིག་བཀྱགས་ནས་གསུངས་དང་། དེབ་ག་ཚོད་ཀློག་མྱོང་། བོད་ཀྱི་ལོ་རྒྱུས་སྒང་ལ། རེད་པ། བོད་པ་རང་གིས་བྲིས་པའི་གི་བོད་ཀྱི་ལོ་རྒྱུས་ཀྱི་དེབ་ག་ཚོད་ཀློག་མྱོང་། རྒྱ་ནག་གི་བོད་ཀྱི་ལོ་རྒྱུས་སྒང་ལ་ཡ་འཁྱོག་བཤད་ག་ཚོད་ཅིག་བྱེད་ཀྱི་ཡོད་རེད། དེ་ཚོའི་སྐོར་ལ་ག་ཚོད་ཀློག་མྱོང་། ནུབ་ཕྱོགས་མི་རིགས་ཀྱིས་དཔྱད་པ་བྱས་རྗེས་བོད་ཀྱི་ལོ་རྒྱུས་མཁས་པ་ཚོས་བྲིས་བཞག་པའི་གི་གནས་བབ་ཚོ་ག་འདྲས་སེ་ཀློག་མྱོང་། སོ་སོ་སོར་དྲི་བ་ཞིག་བཏང་དང་། ང་བོད་པ་ཅིག་ཡིན་པའི་ཆ་ནས་ངས་བོད་པའི་ལོ་རྒྱུས་ག་ཚོད་ཞིག་མགོ་ཚོས་ཡོད་རེད། སང་ཉིན་ཚོགས་འདུ་ཞིག་ནང་ཕྱིན་རྗེས་རྒྱ་མི་རིགས་ཤིག་མཉམ་དུ་རྩོད་པ་རྒྱག་དགོས་བྱུང་བ་ཡིན་ན་ཕ་ནས་ཚུར་ཅིག་ལབ་ཡོང་བ་ཡིན་ན་ཕར་ལབ་ཐུབ་ཡས་ཀྱི་གནས་བབ་ཅིག་ཡོད་རེད་ཡོད་མ་རེད། རེད་པ། དེ་ཡིན་དུས་ཙམ་པ་ངས་ལོ་རྒྱུས་ཀྱི་གནས་བབ་བཤད་ཡ་དེ་ག་རེ་རེད་ཟེར་ན། གཅིག་ནས་རྒྱ་ནག་ལ་ཡང་བརྡ་སྤྲད་དགོས་ཀྱི་འདུག་འདི་ད་ཤུགས་ཆེན་པོ་ཆགས་ཀྱི་རེད། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དེ་བཤད་ཡོང་དུས། ག་ས་ང་ཚོ་ང་རང་ཚོའི་སྤྱི་ཚོགས་ནང་ལོགས་གནས་སྟངས་ག་རེ་ལྟ་གི་ཡོད་མེད་མི་ཤེས། ཡིན་ནའི་ཆབ་སྲིད་ཀྱི་ངོ་བོ་ཐོག་ནས་ལྟ་ཡོང་དུས་ཙམ་པ་ལ་རྒྱ་ནག་ལ་བརྡ་ཆེན་པོ་འགྲོ་གི་རེད། དེ་ནང་བཞིན་བྱས་ནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་བརྡ་བཏང་གི་ཡོད། དེང་སང་ང་ཕྱི་སྲིད་ལས་ཁུངས་མང་པོ་ཅིག་ལ་བཅར་གི་ཡོད་རེད། རེད་པ། འགོ་ཁྲིད་མང་པོ་ཅིག་ཐུག་གི་ཡོད་རེད། དེའི་སྐབས་དེ་བ་ང་ཚོ་ག་རེ་ཞུ་གི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ཡང་སེ་ཡང་སེ་ལབ་ཡོང་དུས་ཙམ་པ་ལ། དོན་ངོ་མ་ཁྱེད་རང་ཚོ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད་ད། ག་རེ་ཟེར་ན་ད་བོད་སྔོན་མའི་ལོ་རྒྱུས་ཀྱི་གནས་བབ་ཐོག་ནས་རང་བཙན་ཡིན་པ་དེ་ད་ང་ཚོ་བོད་པ་གཅིག་པོ་གིས་བསྒྲུབས་བཞག་པ་མ་རེད། ཕྱིའི་མི་རིགས་མཁས་པ་ཚོ་གིས་བསྒྲུབས་ཡོང་གི་འདུག་ཨ། ང་ཚོ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ། ངས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ན་ག་རེ་ལབ་དགོས་རེད་ཟེར་ན། དམར་ཤོག་གིས་ཟིན་ཚར་བའི་རྗེས་ལ་ཡ་ཆགས་པའི་གཞུང་འདི་ལབ་ཀྱི་ཡོད་རེད། སྔོན་མའི་གི་གཞུང་ཚོ་སྐད་བཤད་ཀྱི་ཡོད་མ་རེད། ང་ཚོ་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་ཡ་ཆིངས་ཡིག་གཅིག་མ་གཏོགས་ཡོད་མ་རེད། དོན་ཚན་17ཟེར་ཡ་དེ་རེད། དེ་ཡང་ཆབ་མདོ་ལ་ཡ་1959སྤྱི་ཟླ་10པའི་ནང་ལ་ཡ་བཙན་འཛུལ་བྱས་པའི་རྗེས་ལ། ཨ་ནི་དབང་ཤུགས་ཐོག་ནས་ཆིངས་འདི་བཞག་བཅུག་རེད་པ། 51སྤྱི་ཟླ་5པའི་ནང་ལ། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་གན་ཡིག་གྲོས་མཐུན་ག་རེ་ཡིན་པ་ཡིན་ནའི། བཙན་འཛུལ་བྱས་པའི་གི་རྗེས་ལ་བཞག་པ་ཡིན་ན། དེ་ཁྲིམས་འགལ་རེད་ཟེར་ལབ་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་ངོས་ལེན་བྱེད་ཀྱི་མ་རེད། ནུས་མེད་རེད། Null and void རེད་ཟེར་ལབ་ཀྱི་ཡོད་རེད། ད་འདི་རྒྱལ་སྤྱིའི་ཁྲིམས་ནང་བཤད་ཀྱི་ཡོད་པ་ཡིན་ན། གཞན་པ་ཚང་མ་ལོ་ལག་བསྟར་བྱེད་དགོས། ང་ཚོ་བོད་སྒང་ལག་བསྟར་བྱེད་མ་དགོས་གནས་སྟངས་ག་རེ་ཆགས་ཀྱི་ཡོད་རེད། རྒྱལ་སྤྱིའི་ཁྲིམས་ཟེར་མཁན་དེ་འཛམ་བུ་གླིང་ཁྱོན་ལ་ཁྱབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་ཁ་ཤས་ཅིག་ལ་ཁྱབ། ཁ་ཤས་ཅིག་ལ་མ་ཁྱབ། དེ་ཡོང་སྲིད་ཀྱི་མ་རེད་པ། དེ་ཅིག་ལབ་ཀྱི་ཡོད། ད་ལྟ་བར་དུ་ཚུར་ལན་རྒྱབ་ཐུབ་མཁན་མི་འདུག་གཅིག་དེ་རེད། གཉིས་ནས། ཁྱེད་ཚོས་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ལབ་བསྡད་ཀྱི་འདུག་དེ་ཡང་རྒྱ་ནག་གིས་ལབ་ལབ་པ་ནང་བཞིན་བྱས་ནས་ལབ་ཡོང་གི་འདུག་ཕྱོགས་གཞན་པ་གཅིག་ནས་ཁྱེད་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་གི་བར་ལ་ཡང་གྲོས་མོལ་ཡོང་ཡ་ལ་རྒྱབ་སྐྱོར་ཡོད་ཟེར་ནས་ཡང་དེ་ལབ་བསྡད་ཀྱི་འདུག་ད་བསམ་བློ་ཞིག་བཏང་དང་། དེ་གཉིས་གཉིས་དེ་མཐུན་གྱི་འདུག་པས། མཐུན་གྱི་མི་འདུག་བ། དེ་འགལ་ཟླ་ཆགས་བསྡད་ཀྱི་འདུག་བ། འགལ་ཟླ་ཆགས་དགོས་ཡ་རྒྱུ་མཚན་གཅིག་ག་རེ་ཟེར་ན། བོད་ནང་ལོགས་ལ་རྒྱ་ནག་གཞུང་གིས་དཔེ་ར་གོ་བཀྲ་ཤིས་བསྡམས་བསྡད་དེ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་གཞུང་གིས་ལབ་ལབ་ནང་བཞིན་བྱས་ནས་ཚང་མ་ལོག་གིས་ཨ་ནི་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་ཡོང་དུས་ཙམ་པ་ལ། ད་རྒྱ་ནག་གཞུང་གིས་ང་ཚོ་བོད་པ་ཚོ་ལ་ཡ་ཞི་མོལ་བྱེད་ཡ་དང་གྲོས་མོལ་བྱེད་ཡ་གི་ལག་ཆ་ཁོ་རང་མེད་པ་ཆགས་སོང་ཨ། རྒྱུ་མཚན་ཁོ་རང་མེད་པ་ཆགས་སོང་ཨ། དེ་འགྲེལ་བཤད་རྒྱག་གི་ཡོད། གསུམ་པ་དེ་ག་རེ་ལབ་ཀྱི་ཡོད་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་རྒྱལ་ཁབ་གཅིག་ནས་གཅིག་བཙན་འཛུལ་བྱས་པ་དེ་འདྲ་ཡོང་གི་ཡོད་རེད། འདི་བཙན་འཛུལ་བྱས་པའི་རྗེས་ལ་ཡང་རྒྱལ་ཁབ་འདི་ང་ཚོའི་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་གཞན་པ་ལ་ཡང་བཙན་སྐུལ་བྱས་བྱས་བྱས་དེ་ང་སུ་ཡོང་གི་འདུག་ང་ཚོའི་འཛམ་བུ་གླིང་གི་གནས་སྟངས་ལྟ་བསྡད་ཀྱི་ཡོད་རེད། དེ་ལས་བྱེ་བྲག་སྐད་ཆ་བཤད་པ་ཡིན་ན། རྒྱ་ནག་རང་ནང་ལོགས་ཆ་བཞག་གི་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་འཛམ་བུ་གླིང་རྒྱལ་ཁབ་གཞན་པ་ཚོས་ལབ་བཅུག་གི་འདུག་མ་གཏོགས་ཅིག་གིས་ཨ་ནི་སོག་པོ་དེ་རྒྱ་ནག་གི་ཆ་ཤས་རེད། ཨུ་གུར་དེ་རྒྱ་ནག་གི་ཆ་ཤས་རེད། མན་ཇུ་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ནས་ལབ་བཅུག་གི་མི་འདུག་བ། དེ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། གནད་འགག་ཅིག་ཡོད་རེད་ཟེར་ཏེ། ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། བོད་པའི་གནད་དོན་གཅིག་པོ་སྒང་ལ་ག་རེ་བྱས་ནས་ལབ་བཅུག་གི་ཡོད་རེད་ཟེར་ན། རྒྱ་ནག་གཞུང་ཁོ་རང་ཚོ་གིས་ཧ་གོ་གི་ཡོད་རེད། བོད་ལ་དབང་བསྒྱུར་བྱེད་ཡ་དེ་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་རྒྱ་ནག་གཞུང་ཁོ་རང་ཚོས་ཧ་གོ་གི་ཡོད་རེད། They know that they don't have the legitimacy to rule Tibet. དེ་ཧ་གོ་གི་ཡོད་པའི་སོང་ཙང་རྒྱལ་སྤྱིའི་སྤྱི་ཚོགས་ནས་ཁྲིམས་མཐུན་གྱི་གནས་བབ་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་པ། ཡིན་ནའི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁྱེད་རང་ཚོས་ག་ཚོད་མ་ག་ཚོད་ལབ་པ་ཡིན་ནའི་འདི་ཁྲིམས་མཐུན་གྱི་གནས་བབ་བཟོ་ཐུབ་ཡ་ཡོད་མ་རེད་ད་ཟེར་ནས་ནན་པོ་བྱས་ནས་ལབ་ཀྱི་ཡོད། ལོ་སྟོང་ཚོ་རིང་ག་ལ་ཡང་ང་ཚོ་བོད་ཀྱི་མཐོ་སྒང་དེ་སྒང་ལ་ང་ཚོ་ཁ་ཁ་བྱས་ནས་བསྡད་པ་རེད། འཛམ་བུ་གླིང་གི་མི་ང་ཚོ་བོད་ནང་ལ་ཡོང་མཁན་ཚོ་གྲངས་ཀ་བརྩི་ཡ་ཡོད་རྒྱུ་དེ་འདྲ་རེད། ང་དེབ་མང་པོ་ཀློག་མྱོང་། ར། དེའི་སྐབས་དེ་བ་ཡིན་པ་ཡིན་ནའི་བོད་ཀྱི་གནད་དོན་དེ་བོད་པས་ཧ་མ་གོ་བྱས་གཞན་པས་ཐག་གཅོད་ནས་བསྡད་བསྡད་པ་རེད་ད། ལྷག་པར་དུ་དུས་རབས་19 20ནང་ལ་ཡ། ད་ང་ཚོ་བཙན་བྱོལ་ནང་ལ་གྱར་བསྡད་པའི་སྐབས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོའི་སྐོར་ལ་ཐག་གཅོད་ཡོང་གི་འདུག་བ། ཕྱི་སྲིད་ལས་ཁུངས་མི་ཚོ་ལ་ཁྱེད་རང་ཚོ་བོད་པའི་ལོ་རྒྱུས་ཀློག་མྱོང་པས་ཟེར་གི་ཡོད། བོད་ཀྱི་ལོ་རྒྱུས་ཁོ་རང་ཤེས་ཀྱི་ཡོད་མ་རེད། ཨ་ནི། དེ་འདྲ་བཤད་ཡོང་བ་རེད་ད། སྟབས་བདེ་པོ་འདྲ་བྱས་ནས་རྒྱ་ནག་ལ་ཡ་ངོ་སྲུང་ཡག་གི་ཆེད་དུ། སོ་སོ་ལ་ཡ་དཔལ་འབྱོར་ཁེ་ཕན་ཡོང་ཡག་གི་ཆེད་དུ་འདུག་བཞིན་བྱས་བསྡད་ཀྱི་འདུག་བ། དེ་འགྲིག་གི་མི་འདུག་བཞིན་ལབ་བསྡད་ཀྱི་ཡོད། ད་འདི་རྒྱ་ནག་སྤྱི་ཚོགས་ལ་ག་ས་རྒྱལ་སྤྱིའི་སྤྱི་ཚོགས་ལ་ང་ཚོ་གོ་བརྡ་སྤྲོད་ཡ་གཅིག་གསུམ་པ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་རང་ནང་ལོགས་ལ་གོ་བརྡ་སྤྲད་དགོས་ཀྱི་འདུག་བ། ད་ང་རང་ཚོ་བོད་པའི་མི་གིས་བོད་ཀྱི་ལོ་རྒྱུས་མ་བལྟས་པ་ཡིན་ན་ཕྱི་མི་གཞན་པ་ཅིག་གིས་བོད་ལོ་རྒྱུས་ཀློག་གི་རེད་བསམ་གྱི་འདུག་གས། ད་ལྟ་དེ་ཁོང་ཚོ་དེ་ཕྱི་རྒྱལ་དེ་ཕེབས་བསྡད་མཁན་ཚོ་ཡིན་ནའི་བོད་ནང་ལོགས་ལ་ཕེབས་མྱོང་མཁན་དང་བོད་པའི་གི་ཆོས་དང་རིག་གཞུང་དང་ལོ་རྒྱུས་ལ་ཡང་དོ་སྣང་ཞེ་པོ་ཅིག་ཡོད་མཁན་ཡིན་པ་ཡིན་ན་ད་རེ་ཟུང་རེ་ཟུང་ཅིག་ཀློག་གི་རེད་མ་གཏོགས་ཅིག་གིས་གཞན་པ་བོད་ཀྱི་ལོ་རྒྱུས་ཀློག་གི་མ་རེད་བ། དེང་སང་མགོ་འཁོར་ས་དཔེ་མང་པོ་འདུག་བ། དེ་མོ་བཱིལ་ཕོན་དེ་ཅིག་ཡོད་པ་ཡིན་ན་ཁོ་ལྟ་ས་དང་ཀློག་ས་ཁག་ཏུ་རྫོགས་ཡ་མེད་མཁན་ཞིག་འདུག་བ། ཨ་ནི་དེབ་མཐུག་པོ་དེ་འདྲ་སུས་ཀློག་བསྡད་ཀྱི་རེད། རེད་བ། ད་མི་གཞན་པ་མ་ཀློག་ན་ཨ་ནི་ང་རང་ཚོ་གིས་བོད་ཀྱི་ལོ་རྒྱུས་མ་བལྟས་པ་ཡིན་ན་དེ་ནི་མི་རབས་གཅིག་གི་རྗེས་ལ་བོད་ཀྱི་ལོ་རྒྱུས་འགྲེལ་བཤད་རྒྱག་མཁན་ཁོ་རང་རག་གི་མ་རེད་བ། ང་ཚོ་འཐབ་རྩོད་ག་རེ་ཆགས་སོང་ད། དེ་ཡིན་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ལོ་རྒྱུས་ལྟ་དགོས་ཀྱི་རེད་ཟེར་ནས་ངས་བཤད་དགོས་ཡ་རྒྱུ་མཚན་འདི་རེད། རེད་བ། འོ་འདུག་བྱས་རྗེས་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ང་ཚོས་འགྲེལ་བཤད་རྒྱབ་སྟངས་དེ་འདུག་ཕྱིན་རྒྱབ་བསྡད་དུས་ཙམ་པ་ལ་ཡང་དེ་མ་རེད་ཟེར་མཁན་དེ་ཡོང་གི་མི་འདུག་ད་ད་ལྟ་བར་དུ་བྱུང་མ་སོང་། དེ་ཡིན་དུས་ཙམ་པ་ང་ཚོའི་ལམ་ཁ་དེ་འགྲིག་བསྡད་ཀྱི་ཡོད་པའི་བཟོ་འདྲ་ཅིག་འོ་འདུག་གི་གནས་སྟངས་འདྲ་བོ་ཅིག་རེད་ད། དེ་ཁོ་ཆབ་སྲིད་ཀྱི་གནད་དོན་འདྲ་བོ་ཞིག་དེ་རེད། ཨ་ནི་ཁྱེད་རང་ཚོས་ད་རེ་བ་བཅོལ་བྱས་ང་ཚོ་དེ་རྐུབ་བཀྱག་སྒང་དེ་འགན་འདྲ་བོ་ཞིག་འཁྱེར་སྡོད་ཀྱི་ཡོད་དུས་ཨ་ནི། ད་གྲ་སྒྲིག་སྡུག་ས་ནས་བྱས་ཏེ། ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་བཟོ་དགོས་ཀྱི་ཡོད་རེད། བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་བཟོ་ཡས་ཀྱི་ཆེད་དུ། དང་པོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དེ་ཡག་པོ་ཞིག་དགོས་ཀྱི་འདུག་རྩ་བའི་སྒྲོམ་གཞི་ཡག་པོ་ཡོད་རེད་དེ་ཡིན་ནའི་ད་ཅིག་འདིའི་ནང་ལོགས་ནས་ཡང་ཅིག་ཆུང་ཙག་ཆུང་ཙག་གི་དུས་དང་བསྟུན་པའི་འགྱུར་བ་གཏང་དགོས་ཡ་འདྲ་བོ་དེ་ནི་ཡོང་གི་ཡོད་རེད། དེ་ཡིན་དུས་ང་2021ཕྱི་ཟླ་5པའི་ཏ་རིག་27ཉིན་མོ་དེ་འགན་འཁྱེར་བ་རེད། ད་ཁྱེད་རང་ཚོས་གཟིགས་ཡོད་རེད། ཏ་རིག་28རང་ཉིན་མོ་དེ་ཧ་ཛི་མ་སུཊ་གོན་བྱས་ནད་ཡམས་ནད་པ་ཚོ་རྩ་ལ་བཅར་དགོས་བྱུང་བ་རེད། ནད་ཡམས་ཛ་དྲག་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། དེ་དུས་ཕར་ཚུར་ཕྱི་ལོགས་འགྲོ་ས་ཟེར་ནས་ཞེ་དྲག་གང་ཡང་མི་འདུག་དེ་མེད་དུས་ཙམ་པ་ལ་ཡང་འཛིན་སྐྱོང་ངང་ལ་དུས་ཚོད་མང་པོ་བཏང་མེད། འཛིན་སྐྱོང་ལ་བཅོས་དགོས་ཡ་དང་སྒྲིག་དགོས་ཡ་དང་དེ་འདྲ་མང་པོ་ཞིག་འདུག་དེའི་སྒང་ལ་ཡང་ད་བཀའ་ཤག་གི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་གི་སྒྲིག་གཞི་ཁག་ཅིག་ཡོད་རེད། ད་ནང་བཞིན་བྱས་ནས་ཡང་བཀའ་ཤག་གི་ཅིག་བཀའ་ཤག་གིས་འཆར་འབུལ་བྱས་རྗེས་འདེམས་ངོ་ལྷན་ཁང་གིས་གཏན་ལ་ཕབ་དགོས་ཡ་གི་བླང་དོར་སྒྲིག་གཞི་དང་ཐོབ་ཐང་སྒྲིག་གཞི་ཟེར་ཡ་ཚོ་ཡོད་རེད། དེ་ཚོ་གྲས་ཀ་ལ་དུས་ཚོད་མང་པོ་བཏང་པ་ཡིན། དུས་དང་བསྟུན་པའི་བསྐྱར་ཞིབ་བྱེད་ཡ་གི་ཆེད་དུ། ཨ་ནི་བཀའ་ཤག་གི་ངོས་ནས་ཅིག་བཀོད་ཁྱབ་ཟེར་ཡ་དང་ལམ་སྟོན་ཟེར་ཡ་དང་སྒྲིག་གཞི་ཟེར་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་གའི་ཚང་མ་ལོ་ཡང་དུས་དང་བསྟུན་པའི་གི་འགྱུར་བ་གཏང་དགོས་ཡ་དེ་གའི་དེ་ད་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། ཁག་ཅིག་བཏང་བསྡད་ཀྱི་ཡོད། དེ་ཚོ་རེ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 ་གཏན་འབེབས་བྱས་ལས་མང་པོ་འགོར་གྱི་འདུག་ག་ས་བཀའ་ཤག་གི་བསམ་བློ་ཞིག་བཏང་དགོས་འདུག་མར་འབྲེལ་ཡོད་ལས་བྱེད་ལ་མར་ཞིག་བཏང་ཡང་ཡར་ཅིག་འཁྱེར་ཡོང་ཡང་མར་ཞིག་བཏང་ཡར་ཅིག་འཁྱེར་ཡོང་ཅིག་གང་ལྟར་ཁོ་མར་ཅིག་ཕྱི་བསྒྲགས་མ་བྱེད་སྔོན་ནས་བརྟན་པོ་ཅིག་བྱེད་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་བཟོ་བཅོས་བརྒྱབ་བསྡད་པ་ཡིན་ན་ཡང་མིའི་ཡིད་ཆེས་བརླག་ཡག་གི་ཉེན་ཁ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་དུས་དེ་ཚོ་སྒང་ལ་དུས་ཚོད་མང་པོ་བཏང་པ་ཡིན། ལན་འབོར་གྱི་ཐོག་ནས་བཏང་པ་ཡིན། ད་ཁྲིམས་དང་སྒྲིག་གཞི་འགྱུར་བ་བཏང་དགོས་ཡ་ཚོའི་བར་ལམ་ཁྱེད་རང་ཚོའི་གྲོས་ཚོགས་ནང་ལོགས་ལ་ལས་རིམ་ནང་ལ་གཟིགས་ཡོད་ཀྱི་རེད། འོ་འདི་ཚོ་བཏང་པའི་ཐོག་ནས་ད་ད་ལྟ་ང་ཚོ་གནས་སྟངས་ག་འདྲ་ཅིག་སླེབས་བསྡད་ཡོད་ཟེར་ན། ཨ་ནི་འཛིན་སྐྱོང་གི་ལས་ཀ་སྒང་ལ་ད་འབྱུང་འགྱུར་ཟླ་བ་གསུམ་ཞིག་དུས་ཚོད་ཡང་བསྐྱར་ང་ཚོ་ཏོག་ཙམ་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། འཛིན་སྐྱོང་གི་སྒྲོམ་གཞི་འདི་ཧྲ་ཏག་ཏག་ཅིག་ཡག་པོ་ཅིག་ག་རེ་ཟེར་ན། བཀའ་ཤག་སྐབས་16་པའི་འདིའི་གི་དུས་ཡུན་དེ་རིང་ག་ལོ་ལྔ་དེ་ནང་ལོགས་ལ་ཡང་ང་ཚོའི་དམིགས་ཡུལ་གཅིག་དེ་ག་རེ་ཟེར་ན། ཌེ་ཊ་བེ་སི། གྲངས་ཐོ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད། ད་ལྟ་བར་དུ་བོད་པ་ལ་གྲངས་ཀ་ལབ་ཡ་དེ་གལ་ཆེན་པོ་ཁྱོན་ནས་ཡོད་མ་རེད། ག་ཚོད་ཡོད་རེད་ལབ་ན་མང་པོ་ཡོད་རེད་ལབ་རེད། མང་པོ་ག་ཚོད་ཡོད་རེད་ལབ་ན་ཨ་ནི་མགོ་འཁོར་བསྡད་ཀྱི་རེད། ཡང་མིན་ན་ཉུང་ཉུང་ཡོད་རེད་ལབ་རེད། ཉུང་ཉུང་ག་ཚོད་རེད་ཟེར་ན་ཡང་དེའི་ཏག་ཏག་ལབ་ཡ་ཡོད་མ་རེད། ད་ཤི་ཀ་གོ་ལ་མི་ག་ཚོད་ཡོད་རེད་ཟེར་ན་ད་ད་ལྟ་སྤྱི་སྙོམས་འདྲ་བོ་ཅིག་400་འདྲ་བོ་ཅིག་ལབ་ཀྱི་འདུག་བ། 400་གཅིག་གཉིས་དེ་འདྲ་ལབ་ཡ་ཡོད་མ་རེད། ཡང་མིན་ན་398 399 ད་400་ཙམ་རེད་ལབ་ཡ་དེ་མ་གཏོགས་ཡོད་མ་རེད། ཁ་སང་མེ་ཌི་སིན་འགྲོ་དུས་ཙམ་པ་ད་ག་རང་རེད། ད་ལྟ་ཉེ་ཆར་རང་ང་ཚོ་གྲངས་ཐོ་གི་འགེངས་ཤོག་ཅིག་མར་བཏང་བ་རེད་བ། ད་དེའི་ཚད་དང་ལྡན་པ་ཅིག་ག་རེ་ཐུབ་ཀྱི་ཡོད་མ་རེད། ད་བོད་པའི་གི་རྩ་དོན་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཤོག་གུ་གཅིག་གི་འགེངས་ཤོག་དེ་ཚད་དང་ལྡན་པ་ཅིག་བཀང་རོགས་བྱེད་ཀྱི་མི་འདུག་བ། དེའི་ཆབ་སྲིད་བཟོས། ང་ལ་ཡ་ཅིག་ཁེ་ཕན་ཞེ་པོ་ཅིག་ཡོད་པའི་བཟོ་རེད། ཁྱོད་ཚོའི་གྲངས་ཀ་ཡར་བླངས་པ་ཡིན་ན་ང་ལ་ཁེ་ཕན་ག་རེ་ཡོང་ཡ་ཡོད་རེད། འཛམ་བུ་གླིང་ནང་ལོགས་ལ་ཡ་འཛམ་བུ་གླིང་ཚང་མ་ལོག་གི་རྒྱལ་ཁབ་རེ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 ་གི་ལོ་10་10་10་ནང་ལོགས་ལ་མི་འབོར་གྱི་གྲངས་བཤེར་བྱེད་དགོས་ཀྱི་ཡོད་རེད། དེ་རྒྱལ་ཁབ་ཀྱི་སྲིད་ཇུས་བཟོ་ཡ་ལ་ཕན་གྱི་ཡོད་རེད་བ། གྲངས་ཀ་མ་ཤེས་པ་ཡིན་ན་ག་འདྲའི་སྲིད་ཇུས་བཟོ་དགོས་རེད། ད་དེའི་ཏག་ཏག་ཞིག་རྒྱང་རོགས་བྱེད་ཀྱི་ཡོད་མ་རེད་ད། ད་ཁྱེད་རང་ཚོ་དེ་ག་ཚོད་རྒྱང་ཡོད་མེད་གང་ཞིག་ད་ལྟ་ང་སྐད་ཆ་དྲི་ཡ་བྱུང་མ་སོང་། རེད་བ། མི་འབོར་ཞིབ་བཤེར་ཟེར་ཡ་དེ་ལོ་10་10་10་མཚམས་བྱེད་ཀྱི་རེད། བྱས་ཙང་ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཕྱིན་པ་ཡིན་ན་1998་ལོ་ལ་ཐེངས་མ་དང་པོ་འགོ་བཙུགས་པ་རེད། 2008་ལ་གཉིས་པ་དེ་བྱེད་དགོས་ཀྱི་ཡོད་རེད། 2008་ལ་བོད་ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་སོང་ཙང་2009་ལ་མ་གཏོགས་གནང་ཐུབ་ཡོད་མ་རེད། ད་2018་ལ་ཅིག་གནང་བ་རེད། དེའི་ཚད་དང་ལྡན་པ་ཅིག་བྱུང་ཡོད་མ་རེད། ག་རེ་ཟེར་ན། ཨ་ནི་གང་ཟག་གཅིག་པོ་གནས་ཚུལ་མ་ཡིན་པ། ཨ་ནི་དེའི་གི་ཤེས་ཡོན་དང་དཔལ་འབྱོར་གྱི་གནས་སྟངས་དང་ད་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་རྒྱག་བྱུང་། ཨ་ནི་དྲི་བ་མང་པོ་ཞེ་པོ་ཆགས། ཤོག་གུ་ལྔ་དེ་འདྲ་ཆགས་ཡོད་དུས་ཨ་ནི་ཤོག་གུ་ལྔ་མཐོང་བ་ཁོ་རང་མགོ་ན་ཚར་རེད་བ། ད་དེ་ནི་མེད་ནི་ཤོག་གུ་གཅིག་རང་གཅིག་བཟོས་པ་ཡིན་ད། གནད་དོན་གཞན་པ་དེ་འདྲ་ཕར་བཞག་བྱས་མི་གང་ཟག་གཅིག་གི་གནད་དོན་དེ་ང་ཚོ་བྱུང་བ་འདྲ་བོ་བྱས་ནས་འདི་ཡར་ཕྱོགས་སྒྲིག་བྱེད་ཐུབ་པ་ཡིན་ན། ཨ་ལས་ཕྱིའི་མི་གཅིག་རྡ་རམ་ས་ལ་ལ་ཡོང་བྱས་ཨ་ནི་བཙན་བྱོལ་བོད་པ་ག་ཚོད་ཡོད་རེད་ལབ་པ་ཡིན་ན་ཏག་ཏག་ལབ་ཐུབ་ཡ་ཅིག་ད་ལྟ་ང་ལབ་ཐུབ་ཀྱི་ཡོད་མ་རེད། ང་ངོ་ཚ་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ལབ་ཀྱི་ཡོད་རེད། བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་རེད་ཟེར་ན་ང་ལ་ཏག་ཏག་ལབ་ཡ་མེད། འདི་ལབ་ཡ་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་གཞི་འདི་འགོ་བརྩམས་པ་རེད། འགྲོ་སོང་བཏང་པ་རེད། དུས་ཚོད་བཏང་ཡོད་རེད། ཡིན་ནའི་འདིའི་ཚད་དང་ལྡན་པ་བྱེད་རོགས་བྱེད་ཀྱི་ཡོད་མ་རེད་ད། བྱས་ཙང་ད་གིན་སྐུ་ངོ་ལགས་གསུངས་ནང་བཞིན་ད་ངས་ཁོང་རང་ཚོ་ལ་མངགས་ཀྱི་ཡོད། ཁོང་ཚོའི་འགན་འཁྱེར་དགོས་ཀྱི་ཡོད་རེད། ལས་བྱེད་པ་ཡིན་པའི་ཆ་ནས། དེ་ཡིན་དུས་ཁ་སང་སྔོན་མ་ང་ཡོང་པའི་སྐབས་དེ་ངས་རྐང་བཙུགས་ནས་བེ་ཨེ་རི་ཡ་དང་མི་ནི་སོ་ཊ་སྔོན་ལ་འགྲོ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན། འདི་གཉིས་གཉིས་ལ་མི་འབོར་ཆེ་ཡ་ཡོད་པའི་སོང་ཙང་ལམ་སྟོན་ཏོག་ཙམ་བྱས་པ་ཡིན་ན་ཕ་གིའི་འགན་འཁྱེར་བྱས་གྲངས་ཀ་དེ་ཏག་ཏག་ཞིག་བསྡུ་རོགས་བྱེད་ན་བསམ་ནས། མི་འབོར་མང་ང་ཡོད་ས་ལ་སྔོན་ནས་ནིའུ་ཡོག་དེ་སྔོན་ལ་ཕྱིན་ཚར་བ་རེད། ཊོ་རོན་ཊོ་དེ་སྔོན་ལ་ཕྱིན་ཚར་བ་རེད། མི་འབོར་ཆེ་ཡ་ས་ཁུལ་བཞི་དེ་འདི་རེད། བྱང་ཨ་མི་རི་ཀ་ནང་ལོགས་ལ། ད་ཁྱེད་རང་ཚོ་འདྲ་བོ་བྱས་ན་མི་400་མ་གཏོགས་མེད་ན་ད་སྟབས་བདེ་པོ་འདྲ་བོ་ཅིག་ཡོད་རེད་བ། དེ་ཡིན་དུས་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་ནས་ང་ཚོའི་གི་སྒྲོམ་གཞི་དེ་ཡག་པོ་ཅིག་བཟོ་ཐུབ་པ་ཡིན་ན། བོད་པ་ཡོད་ས་གི་ས་ཁུལ་ཚོ་བི་ལོག་བི་ལོག་བི་ལོག་བྱས་ནས་བགོ་བཤའ་ཞིག་བརྒྱབ་བྱས། ཨ་ནི་དེའི་ནང་ལོགས་ནས་མི་རྒན་པ་ཚོ་ཚུར་སྐད་བཏང་། ཨ་ནི་བོད་པ་སུ་སུ་སུ་འདུག་གྲངས་ཀ་ག་འདྲ་ཆགས་ཀྱི་འདུག་འདུག་ཕྱིན་བལྟས་ཐུབ་པ་ཡིན་ན། མ་འོངས་པ་ང་ཚོ་ལོ་10་10་མཚམས་ལ་མི་འབོར་གྲངས་བཤེར་བྱེད་པའི་སྐབས་ལ་སྒྲོམ་གཞི་ད་ག་རང་བེད་སྤྱོད་བཏང་ནས་འགྲོ་ཐུབ་པ་ཡིན་ན་ཏག་ཏག་འགྲིག་གི་ཡོད་རེད། ད་བྱེད་ལབ་ཡ་དེ་བྱེད་ཀྱི་མ་རེད། དེ་འདྲས་དེ་འདྲས་བཟོས་ནས་བྱེད་ཨ་ཟེར་ལབ་དུས་ཡང་གཞན་པ་ཅིག་བྱེད་བསྡད་ཀྱི་རེད། ཨ་ནི་གཞུང་མང་ཡར་བསྡུ་ཡོང་དུས་ཡང་ཚང་མ་སོང་ལབ་ཀྱི་རེད། ད་ཡང་བསྐྱར་བྱེད་ཞུ་ལབ་ད་ང་ཚོ་ཐེངས་མ་ག་ཚོད་བྱེད་དགོས་རེད་ལབ་ཀྱི་རེད་ཡང་། རེད་བ། དེ་ཡིན་དུས་ཙམ་པ་ད་ལྟའི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་གྲངས་ཐོ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད། བཀའ་ཤག་ཡར་སླེབས་པ་དང་གྲངས་ཀ་བསྡུ་ཡས་དེ་སློབ་གྲྭའི་གི་ཕྲུ་གུ་ཚོའི་གྲངས་ཀ་ཆ་ཚང་ཞིག་བལྟས་པ་ཡིན། ཁྱོན་ཡོངས་ཀྱི་གནས་སྟངས་ཤིག་ག་འདྲས་ཆགས་ཀྱི་འདུག་ག་རེ་ཟེར་ན། ང་ཚོ་ཡར་སླེབས་པ་དང་འཛིན་གྲྭ་12་ཡོད་སའི་སློབ་གྲྭ་གཏན་འཇགས་སློབ་གྲྭ་ཁག་དྲུག་དེ་རྩིས་ལེན་རན་དགོས། རྩིས་ལེན་རན་དགོས་པ་རེད། ད་ང་5་པའི་27་ལ་ཡར་དམ་བཅའ་ཕུལ་བ་རེད། 5་པའི་24་ལ་རྒྱ་གར་གཞུང་གི་བཀོད་ཁྱབ་འབྱོར་ཚར་རེད། སློབ་གྲྭ་དྲུག་དེ་རྩིས་ལེན་དགོས་རེད་ཟེར་མཐའ་མ། དེ་ཡིན་དུས་ད་ཕྲུ་གུའི་གྲངས་ཀ་དང་དེ་གའི་ཆ་ཚང་ཅིག་བླངས་བྱས། རེད་བ། ད་དེ་ནས་ག་རེ་ཧ་གོ་གི་རེད་ཟེར་ན། 2012་ལོ་ལ་བོད་པའི་ཕྲུ་གུ་བོད་པའི་སློབ་གྲྭ་ཚང་མ་བསྡོམས་ཡོང་དུས་ཙམ་པ་རྒྱ་གར་དང་བལ་ཡུལ་ནང་བསྡོམས་ཡོང་དུས་ཙམ་པ་ལ་ཁྲི་གཉིས་ལྷག་ཞིག་ཡོད་རེད། 2012་ལོ་ལ། 2021་ལ་ལྟ་ཡོང་དུས་ཙམ་པ་ཁྲི་གཉིས་དེ་9700་ཆགས་ཚར་ད། དེ་ཟེར་དུས་ལོ་རེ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 ་ལ་ཡ་བོད་པའི་ཕྲུ་གུ་སྟོང་ཕྲག་གཅིག་ལྷག་ཞིག་ཉུང་ཕྱིན་པ་རེད། ད་དཔྱད་པ་བྱེད་དགོས་རེད་བ། ག་རེ་བྱས་ནས་ཉུང་ཕྱིན་པ་རེད། བོད་ནས་སླེབས་མཁན་ཉུང་ཕྱིན་པ། ཁྱེད་རང་ཚོ་ཕྱི་རྒྱལ་འགྲོ་མཁན་ཚོ་ཕ་མ་འགྲོ་དུས་ཙམ་པ་སྤུ་གུ་མཉམ་དུ་ཁྲིད་འགྲོ་གི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ཉུང་ཕྱིན་པ། གསུམ་པ་དེ་ད་སྐྱེ་ཚད་དེ་ཞེ་པོ་ཞིག་ཉུང་འགྲོ་གི་འདུག་བ། birth rate དེ། ད་ལྟ་ང་ཚོ་འདུག་བལྟས་ཡོང་དུས་སྤུ་གུ་ལོ་1་2་3་སླེབས་བསྡད་པ་རྒྱ་གར་དང་བལ་ཡུལ་ནང་རྩིས་རྒྱབ་དུས་ཙམ་པ་ལ་ཕལ་ཆེར་ད་400། སྤུ་གུ་ལོ་1་བྱས་པ་དེ་459་ཡས་མས་འདྲ་བོ། སྤུ་གུ་ལོ་2་སླེབས་བསྡད་པ་དེ་ཚོ་470་དོན་གྲངས་འདྲ་བོ། སྤུ་གུ་ལོ་3་སླེབས་བསྡད་པ་དེ་ནས་ད་500་མ་ཟིན་ཙམ་འདྲ་བོ་འདུག་བྱེད་དུས་ཙམ་པ་གང་ལྟར་ལོ་1་ནང་ལ་སྤུ་གུ་500་ལྷག་སྐྱེ་གི་མི་འདུག་བ། ཕ་ནས་ཕར་ད་དེ་ནས་ཚུར་བརྩི་གི་ཡོད་མ་རེད། ད་ལྟ་རྒྱ་བལ་འབྲུག་གསུམ་ལ་སྐད་བཤད་ཀྱི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ད་མ་འོངས་པ་ང་ཚོ་སློབ་གྲྭའི་སྤུ་གུ་གྲངས་ཀ་ག་ཚོད་ཆགས་ས་རེད། དེ་ཚོད་དཔག་བྱེད་ཐུབ་ཀྱི་རེད་པ། ད་ལྟ་ནས། ག་རེ་ཟེར་ན་ད་ལྟ་སྤུ་གུ་ལོ་1་ཡིན་མཁན་ཚོ་ལོ་5་རྗེས་ལ་འཛིན་གྲྭ་དང་པོ་སླེབས་ཡོང་གི་རེད་པ། ང་ཚོ་ལོ་5་གི་རྗེས་ཀྱི་ཚོད་དཔག་བྱེད་ཐུབ་ཀྱི་འདུག་བ། འཛིན་གྲྭ་དང་པོ་ནང་ལ་ག་ཚོད་སླེབས་ས་རེད། དེ་དང་དེ་མཚུངས་ཀྱི་གནས་སྟངས་འདི་ཚོ་ལ་བལྟས་ནས་མ་འོངས་པ་ང་ཚོ་ལོ་5་10་15་20་གི་རྗེས་ལ་འགྱུར་བ་ག་ཚོད་འགྲོ་ས་རེད། དེ་ང་ཚོ་པྲོ་ཇེག་ཤན་བྱེད་ཐུབ་ཀྱི་རེད། འདི་ལ་བརྟེན་ནས་ཨ་ནི་ང་ཚོ་སྲིད་ཇུས་ག་འདྲས་ཟིན་དགོས་ཀྱི་རེད། ད་སློབ་གྲྭའི་གི་འགྲོ་ལུགས་འགྲོ་སྟངས་ཚོ་ག་འདྲས་བཟོ་དགོས་ཀྱི་རེད། རེད་བ། དེ་བྱེད་དུས་ཕུགས་རྒྱང་རིང་པོའི་གི་ད་ང་ཚོ་སློབ་གྲྭ་འདི་གའི་འདི་མང་པོ་ཞེ་པོ་ཅིག་ཡོད་རེད། སློབ་གྲྭ་སམ་བྷོ་ཊ་སློབ་གྲྭ་གཅིག་པུ་ལ་ད་ལྟ་ང་ཚོ་ཆེ་ཡ་29་ཡོད་རེད། དེའི་གི་ཡན་ལག་ཁོ་རང་ག་ལ་གང་འཚམ་ཅིག་ཡོད་རེད། ད་30་རྩ་གྲངས་ཅིག་ཡོད་རེད། ཁྱོན་བསྡོམས་པའི་གི་ཚང་མ་བསྡོམས་ནས་སམ་བྷོ་ཊ་བ་ལ། བོད་ཕྲུག་ཁྱིམ་སྡེའི་བ་སློབ་གྲྭ་16་ཡོད་རེད། མ་སུ་རི་གི་ཧོམ་སི་གི་བ་སློབ་གྲྭ་ཁག་བཞི་ཡོད་རེད། ད་བོད་པའི་ཕྲུ་གུ་9700་མ་གཏོགས་ཡོད་མ་རེད་བ། ཨ་ནི་བལ་ཡུལ་ལ་སི་ནོ་ལ་ཡན་སློབ་གྲྭ་ཚོ་རེད་བ། ཨ་ནི་བདེ་སྐྱིད་གླིང་ལ་ག་རེ་ཟེར་རེད། བདེ་སྐྱིད་གླིང་མ་རེད། ད་ལྟ་ང་ཚོ་ཀླེ་མེན་ཊའུན་ལ་ཡ་དོན་གྲུབ་གླིང་གི་སློབ་གྲྭ་ཅིག་ཡོད་རེད། དེ་ད་ལྟ་ཁོ་རང་ཚོ་ས་གནས་རང་གིས་ལྟ་གི་ཡོད་རེད། དེ་གས་ཚང་མ་བསྡོམས་ཡོང་དུས་ཙམ་པ་སློབ་གྲྭའི་གྲངས་ཀ་དང་ཕྲུ་གུའི་གྲངས་ཀ་གཉིས་བསྡོམས་ཡོང་དུས་ཙམ་པ་གབ་མཚུངས་ཡ་ཡོད་མ་རེད། དེ་ཡིན་དུས་ད་རིམ་པས་རིམ་པས་ང་ཚོ་སློབ་གྲྭ་ཚོ་ཚུར་ཟླ་སྒྲིལ་བྱས་བྱས་འགྲོ་སོང་ཏོག་ཙམ་མར་ཉུང་བཏང་། ཨ་ནི་འདིའི་འགྲོ་སོང་ཉུང་བཏང་པ་འདི་ཡི་དགེ་རྒན་མཐུན་རྐྱེན་ག་འདྲས་ཡར་རྒྱག་དགོས་འདུག་སློབ་གྲྭ་མཐུན་རྐྱེན་ཡག་ཏུ་ག་འདྲས་བཏང་དགོས་འདུག་དེ་ཚོ་སྒང་ལ་ཡང་ང་ཚོ་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་པ་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་འདི་ད་ལྟ་བར་དུ་སྒྲོམ་གཞི་ཡོད་བསྡད་པ་འདི་འདི་ལ་ཏོག་ཙམ་ཅིག་འགྱུར་བ་བཏང་ཟེར་དུས་ཙམ་པ་ལ་ཨ་ནི་ཁག་པོ་ཞེ་པོ་འདྲ་བོ་བྱས་བསྡད་ཀྱི་འདུག་བོད་ཕྲུག་ཁྱིམ་སྡེ་ཡིན་པ་ཡིན་ནའི་བོད་ཕྲུག་ཁྱིམ་སྡེ་གི་བོད་ཕྲུག་ཁྱིམ་སྡེ་གི་གནས་སྟངས་མ་གཏོགས་ཤེས་ཀྱི་མ་རེད། མ་སུ་རི་ཧོམ་སི་གི་མ་སུ་རི་ཧོམ་སི་གི་གནས་སྟངས་མ་གཏོགས་ཤེས་ཀྱི་མ་རེད། སམ་བྷོ་ཊ་སམ་བྷོ་ཊ་གི་གནས་སྟངས་མ་གཏོགས་ཁྱོན་ཡོངས་ནས་ཤེས་མཁན་དེ་ཤེས་རིག་ལས་ཁུངས་རེད། ད་ཤེས་རིག་ལས་ཁུངས་ཀྱི་གནས་སྟངས་འདུག་འདུག་འདུག་ཆགས་ཀྱི་འདུག་ད་མ་འོངས་པ་ང་ཚོ་འདི་འདྲས་འདི་འདྲས་འདི་འདྲས་ཅིག་མ་བྱས་པ་ཡིན་ན་དཀའ་ངལ་འདི་འདྲས་ཅིག་འཕྲད་ས་རེད་ད་ཟེར་ནས་ང་ཚོ་ལམ་སྟོན་བྱེད་ཡ་དེ་ང་ཚོའི་ལས་འགན་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི། ད་འདིའི་འོག་ལ་ཡ་ཨ་ནི་བོད་ཕྲུག་ཁྱིམ་སྡེ་ཧོམ་སི་སམ་བྷོ་ཊ་འདི་གའི་འདི་གི་ཕར་ཚུར་གོ་བསྡུར་བྱས་བྱས་ཨ་ནི་ང་ཚོ་ཟླ་སྒྲིལ་བྱས་པ་ཡིན་ན་ག་འདྲས་བྱས་ན་དགའ་ས་རེད། གཅིག་གཅིག་ལ་གནོད་མ་དགོས་པ་སོ་སོ་སོའི་ངོ་བོ་འདི་ཡང་གནས་ཐུབ་པ། མ་འོངས་པ་ཐག་གཅོད་བྱེད་ལས་སྟབས་བདེ་ཡག་གི་ལམ་ཁ་འདྲ་པོ་ཚོ་ག་འདྲས་བྱེད་ཡ་འདུག་དེ་ང་ཚོ་བསམ་ཚུལ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་ལམ་སང་ལམ་ཁ་དེ་སྒང་འགྲོ་ཐུབ་ཡ་ཁག་པོ་འདུག་བྱས་ཙང་ད་ལྟའི་རིང་ག་དེ་བོད་ཕྲུག་ཁྱིམ་སྡེ་ནང་ལོགས་ནས་སློབ་གྲྭ་ཉུང་རུ་ག་འདྲས་བཏང་དགོས་ཀྱི་འདུག་ཁོ་རང་ཚོ་བལྟས་བསྡད་ཡོད་རེད། མ་སུ་རི་ཧོམ་སི་ནང་དེ་བལྟས་བསྡད་ཡོད་རེད། སམ་བྷོ་ཊ་འདུག་ཕྱིན། ངའི་བསམ་བློ་བྱས་པ་ཡིན་ན་ད་ལྟ་ནས་མཉམ་དུ་གོ་བསྡུར་བྱས་པ་ཡིན་ན་ང་ཚོ་འགྲོ་སོང་ཆུང་བ་སྟབས་བདེ་བ་ཡོང་གི་རེད་བསམ་གྱི་ཡོད་རེད་དེ། ཡིན་ནའི་ཚང་མ་ལོག་གི་ད་ལྟ་བློ་གཅིག་ཏུ་སྒྲིལ་ཐུབ་ཀྱི་མི་འདུག་བ། དེ་འདྲས་ཕྱིན་པ་ཡིན་ནའི་ཁག་པོ་འདུག་ཡིན་ནའི་ད་ང་ཚོ་རིམ་པས་རིམ་པས་རིམ་པས་བྱས་འདུག་བཞིན་བང་སྒྲིག་འགྲོ་གི་རེད། ད་ངས་འདི་དཔེ་མཚོན་ཙམ་ཅིག་བཤད་བྱས་གྲངས་ཐོ་གལ་ཆེན་པོ་ག་ག་ཟིན་མེད། ཌེ་ཊ་བེ་སི་དེ་མ་འོངས་པ་ང་ཚོ་ལྷན་ཁང་ཚང་མ་ལོག་གི་ཌེ་ཊ་བེ་སི་དཔེ་མི་སྲིད་ཡག་པོ་ཆགས་འགྲོ་གི་རེད། ལོ་5་འདི་ནང་ལོགས་འདི་ངས་ཁས་ལེན་བྱེད་ཀྱི་རེད། ད་གྲངས་ཐོ་འདི་ལ་ལྟ་ནས་ང་ཚོ་སྒྲོམ་གཞི་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། སྒྲོམ་གཞི་འདི་སི་ཊྲག་ཅར་དེ་རེད། སི་ཊྲག་ཅར་ད་ལྟ་ཡོད་བསྡད་པ་ཡག་པོ་ཡོད་བསྡད་པ་དེ་གས་དེ་ད་དུང་དེ་ལས་ཚགས་ཚུད་རུ་ག་འདྲས་བཏང་ཡ་འདུག་མེད་བསྡད་པ་དེ་གས་དེ་ལས་གསར་པ་ག་འདྲས་བཟོ་དགོས་དེ་རེད། སྒྲོམ་གཞི་འདིའི་འོག་ནས་ད་འགྲོ་ལུགས། ལས་དོན་བྱེད་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་ཚོ་ག་འདྲས་བཟོ་དགོས་ཀྱི་ཡོད་མེད། སི་སི་ཊམ་ཟེར་ཡ་དེ་རེད། དེ་གའི་གསུམ་དེ་གྲངས་ཐོ། སྒྲོམ་གཞི། འགྲོ་ལུགས་གསུམ་དེ་ཡག་པོ་བཟོ་ཐུབ་པ་ཡིན་ན་གལ་ཆེ་ཤོས་བཞི་པ་དེ་ད་ལས་གཞི་དེ་གའི་དེ་རེད། ལས་གཞི་གལ་ཆེ་ག་གི་སྔོན་ལ་བྱེད་དགོས་ཀྱི་རེད། མཇུག་ལ་བྱེད་དགོས་ཀྱི་རེད། པ་ར་ཡོ་རི་ཊའི་ཛི་བྱེད་ཡ་ཟེར་ཚུལ་རེད། དེ་ཚོ་ཕྲན་ཁ་དེ་སྲིད་སྐྱོང་སུ་སླེབས་པ་ཡིན་ནའི་ཁོ་རང་གི་བསམ་བློ་ཅིག་ཡོད་རེད། མི་མང་ལ་ཁས་ལེན་ཅིག་བྱས་ཡོད་རེད། དེ་ལ་དཔག་པའི་གི་ཨ་ནི་ལས་གཞི་དེ་ཡར་བླུགས་ཡོང་གི་རེད། དེ་ཡིན་དུས་ཙམ་པ་འདི་ཁོ་ཁྱད་པར་ཁོ་སྐབས་དུས་སོ་སོ་སོ་འགན་འཁྱེར་མཁན་གྱི་སླེབས་ཡོང་གི་རེད་བ། ཡིན་ནའི་འདི་གའི་གི་འགྲོ་ལུགས་འགྲོ་སྟངས་དེ་ང་ཚོ་ལོ་5་ནང་ལོགས་ལ་ཚད་ལྡན་བཟོ་གི་ཡིན་ཞེས་བྱས། ད་ལྟ་ངས་ཁས་ལེན་བཟོ་རེ་འདུག་ཟིན། ཨ་ནི་ལོ་5་ཚར་བའི་རྗེས་ལ་ཡ་གང་ལྟར་འདིའི་རིང་ང་དེ་ཏག་ཏག་ཡོང་གི་རེད། མ་འོངས་པ་གི་སྲིད་སྐྱོང་ཡོང་མཁན་ཚོས་ཀྱི་ད་ལྟ་ངས་ཀྱི་འཛིན་སྐྱོང་ནང་ལོགས་ལ་དུས་ཚོད་བཏང་དགོས་ཀྱི་ཡོད་པ་ནང་བཞིན་བྱས་ནས་བཏང་མ་དགོས་པ་བྱས་བྱས་ལས་དོན་རང་གི་སྒང་ལ་འཇུག་ཐུབ་ཡས་ལ་ཡ་ད་ལྟ་ང་ཚོ་དཀའ་ལས་རྒྱབ་ཀྱི་ཡོད། རེད་བ། འོ་འདུག་བྱས་རྗེས་ད་ལྟ་བར་དུ་འཛིན་སྐྱོང་གི་ལས་དོན་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་འདུག་ཕྱིན་བྱས་ཡོད། ད་ཕུགས་རྒྱང་རིང་པོ་གི་ང་ཚོ་སྤྱི་ཚོགས་གནས་ཐུབ་ཡས་ལ་ག་རེ་བྱེད་འདུག་ཟེར་བའི་བཀའ་ཤག་ཡར་སླེབས་པ་དང་ང་ཚོ་དཀའ་ངལ་འདྲ་བོ་དེ་གཉིས་མཐོང་བ་རེད། བཙན་བྱོལ་སྤྱི་ཚོགས་དཀའ་ངལ་ཆེ་ཤོས་གཉིས། དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་ཟེར་ན། ད་ང་ཚོ་གཏན་འཇགས་ག་ཚོད་གཞིས་ཆགས་ཁག་དེ་ག་དེ། ད་ལྟ་བར་དུ་བོད་མིའི་འདུ་སྡོད་གཞིས་ཆགས་ཁག་ཟེར་ཡ་དེ་ཚོའི་རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོར་དགོངས་པ་བཞེས། རྒྱ་གར་གཞུང་གི་དེའི་སྐབས་ཀྱི་སྲིད་བློན་པཎ་ཌིཏ་ནེ་རུ་གིས་དབུ་ཁྲིད་པའི་གི་ཨ་ནི་གཞིས་ཆགས་ཁག་དེ་ག་དེ་མར་ཅིག་བཙུགས་ཡོད་དུས་གཞིས་ཆགས་དེ་ཚོའི་ནང་ལོགས་ལ་ང་ཚོའི་སློབ་གྲྭ། ང་ཚོའི་དགོན་པ། ང་ཚོའི་རིག་གཞུང་བསྟི་གནས། རེད་བ། ཚང་མ་ལོ་བཙུགས་བྱས་སྔ་མོ་བོད་ནང་ལ་ཡོད་བསྡད་པ་རྒྱ་ནག་གིས་གཏོར་བཞག་པ་དེ་གའི་ཚང་མ་ལོ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོ་ཧྲ་ཏག་ཏག་ཅིག་བཟོ་ཐུབ་ཡ་དེ་གཞིས་ཆགས་ཚོ་ལ་བརྟེན་ནས་བྱུང་བ་རེད་བ། ད་གཞིས་ཆགས་ནས་སྤུ་གུ་སྐྱེ་ཐུབ་མཁན། ལས་ཀ་བྱེད་ཐུབ་མཁན་ཚོ་ཕར་ཐོན་འགྲོ་གི་ཡོད་དུས་ད་ཕྱི་རྒྱལ་ལ་ཡིན་ནའི་རེད། རྒྱ་གར་གྱི་གྲོང་ཁྱེར་ཚོ་ཡིན་ནའི་རེད། དེ་ཚོ་ནང་ལོགས་ལ་ཡང་ཕར་ཐོན་འགྲོ་གི་ཡོད་དུས་ད་གཞིས་ཆགས་ནང་ལོགས་ལ་རྒན་པ་དང་ཨ་ནི་སྤུ་གུ་ཉུང་ཉུང་ཆགས། ཨ་ནི་སློབ་གྲྭ་གནས་ཐུབ་མ་ཐུབ་དཀའ་ངལ་ཚོ་འདུག་ཟེར། ནས་དཔེ་བཞག་ཡིན་པས་ད་དེ་ངས་དེ་ཡང་བསྐྱར་ཡང་ངས་བཤད་དུས་བན་དྷ་ར་ཁོང་ཚོ་ཨམ་ཅོག་སུན་གི་མེད་འགྲོ་བསམ་གི་འདུག་ད་ང་ཟླ་ཉིན་བན་དྷ་ར་འགྲོ་དུས་ཙམ་པ་ལ་ནད་ཡམས་སྐབས་དེ་དངོས་གནས་བྱས་ན་ཕྲུ་གུ་སྐྱེ་ཚད་དེ་ཤུགས་ཆེ་རུ་འགྲོ་འདུག་ལབ་གི་འདུག་མི་ཚང་མ་ནང་ལ་བསྡད་བྱས། དེ་བན་དྷ་ར་ལ་ལོ་གཅིག་གང་ཚང་2021ལོ་ལ་སྤུ་གུ་གཅིག་སྐྱེས་མ་ད། མི་600་700ཅིག་ཡོད་རེད་ལ། ད་དེ་ཁྱོད་ཚོ་བསམ་བློ་གཞན་པ་དེ་ནས་བཏང་མ་བསྡད་མ་གཏོགས། ངས་གནས་ཚུལ་བོད་སྐད་བཤད་ཀྱི་ཡོད་རེད་ད། ག་ད་སྤུ་གུ་གཅིག་སྐྱེས་མེད་དུས་ཙམ་པ་ཕྱི་ལོགས་མི་གཅིག་ལ་ཡ་ཨོ་བན་དྷ་ར་གཞིས་ཆགས་ལ་ལོ་དེ་ན་སྤུ་གུ་གཅིག་སྐྱེས་མེད་དུས་ལབ་ན་ཁོ་གནས་ཚུལ་གསར་པ་ག་རེ་ཆེན་པོ་ཞེ་པོ་དེ་ནས་གལ་མ་རེད་བ། ཡིན་ནའི་ང་ཚོ་འཛིན་སྐྱོང་བྱེད་མཁན་ལ་ལམ་སང་སེམས་འཚབ་སྐྱེ་ཡོང་གི་རེད། དེ་གློག་དམར་པོ་འབར་ཡོང་གི་རེད། ག་རེ་ཟེར་ན་སྤུ་གུ་གཅིག་མ་སྐྱེས་པ་ཡིན་ན་འཛིན་གྲྭ་གཅིག་མེད་པ་ཆགས་འགྲོ་གི་ཡོད་རེད་སློབ་གྲྭ་དེ་ནང་ལོགས་ལ། ད་འཛིན་གྲྭ་མེད་པ་ཆགས་འགྲོ་དུས་འཛིན་གྲྭ་ནང་ལ་སྤུ་གུ་གཅིག་མེད་ན་ཨ་ནི་སློབ་གྲྭ་འཛིན་གྲྭ་དམའ་རུ་བཏང་དགོས་འདུག་སྒོ་རྒྱག་དགོས་འདུག་ལབ་ན་ཡང་ཕ་མ་ཚོས་སྒོ་བརྒྱབ་ན་འགྲིག་གི་མི་འདུག་ཟེར། སྤུ་གུ་གཅིག་ད་སྤུ་གུ་གཅིག་ལས་སློབ་གྲྭ་བཙུགས་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་བཤད་ཉན་གི་ཡོད་རེད། མི་མང་གི་འདོད་པ་བྱས་པ་ཡིན་ན། རེད་བ། དེ་འདྲ་ཨ་མི་རི་ཀ་ལ་ཡོད་མ་རེད་བ། སྔོན་མ་ང་ཚོ་ཌལ་ཧོ་སི་སྒོ་མ་རྒྱག་སྔོན་ནས་སྤུ་གུ་21རེ་ཅིག་མ་གཏོགས་ཡོད་མ་རེད། དགེ་རྒན་29རེ་ཅིག་ཡོད་རེད། རེད་བ། འོ་འདི་འདྲའི་གནས་སྟངས་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ཡ་འདི་འདྲའི་ང་ཚོ་ཁུངས་འཁྱོལ་ཡ་ཡོད་མ་རེད་བ། ཨ་ནི་ང་ཚོ་ཁུངས་འཁྱོལ་ཐུབ་ཡ་གི་ད་སི་སི་ཊེན་བྱེད་ཐུབ་ཡ་རྒྱུན་གནས་ཐུབ་ཡ་གི་ཐབས་ལམ་ཅིག་སྟོན་དགོས་ཀྱི་རེད་མ་གཏོགས་ཅིག་གི་འོ་འདུག་ཕྱིན་ཆགས་བསྡད་ཡོད། བྱས་ཙང་ང་ཚོ་དཀའ་ངལ་གཅིག་དེ་dispersal of the compact communities དེ་རེད་ད། དེ་ཡིན་དུས་ད་དཀའ་ངལ་གཅིག་དེ་རེད། དཀའ་ངལ་གཞན་པ་དེ་ག་རེ་ཟེར་ན། བཀའ་ཤག་སྐབས་སྔོན་མའི་གི་དུས་ཡུན་ལ་བོད་ནས་ཕེབས་མཁན་ཚོ་ལ་ཡ་མཐུན་རྐྱེན་སྦྱར་ཡོད། མཐུན་རྐྱེན་མ་སྦྱར་བ་མ་རེད། སྦིར་ལ་ཁང་པ་བརྒྱབ་ཡོད་རེད། བུན་དར་ལ་བུན་དར་གི་སློབ་གྲྭ་དེ་གའི་དེ་ལ་ཁང་པ་བརྒྱབ་བྱས་ད་སློབ་གྲྭ་དེ་གའི་དེ་ཚུར་ཁང་པ་ལ་བསྒྱུར་བྱས་བོད་ནས་གསར་དུ་ཕེབས་མཁན་ཚོ་ལ་བགོ་བཤའ་བརྒྱབ་ཡོད་རེད། བདེ་སྐྱིད་གླིང་གི་མདུན་དེ་དགེ་འཕེལ་གླིང་ཟེར་ཡ་ཞིག་ཡ་ག་རེ་ཟེར་རེད། དེ་ལ་ཡ་གྲོང་ཚོ་གསར་པ་ཅིག་བཙུགས་ཡོད་རེད། སྦེལ་ཀོབ་ལ་ཀེམ་བདུན་པ་ལ་ནི་གསར་པ་ཅིག་སླེབས་བསྡད་ཡོད་རེད། ལུགས་ཟུང་བསམ་གྲུབ་གླིང་ལ། སྔོན་མ་ང་ཚོ་ཀེམ་དྲུག་མ་གཏོགས་ཡོད་མ་རེད། ང་ཕེབས་ནས་རེད་བ། མོན་གྷོ་ལ་ད་ཀེམ་10པ་ཅིག་བརྒྱབ་བསྡད་ཀྱི་ཡོད་རེད། ད་ཚར་འགྲོ་ཡོད་རེད། འོ་དེ་གས་དེ་བཀའ་ཤག་སྐབས་སྔོན་མའི་གི་མ་གནང་བ་མ་རེད། གནང་ཡོད་རེད། ཡིན་པ་ཡིན་ནའི་གནང་སྟངས་གནང་ལུགས་དེ་སྤྱི་སྙོམས་དྲང་བདེན་ཅིག་ཡོང་གི་ཡོད་རེད་པས་ཟེར་ན་དེ་ཁག་པོ་རེད། ག་རེ་ཟེར་ན་ང་ནང་སྲིད་ལ་ཡ་ངས་ནང་སྲིད་སྐད་ཆ་དྲིས་པ་ཡིན། ད་ང་ཚོ་ད་ལྟ་བར་འདུག་ཕྱིར་རོགས་བྱས་ཤག་ད་བོད་པ་བོད་ནས་ཡོང་བཞག་པ། ས་ཁང་འདི་ཡིན་ཟེར་ནས་སོ་སོའི་གི་འདི་ཡིན་ཟེར་ནས་སྟོན་ཡ་མེད་པ་དེ་འདྲའི་ག་ཚོད་ཅིག་ཡོད་རེད་ཟེར་ཙམ་པ། ཐོ་ཡོད་པས་ཟེར་ལབ་ན་མེད་ཟེར་གི་འདུག་བོད་ནས་ཡོང་རྒྱུ་གཅིག་པོ་མ་རེད། ད་སྤྱི་བཏང་ཁང་པ་ས་ཁང་མེད་པ་ཁང་ས་མེད་པ། ག་ནས་ཟེར་མེད་ཟེར། ག་ཅི་ནས་ཡོད་མ་རེད་ཟེར་ཙམ་པ། ཐོ་བླངས་པ་ཡིན་ན་གཅིག་རག་གི་རེད་བསམ་གི་རེད་ཟེར་ལབ་གི་འདུག་དེ་རག་ཡ་ཡོད་ནའི་འདྲ་མེད་ནའི་འདྲ་སྒྲིག་འཛུགས་གཅིག་གི་ངོ་བོ་ཐོག་ནས། ཐོབ་ཐང་མ་རག་པ་དེ་གས་དེ་སུ་སུ་ཡིན་མེད་དེ་ངོ་ཐག་མ་ཆོད་པ་ཡིན་ན་དྲང་པོ་ཅིག་ཡོང་གི་མ་རེད་པ། ད་དེ་ཐོབ་མེད་པ་ཡིན་ན་ད་ལྟ་བར་དུ་རག་བསྡད་པ་དེ་གས་དེ་ག་འདྲས་རག་པ་རེད་ནི། ཞུ་ཐུབ་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རག་པ་རེད་པས། རེད་པ། ད་ཞུ་མཁན་གཅིག་གིས་ཞུ། སྤྲད་མཁན་གཅིག་གིས་སྤྲད། གཞན་པ་ཞུ་མཁན་མེད་ན་འདུག་ཕྱིན་བཞག་བཞག་ཡ་སུ་རུ་གནས་སྟངས་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི། བྱས་ཙང་ངའི་བསྒྲགས་ཚིག་ནང་ལོགས་ལ་སྤྱི་སྙོམས་དྲང་བདེན་ཟེར་ཡ་དེ་ཏག་ཏག་བསྡད་ཀྱི་མི་འདུག་བྱས་ཙང་མི་མང་གི་དགོས་མཁོ་ཡོད་པ་ཡིན་ན་ཚང་མ་ལོ་ཡར་བསྡུ་དགོས་ཀྱི་རེད། དང་པོ། གནས་སྟངས་གཅིག་པ་གཅིག་རྐྱང་ཚང་མ་ཡར་བསྡུ་དགོས་ཀྱི་རེད། ཨ་ནི་འདི་ལ་མཐུན་རྐྱེན་སྦྱར་ཡ་དེ་གའི་སྲིད་ཇུས་གཅིག་གི་འོག་ནས། འགྲོ་ལུགས་གཅིག་གི་འོག་ནས་བྱས་པ་ཡིན་ན་སྤྱི་སྙོམས་དྲང་བདེན་ཟེར་མཁན་དེ་ཡོང་གི་རེད། ཐོ་བསྡུས་ལབ་པ་ཡིན་ད། ཐོ་གཅིག་བསྡུས་ཡོང་དུས་ཙམ་པ། བོད་ནས་ཚུར་ཕེབས་བཞག་མཁན། བལ་ཡུལ་ནང་ལོགས་ལ་ཁྱིམ་ཚང་600ལྷག་ཅིག་རྒྱ་གར་ནང་ལོགས་ལ་ཁྱིམ་ཚང་1400ལྷག་ཅིག་དེའི་ནང་ལོགས་ལ་ད་ལྟ་ང་ཚོ་གྲྭ་བཙུན་སྔགས་གསུམ་དགོན་སྡེ་ཁག་ནང་ཡོད་མཁན་ཚོ་བརྩི་གི་ཡོད་མ་རེད། སློབ་གྲྭ་ནང་ཡོད་མཁན་ཚོ་བརྩི་གི་ཡོད་མ་རེད། སྒྲིག་འཛུགས་ནང་ལས་ཀ་བྱེད་གཞུང་མང་ཁེ་ཕན་རག་ཡ་ཡོད་མཁན་ཚོ་བརྩི་གི་ཡོད་མ་རེད། མི་ཚང་2000་ལྷག་ཅིག་ད་ལྟ་ཁང་པ་ཡོད་མ་རེད་ད། དཀའ་ངལ་འདི་གཉིས་གཉིས་བལྟས་པ་རེད་ད། གློག་མ་སོང་ནས་མའི་ནས་གཉིས་དེ་ཚུར་འབྱར་ཡོང་ནས་པ་ལས་བཟོས་ཀྱི་འདུག་འོ་དེ་བྱས་ནས་དཀའ་ངལ་འདི་གཉིས་གཉིས་འདི་ང་ཚོ་གདོང་ལེན་བྱེད་དགོས་ཡ་གཉིས་འདི་གོ་སྐབས་ལ་ཚུར་བསྒྱུར་ནས། རེད་བ། ད་བོད་ནས་གསར་དུ་ཕེབས་མཁན་ལོ་40། འདས་པའི་ལོ་40་ནང་ལ་ཁང་པ་མེད་མཁན་ཚོ་གཞིས་ཆགས་སྟོང་པ་ཆགས་རེད། གཞིས་ཆགས་ནང་མར་སྤོས་ཐུབ་པ་ཡིན་ན། ཨ་ནི་གཞིས་ཆགས་ཀྱི་ཁ་འཐོར་འགྲོ་མཁན་གྱི་དཀའ་ངལ་དེ་ཆ་ཚང་སེལ་ཐུབ་ཡ་ཁག་པོ་རེད་དེ། ཡིན་ནའི་ཨ་ལས་ལོ་30་40་ལ་ཡ་འཕྲལ་སེལ་གྱི་མི་མང་གི་བདེ་སྡུག་དེ་ལྟ་ཐུབ་པ་བྱེད། ཕུགས་རྒྱང་གི་ང་ཚོའི་གཞིས་ཆགས་འདི་ཚོ་གནས་ཐུབ་པ་ཡིན་ན། ཨ་ནི་བོད་པའི་གི་འཐབ་རྩོད་ལ་དབུགས་གསར་པ་ཅིག་ལོ་30་40་རག་ཡ་ཅིག་དེ་འདྲའི་ཅིག་གི་བསམ་བློ་བཏང་བའི་ཐོག་ནས་ད་ང་ཚོ་ད་ལྟ་བཀའ་ཤག་སྐབས་16་པའི་གི་གཞི་རྒྱ་ཆེ་བའི་ལས་འགུལ་ལས་གཞིའི་ནང་ལོགས་ནས་ཨ་ནི་ཅིག་མི་2000་དེ་གའི་དེ་གཞིས་ཆགས་ནང་ལ་མར་སྤོ་ཡ་གི་ལས་གཞི་དེ་བང་སྒྲིག་བསྡད་ཀྱི་ཡོད། ད་ཁྱེད་རང་ཚོ་ད་ལྟ་དེ་གཞིས་ཆགས་ནང་ཡོད་བསྡད་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད། ཨ་ནི་སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་མང་པོ་ཡོད་རེད་བ། ད་ལྟ་བར་ལམ་དེ་བ་ལབ་ཀྱི་འདུག་ས། སྤེན་པ་ཚེ་རིང་ཁོ་རང་གི་གཞིས་ཆགས་མི་རེད། ད་ཁོས་གི་ང་ཚོའི་གཞིས་ཆགས་ནང་ལ་མ་བསྡད་མཁན་ཚོ་ས་ཆ་ཚང་མ་འཕྲོག་གི་ཡིན་ལབ་ཀྱི་ཡོད་རེད་ཟེར་ནས། དེ་འདྲ་ལབ་ཀྱི་འདུག་ས། སྔས་མ་འོས་བསྡུ་སྐབས་ལ་དེ་འདྲ་ལབ་སོང་། ད་ཉེ་ཆར་ང་ཚོས་ས་ཁང་སྒྲིག་གཞི་འགྱུར་བ་བཏང་བ་རེད། གྲོས་ཚོགས་ནང་ལོགས་ལ་འཆར་འབུལ་ཞུས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་དེ་གཏན་ལ་ཕབ་རེད། བསྐྱར་བཅོས་དེ་ག་དེ། དེ་ན་སྔས་མ་འདི་ནང་ག་རེ་ལབ་ཡོད་རེད་ཟེར་ན། གཞིས་ཆགས་ལ་ཡ་སོ་སོའི་གི་ཁང་པ་དང་ཞིང་ས་ཡོད་པ་བྱས། ད་མི་གཅིག་བསྡད་མེད་ན་སྤུན་ཀྱག་གཅིག་བསྡད་ཡོད་ནའི་འགྲིག་གི་ཡོད་རེད། དེ་ཁོ་ཐ་རྒྱག་དགོས་ཡོད་མ་རེད། ཁོ་བདག་པོ་རྒྱག་མཁན་ཞིག་ཡོད་རེད་བ། ཡིན་ནའི་མི་གཅིག་བསྡད་མེད་པ་བྱས་ད་ཕྱི་རྒྱལ་ལ་ཡིན་པ་ཡིན་ནའི་རྒྱ་གར་གྲོང་ཁྱེར་ཚོ་ཕྱིན་པ་ཡིན་ན་ད་ས་ཆ་འདི་བདག་པོ་རྒྱག་མཁན་ཞིག་དགོས་རེད་བ། དེ་ཡིན་དུས་སྔས་མ་གི་སྒྲིག་གཞི་ནང་ལ་ཡིན་ན་ལོ་གཅིག་ནང་ལོགས་ལ་ཟླ་བ་གསུམ་གཞིས་ཆགས་ནང་བསྡད་དགོས་ཀྱི་ཡོད་རེད། ད་འདི་ང་ཚོས་ལག་བསྟར་ཐུབ་ཡོད་མ་རེད། སྒྲིག་གཞི་ནང་བཟོ་ཡོད་རེད། ཡིན་ན་འདི་ལག་བསྟར་ཐུབ་ཀྱི་མི་འདུག་ཁྲིམས་དང་འགལ་ཤག་ལབ་མཁན་སུ་གཅིག་ཡོད་མ་རེད། ད་མ་འོངས་པ་ངས་ལག་བསྟར་མ་ཐུབ་པ་ཡིན་ན་ཏན་ཏན་གྲོས་ཚོགས་ནང་དྲི་བ་བཏང་གི་རེད་དེ། རེད་བ། དེ་ཡིན་དུས་ང་ཚོ་བཀའ་ཤག་གི་འཆར་འབུལ་ཞུ་ཡའི་ནང་ལོགས་ལ་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་གཞིས་ཆགས་ནང་ལ་ཡོང་དགོས་ཀྱི་རེད། པཱ་ལགས་ཡོང་གི་ཡོད་ན་འདྲ་འདུག་ཨ་མ་ལགས་ཡོང་གི་ཡོད་ན་འདྲ་འདུག་སྤོ་བོ་ལགས་ཡོང་གི་ཡོད་ན་འདྲ་འདུག་རྨོ་མོ་ལགས་ཡོང་གི་ཡོད་ན་འདྲ་འདུག་བུ་ཡོང་གི་ཡོད་ན་བུ་མོ་ཡོང་གི་ཡོད་ན་སུ་ཡོང་གི་ཡོད་པ་ཡིན་ནའི་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ཟླ་བ་གཅིག་དེ་ཚང་མ་སྡེབ་གཅིག་ལ་ཡོང་དགོས་ཀྱི་ཡོད་མ་རེད། ལོ་གཉིས་དེ་ནང་ལོགས་ལ་ཉི་མ་5་10་15་ག་རེ་ཡོང་གི་ཡོད་ན་འདུག་བྱས་ནས་ཟླ་བ་གཅིག་ལོངས་ན་འགྲིག་གི་ཡོད་རེད། འདི་ཡོང་པ་ཡིན་ན་འགྲིག་གི་ཡོད་རེད། དེ་ཡོང་མ་ཐུབ་པ་ཡིན་ན་ལོ་གཉིས་ནང་ལོགས་ལ་ཡང་ཟླ་བ་གཅིག་ཡོང་མ་ཐུབ་པ་ཡིན་ན་ས་ཆ་འདི་ནང་སྲིད་ལས་ཁུངས་ཀྱིས་རྩིས་ལེན་དགོས་བྱེད་ཀྱི་རེད། རེད་བ། ད་འདི་ཤེས་པའི་རྒྱུ་མཚན་ལ་བརྟེན་ནས་འོ་ད་སྤེན་པ་ཚེ་རིང་གིས་འཕྲོག་ཡ་རེད་ཤག་ཟེར་གི་བསམ་བློ་ཡག་པོ་བཏང་དགོས་རེད་མ་གཏོགས་གཅིག་གིས། མ་འོངས་པ་རྒྱ་གར་གཞུང་དམ་རུ་དམ་རུ་དམ་རུ་འགྲོ་གི་རེད་ད། བོད་པ་ཕྱི་རྒྱལ་ལ་སུ་སླེབས་བསྡད་ཡོད་མེད། བོད་པ་སུ་བསྡད་བསྡད་ཡོད་མེད་དེ་རྒྱ་གར་གཞུང་གིས་ཧ་གོ་གི་ཡོད་རེད་མ་གཏོགས་གཅིག་གིས་ཧ་མ་གོ་བ་མ་རེད། དེ་ཧ་གོ་བྱས་མི་དེ་བསྡད་མེད་པ་ཕྱི་རྒྱལ་མི་སེར་ཆགས་ཚར་བ་གཅིག་གིས་ཞིང་ཁ་ད་དུང་ཉར་བསྡད་ཡོད་པ་ཡིན་ན་རྒྱ་གར་གཞུང་གིས་འདི་ཡར་རྩིས་ལེན་གྱི་ཡིན་ཟེར་ལབ་པ་ཡིན་ན། སུས་བཀག་ཐུབ་ཀྱི་རེད་ད། བོད་མིའི་སྒྲིག་འཛུགས་ལ་ཕན་མ་ཐོགས། སོ་སོ་སྒེར་ལ་ཕན་མ་ཐོགས། འདི་བྱས་པ་ལས་ད་སྡེ་བ་ལ་འཚོ་བ་འདྲ་བོ་ཅིག་ཡག་པོ་ཅིག་འགྲིག་བསྡད་ཡོད་ན་ཨ་ནི་ས་ཆ་འདི་ནང་སྲིད་ལ་ཡར་ཕུལ་བཞག་ན་འགྲིག་གི་འདུག་བ། ང་ཚོ་ནང་སྲིད་ལས་ཁུངས་ཀྱི་གཞན་པ་ལྟ་དགོས་ཀྱི་ཡོད་རེད། ལྟ་ཡ་ལ་མར་བཀྲམ་ཡ་ཅིག་དགོས་རེད་བ། ནང་སྲིད་ལས་ཁུངས་ལ་ཨེ་ཀ་གཅིག་ཡོད་མ་རེད་ད་ལྟ་བར་དུ། གཞིས་ཆགས་གཞན་པ་ནང་ལོགས་ལ། དེ་བྱེད་དུས་ཚང་མ་ནི་ཡར་ཕུལ་ན་ཡག་པོ་འདུག་ཟེར་ཁ་ཤས་ཅིག་གིས་མི་ཕུལ་སོང་། ལྷག་བསམ་རྣམ་དག་བྱས་ནས་ཕུལ་སོང་། ཁ་སང་མི་ནི་སོ་ཊ་འདི་བ་ཁྱེད་ཚོས་གཟིགས་ཡོད་ཀྱི་རེད། གོ་ལ་ཐ་ལ་ཨ་ཅག་ཅིག་གིས་ཨེ་ཀ་གཉིས་ཕུལ་གྱི་ཡིན་ཟེར་ནས་གསུངས་སོང་། དེ་མི་ལམ་ཁ་འཁྲིས་ཀྱི་ས་ཆ་རེད་ད། ལ་འདུག་བྱས་ནས་ཡར་ཕུལ་སོང་། ད་ཕུལ་ན་ནི་ཡག་པོ་རེད། རྣམ་པ་ཚོ་ནང་ལོགས་ནས་ཕུལ་མཁན་ཡོད་ན་ནི་ཕུལ་རོགས་གྱིས། ང་ཚོ་གཞན་པ་ལ་ཡར་ལྟ་རྟོག་བྱེད་ཡ་ལ་ཕན་ས་རེད། འདི་ང་སྤེན་པ་ཚེ་རིང་སྒེར་གྱི་ཁེ་ཕན་མ་རེད། ང་ཚོ་བོད་སྤྱི་པའི་དོན་དག་ལ་མ་འོངས་པ་གི་སྒྲིག་འཛུགས་འདི་སྲ་བརྟན་གནས་ཐུབ་ཡ་དང་འཐབ་རྩོད་འདི་རྒྱུན་གནས་ཐུབ་ཡ་གི་ཆེད་དུ་ཞུ་གི་ཡོད་རེད་མ་གཏོགས་གཅིག་གིས་སུ་གཅིག་གི་དོན་དག་ཞུ་གི་ཡོད་མ་རེད། ད་གལ་སྲིད་རིན་མེད་ཕུལ་ཐུབ་ཀྱི་མེད་པ་ཡིན་ནའི་ང་ཚོས་རིན་འབབ་ཅིག་གཏན་འབེབས་བྱས་བཞག་ཡོད། དེ་ནང་ཁུལ་ནང་སྲིད་ལས་ཁུངས་ལ་ཡར་ཞུ་ཡ་གི་ཆེད་དུ་གཞིས་ཆགས་མ་འདྲ་མ་འདྲ་སོ་སོ་གནས་སྟངས་མི་འདྲ་མི་འདྲ་ཡོད་དུས་ཙམ་པ་ལ་དེ་ཚོ་ང་ཚོ་གོང་འདྲ་བོ་ཞིག་གཏན་འབེབས་བྱས་བཞག་ཡོད། དེ་ནང་ཞུ་ཡ་གི་ཆེད་དུ་རེད། ག་ཚོད་ད། ག་ཚོད་ད་དེ་ཨིན་ཇི་ཚིག་དེ་མོ་བ་བྱས་ག་ད་འདུག་བྱས་བྱས་ང་ཚོ་ཤུགས་བྱས་ད་ནང་སྲིད་ལས་ཁུངས་ལ་ས་ཆ་ཏོག་ཙམ་རག་པ་ཡིན་ན་ཨ་ནི་ང་ཚོ་བོད་ནས་ཡོང་མཁན་ཚོ་ལ་ལྟ་ཐུབ་ཀྱི་རེད། རེད་བ། ས་ཆ་མ་རག་པ་ཡིན་ན་ང་ཚོ་བྱས་མི་འདུག་བ། ངའི་ནང་ལ་ནི་ཚང་མ་ཤོང་གི་མ་རེད་བ། མི་ཚང་2000་ཚང་མ། འདུག་བྱེད་དུས་འོ་དེ་འདྲས་ཅིག་དགོས་ཀྱི་ཡོད་རེད། དེ་བྱས་ཙང་ངས་འབོད་སྐུལ་ཞུ་གི་ཡོད། རྣམ་པ་ཚོ་དེ་ལ་ཡིན་པ་ཡིན་ནའི་གཞིས་ཆགས་ནས་ཡིན་པ་ཡིན་ན་ས་ཆ་དེ་ད་དེ་ལས་དེ་འགྲོ་ལ་ས་ཨོ་ཞིག་འགྲིག་གི་ཡོད་བྱས། ཨ་ནི་ཕ་གིའི་ཞིང་ཁ་ཨེ་ཀར་1-2་ཞིག་ཉར་བྱས་ཕ་གི་ལ་ཡ་ག་རེ་བཏབ་བཞག་ཡོད་ནའི་རེད་མེད་ན་རེད། ད་འདི་ག་རེ་ར་བྱེད་ཀྱི་ཡོད་ན་བསམ་ཡང་དགོང་དག་གཉིད་མ་ཁུག་བསྡད་པ་ལས། ཨ་ནི་ནང་སྲིད་ལས་ཁུངས་ཡར་ཕུལ་བཞག་ཡོད་ན་གཉིད་སྐྱིད་པོ་ཞེ་པོ་ཅིག་ཁུག་རོ། གཞིས་ཀ་ལྷ་མོ་དེ་ལས་ཨོ་ངས་གཞན་པ་ཅིག་ལ་ཕན་པ་ཅིག་ད་ལས་ཀ་བྱས་ཡོད་ཨ་བསམ་བསམ་འདྲ་བོ་ཅིག་བྱས་ཅིག་ཡོད་རེད་པ། ད་དེ་འདྲས་མ་བྱས་པ་བྱས་ཨ་ནི་གཞུང་མང་སོ་སོའི་མེད་རང་མེད་མི་མེད་ཆགས་པ་ཡིན་ན་ནི་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་དུས་འདི་དགོངས་པ་བཞེས་རོགས་བྱེད་ཟེར་ནས་དེ་ཅིག་ཞུ་གི་ཡོད། མཉམ་དུ་ཨ་ནི་མིས་གང་བྱུང་མང་བྱུང་བཤད་འདི་ལ་ཡིད་ཆེས་མ་བྱེད་རོགས་བྱེད། དེ་བྱས་ད་གཞན་པ་ཅིག་དེ་གང་ཅིག་ནེམ་དགོས་བསམ་གྱི་དེ་ཡང་ཁོ་ཡལ་འགྲོ་ཡལ་འགྲོ་བྱེད་ཀྱི། འོ་འདུག་བྱས་ནས་གང་ལྟར་ད་ང་ཚོའི་བསམ་བློ་བཏང་སྟངས་འདྲ་བོ་དེ་འདུག་སེ་རེད། ཕུགས་རྒྱང་རིང་པོའི་གི་སློབ་གྲྭ་ཟླ་སྒྲིལ་བྱེད་ཡ་གཞིས་ཆགས་རིམ་པས་རིམ་པས་ཟླ་སྒྲིལ་བྱེད་ཡ་འདི་ང་ཚོ་བཙན་བཀའ་བཏང་གི་མ་རེད་ད། བཙན་བཀའ་བཏང་གི་མ་རེད་རྩ་བ་ཉིད་ནས། ད་འདི་དཀའ་ངལ་འཕྲད་བསྡད་མཁན་དེ་ད་ལྟ་བོད་ནས་ཚུར་ཕེབས་བཞག་མཁན་གཅིག་པོ་མ་རེད། ང་སྲིད་སྐྱོང་གི་དམ་བཅའ་ཞུ་ད་ནད་ཡམས་འདིའི་སྐབས་དེ་ད་དུས་ཚོད་ཏོག་ཙམ་རག་པ་ད་ལམ་སང་གཞིས་ཆགས་ཚོ་སྐོར་ར་རྒྱག་ག་ཕྱིན། ཕྱི་རྒྱལ་འགྲོ་དགོས་ཡིན་ཚོ་འགྲོ་བྱས་བྱས་པ་རེད། གཞིས་ཆགས་དང་པོ་ལ་དྭགས་ཕྱིན་པ་ཡིན། ད་ལ་དྭགས་ཀྱི་བྱང་ཐང་ཁུལ་སུ་རུ་ཕྱིན་པ་ཡིན་ན། འོ་ན་འདི་ནས་ཡང་གང་ལྟར་སླེ་ནས་ཕྱིན་ནས་ཡང་སུམ་མདོ་ག་ས་ཉོ་མ་ཕྱིན་པ་རེད། ཉོ་མ་ནས་སྐག་གཞུང་། སྐག་གཞུང་ནས་གོ་ཡུལ། གོ་ཡུལ་ནས་ཧན་ལེ། ཧན་ལེ་ནས་ར་ཆུང་ཀ་རུ། ར་ཆུང་ཀ་རུ་ནས་བསམ་ཡས། བསམ་ཡས་ནས་བྱས་ད་མར་སླེ་ལ་མར་ཕྱིན་ནས་གང་ལྟར་བོད་པའི་འབྲོག་ས་དེ་གའི་ཚང་མ་ལོ་ང་ཚོ་བལྟས་པ་རེད། རེད་བ། དེ་གའི་ཚང་མ་བལྟས་ཡོང་དུས་ཚང་མ་ད་མ་འོངས་པ་ཁུངས་འཁྱོལ་ཡ་ཁག་པོ་ཞེ་པོ་ཅིག་རེད་ཤག་ག་རེ་ཟེར་ན་གཞོན་སྐྱེས་ཚུར་སླེབས་རོགས་བྱེད་ཀྱི་མི་འདུག་སློབ་གྲྭ་ཕྱིན་ནས། ཨ་ནི་ར་ཆུང་ཀ་རུ་གི་རྒྱ་དཔོན་འཐུས་མི་ཅིག་ཡོད་རེད། འཐུས་མི་ཁོ་རང་གིས་ལབ་ཀྱི་འདུག་ད་ང་ལ་དཔེ་ཆ་བཞག་པ་ཡིན་ན་ང་ལ་སྤུ་གུ་གཅིག་ཡོད། སློབ་གྲྭ་ཁུངས་འཁྱོལ་མ་སོང་། འབྲོག་ལས་ཡོང་གི་མི་འདུག་དམག་མི་བཏང་བ་ཡིན། དེའི་ཁོ་ཡོང་གི་མི་འདུག་ད་དེང་སང་སླེ་ལ་བསྡད་བསྡད་ཡོད་རེད། གནམ་གཤིས་ཡག་གི་སྐབས་ལ་ཁོ་ཟླ་བ་གཉིས་ཡོང་གི་འདུག་ས། ད་ཁོ་གཞུག་མ་ར་ལུག་ལྟ་ག་བཏང་བ་ཡིན་ན་ཁོ་ཟླ་བ་གཉིས་གཅིག་པོ་འཚོས་ན་འགྲིག་གི་མ་རེད་བ། ཟླ་བ་8་སུས་བདག་པོ་རྒྱག་གི་རེད་ཡ་གི། གཡག་དང་ར་ལུག་ཚོ། རེད་བ། དེ་ཡིན་ཙང་ཁོ་གཏན་འཇགས་ལྟ་མཁན་ཞིག་དགོས་ཀྱི་ཡོད་དུས་དེ་མ་འོངས་པ་ཁག་པོ་ཞེ་པོ་ཆགས་འགྲོ་ས་རེད། ཁོ་ཚོ་ལ་འགྲོ་སྟངས་ཅིག་བཟོ་དགོས། ད་འགྲོ་སྟངས་བཟོ་ཡའི་བསམ་བློ་བཏང་དུས་ཁོ་ཚོ་ག་པར་སྤོ་གི་ཡིན་ཟེར་ན་སླེ་ལ་སྤོ་གི་ཡིན་ལབ་པ་རེད་ད། ད་སླེ་ལ་ས་ཆ་འཚོལ་ག་འགྲོ་དུས་ཙམ་པ་ལ་ང་རང་ཚོ་ཡོད་རྒྱུ་དེ་ག་ཚང་མ་ལ་མང་ཆེ་བཙོང་ཚར། ད་ཡོད་རྒྱུ་དེ་བདག་པོ་ཞེ་པོ་ཞིག་བརྒྱབ་བྱས་ལས་སླ་པོ་སྤྲད་རོགས་བྱེད་ཀྱི་ཡོད་མ་རེད། ད་མི་ག་པར་སྤོ་ག་འགྲོ་རེད་ཡང་། ད་དེ་འདྲའི་མི་ཚང་རེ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 ་ང་ཚོ་ཅིག་ལྟ་རྟོག་བྱེད་མ་ཐུབ་པའི་འདྲ་བོ་ཕྱིན་པ་ཡིན་ནའི་འབྲོག་ས་རེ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 ་ལས་མེད་ནས་ཡང་མིན་ན་ཐུན་མོང་གི་ཐོག་ནས་ང་ཚོ་ཕ་གིར་ཅིག་ཁང་པ་ཆེ་ཙམ་ཅིག་ཁོང་ཚོ་ལ་བརྒྱབ་ཐུབ་པ་འདྲ་བོ་ཕྱིན་ན་ཨ་ནི་འབྲོག་ས་ནས་མར་སླེ་ལ་ཡོང་དུས་ཙམ་པ་ཨ་ལས་བསྡད་ས་འདྲ་བོ་ཅིག་ཡོད་པ་ཅིག་སྤྱི་ཡོངས་ཀྱི་བསྡད་ས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་བཟོ་ཐུབ་ན་བསམ་ནས་བསམ་བློ་བཏང་གི་ཡོད། དེ་ཡང་ནང་བཞིན་གྱི་ལ་ཆེན་ལ་ཆུང་ད་ཚ་སྟེང་དང་དེ་བ་ལ་ཡ་ད་ཅིག་གང་ལྟར་ལ་ཆེན་ལ་ཆུང་ཁུལ་དེ་བ་ལ་ཡ་བོད་མང་པོ་ཅིག་ཡོད་རེད། དེ་བོད་མི་སྒྲིག་འཛུགས་མ་བཏང་བ་དེ་འདྲ་མ་རེད། 1997་དེ་བ་ང་ཡི་གེ་ས་ཁུལ་སྤྱི་འཐུས་ཡིན་པའི་སྐབས་དེ་བ་ཕྱིན་པ་ཡིན། དེ་དུས་ལ་ཆེན་ལ་ཆུང་གི་མི་ཚོ་མར་སྤོ་ཡས་ཀྱི་ཆེད་དུ་རང་དབང་ལ་ཁང་པ་བརྒྱབ་བཞག་ཡོད། མ་སྤོས་ད། ཁང་པ་ཚང་མ་འབུ་གྲོ་མས་ཟས་འབུས་ཟས་བྱས་ཁང་པ་ཚང་མ་འཐོར་ཚར་ད། ད་སྤོ་གི་ཡིན་ཟེར་བ་དེང་སང་ཡང་། རེད་བ། ད་སྤོ་གི་ཡིན་ཟེར་དུས་ཙམ་པ་ལ། སི་ཀིམ་གཞུང་གིས་རང་དབང་ལགས་ཀྱི་གཞིས་ཆགས་ཕར་ཕྱོགས་དེ་ལ་སྟོན་པའི་སྐུ་ཆེན་པོ་ཅིག་ཀོ་རོར་29་རེ་བརྒྱབ་བྱས་དེ་ལ་ཡ། ད་ལྟ་ཁོ་ཚོས་ཕ་གིའི་ཆེན་པོ་ཞེ་པོ་ཅིག་ད་ཡུལ་སྐོར་སྤྲོ་འཆམ་སླེབས་ས་ཅིག་བཟོ་ཡོད་དུས་ད་ཡང་རང་དབང་ལགས་ཀྱི་གནས་སྟངས་དེ་བལྟས་ཚེ་ཡ་ས་ཆ་དེ་གོང་ཆེན་པོ་ཆགས་ས་རེད་བསམ་ས་ཆ་ཚང་མ་བདག་པོ་བརྒྱབ་བཞག་ད་མི་མང་གིས། ད་སྤྲད་རོགས་བྱེད་དགོས་མ་ཡང་། ད་ཉེ་ཆར་ནང་སྲིད་དྲུང་ཆེ་ཕར་བཏང་བ་ཡིན། བཏང་བ་ཡིན་ཟེར་ནས་ནང་སྲིད་དྲུང་ཆེ་ཕར་ཕེབས་པ་རེད། ད་ཕ་གིའི་སྐད་ཆ་འདྲ་བཤད་བྱས་ང་ཚོ་གཞུང་མང་རེ་བ་འདྲ་ཞིག་འདུག་མི་འདུག་རང་དབང་ལ་མི་གི་ས་ཆ་དེ་བློས་བཏང་བ་འདྲ་བོ་བྱས་ན་ང་ཚོ་ལ་ཆེན་ལ་ཆུང་ནས་མར་སྤོས་བྱས་བཞག་ས་ཡོད་རེད། དེ་མེད་ན་ག་པར་བཞག་ག་འགྲོ། ད་བྱང་ཤར་ཁུལ་ཕར་ཨ་རུ་ན་ཅལ་ཕྱིན་དུས་ཙམ་པ་ལ་ཀྲུ་ཀྲིང་རེད། ཀྲུ་ཀྲིང་དཀའ་ལས་ཁག་ཤོས་རེད། བོད་པ་700་800་ཅིག་ཡོད་རེད། དེ་གའི་ཚང་མ་ས་ཆ་ཁག་15་ཙམ་ནང་འཐོར་བསྡད་ཡོད་རེད། རེད་བ། འོ་འདུག་བྱེད་དུས་ཙམ་པ་ཀྲུ་ཀྲིང་འདྲ་བོ་ཕྱིན་པ་ཡིན་ད་སློབ་གྲྭ་ཡོད་མ་རེད། ང་ཚོ་ཕ་གིའི་ས་གནས་འགོ་འཛིན་ལས་ཁུངས་ཁང་པ་ཅིག་དང་སྨན་ཁང་ཅིག་ཡོད་རེད་མ་གཏོགས་ཅིག་ད་ཁོང་ཚོ་དེ་གའི་སྤོ་དགོས་ཀྱི་ཡོད་ན་ད་ཏེ་ཛུ་དང་མེའོ་ལ་མ་གཏོགས་སྤོ་ས་མི་འདུག་བ། ཐག་ཉེ་ས་བྱས་ན། དེ་ནས་ཕ་གིའི་ལས་ཏོག་ཙམ་བློས་མ་བཏང་ན་ཨ་ནི་དེ་གའི་དེ་འགྲོ་ས་ཡོད་མི་འདུག་བ། ད་ཕུགས་རྒྱང་བསམ་བློ་བཏང་བ་ཡིན་ན་འོ་འདི་འདྲའི་བྱས་བྱས་ད་ང་ཚོ་གང་ལྟར་ཅིག་གནས་སྟངས་རེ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 ་ལོ་གཅིག་དང་ཟླ་བ་8་ཕྱིན་པ་རེད། འདིའི་ནང་ལོགས་ནས་ཟླ་བ་ཁག་ཅིག་གཞིས་ཆགས་རེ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 ་སྐོར་ར་ཕྱིན་པ་ཡིན། གཞིས་ཆགས་རེ་རེ་རེ་ཀེམ་རེ་རེ་ནང་ཕྱིན་པ་ཡིན། སྒྲིག་འཛུགས་རེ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 ་ལྟ་ག་ཕྱིན་པ་ཡིན། འདུག་བྱས་ནས་མ་གཏོགས་ཅིག་མེ་གའི་ཕྱིའི་མི་མང་ཚོགས་འདུ་ཚོགས་བྱས་ཡར་ཡོང་བཞག་དེ་ནི་རྩ་བ་ཉིད་ནས་མེད། ང་ཕྱིན་པའི་མཉམ་དུ་ནང་སྲིད་ཀྱི་ལས་བྱེད་མཉམ་དུ་ཡོང་གི་ཡོད། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཀྱི་ལས་བྱེད་མཉམ་དུ་ཡོང་གི་ཡོད། དེ་གས་དེ་ཡོང་བྱས་མི་མང་གི་དགོས་མཁོ་ཚང་མ་ཡར་བསྡུས་བཞག་ད། ནིཌས་དེ་གས་དེ་མི་མང་གི་ནིཌས་ད་པྲོ་ཇེཀ་གི་སུ་པར་མར་ཀེཊ་དེ་རྡ་རམ་ས་ལ་ལ་ཡོད་ད། ད་འདི་མར་བང་སྒྲིག་བྱས། ད་2023 24། 24 25 25 26ནང་ལོགས་ལ་ཡ། ད་མི་མང་གི་དཀའ་ངལ་དེ་གའི་དེ་ཡར་ཉན། དཀའ་ངལ་སེལ་མ་ཐུབ་པ་ཡིན་ན་འོ་ད་སྤེན་པ་ཚེ་རིང་ཁོ་ཁ་སྟོང་པ་རེད་ཤག་ལབ་ཀྱི་རེད་བ། དེ་ཡིན་དུས་ད་ང་ཡང་ང་གཅིག་པོའི་སྐད་ཆ་མ་རེད། ང་ཚོ་བཀའ་ཤག་ངོས་ནས་འཛིན་སྐྱོང་ངོས་ནས་འབྱུང་འགྱུར་གྱི་ལོ་གསུམ་འདི་ནང་ལོགས་ལ་ད་ལྟ་མི་མང་གི་དགོས་མཁོ་ཡོད་བསྡད་པ་དེ་གའི་དེ་bottom up approach བྱས་ནས་མི་མང་རང་གི་ཡར་ཞུ་བྱེད་རྒྱུ་དེ་གའི་དེ་ང་ཚོ་ཚང་མ་སེལ་ཐུབ་པ་བྱེད་ཀྱི་ཡིན། ད་དེ་ཆེན་པོ་ཆེན་པོ་ཚོ་ཡང་ཁ་ཁར་ད་ཁང་པ་ཆེན་པོ་རྒྱག་ཡ་ད་200 300 400 500སྐད་ཆ་དེ་ཚོ་ཚང་མ་ལོ་སེལ་ཐུབ་ཀྱི་མ་རེད་མ་གཏོགས་ཅིག་གི་ཆུང་ཙག་ཆུང་ཙག་རིགས་ཚོ་ད་ལྟ་བར་དུ་ང་ཚོ་ཞུ་བཞག་པ་དེ་ཚོ་གདེང་ཚོད་ཀྱི་ཐོག་ནས་ཞུ་ཐུབ་ཀྱི་འདུག་ཆ་ཚང་ང་ཚོ་བྱེད་ཀྱི་ཡིན། བྱེད་ཐུབ་ཀྱི་རེད། ག་རེ་ཟེར་ན། འདས་པའི་ཟླ་བ་ད་ལོ་གཅིག་དང་ཕྱེད་ཀ་ནང་ལོགས་ལ་ང་ཚོ་སྐོར་ར་རྒྱག་དགོས་ཡ་དེ་བརྒྱབ། ད་ཧི་མ་ཅལ་ནང་ས་ཆ་ཁ་ཤས་ཅིག་ལྷག་བསྡད་ཡོད་མ་གཏོགས་རྒྱ་གར་ཡོངས་རྫོགས་སྐོར་ར་བརྒྱབ་ཡིན། ད་བལ་ཡུལ་ནི་ང་འགྲོ་ས་ཡོད་མ་རེད། ཁྱེད་རང་ཚོ་ཤེས་ཀྱི་རེད། བལ་ཡུལ་གཞུང་ག་ནས་རྒྱ་ནག་གཞུང་གི་གནོན་ཤུགས་གཅིག་སྤྲད་བྱེད་དུས་ཙམ་པ་ས་Immigration Office་བར་དུ་སླེབས་ཀྱི་ཡོད་རེད། ད་རྒྱ་ནག་གཞུང་། ངའི་མིང་འདི་ཕ་གིར་ཡོད་རེད། སླེབས་མ་ཆོག་ཡ་ནང་ལོགས་ལ། སྙིང་རྗེ་ཨལ་བུ་ཁར་ཀི་ལ་སྤེན་པ་ཚེ་རིང་ཟེར་མཁན་ཅིག་ཡོད། ཁོ་ཕ་གིར་ཕྱིན་རྗེས་ང་རེད་བསམ་རྗེས་ཕར་ལོག་བཞག་པ་deport་བྱས་པ་དང་། རྒྱ་ནག་གཞུང་གིས་བཀའ་རེ་རེ་བཏང་ཞུ་དུས་ཙམ་པ་པར་གས་དགོས་ཀྱི་ཡོད་མ་རེད་ད། མིང་གཅིག་པ་ཡིན་ན་ལོག་བཞག་གི་ཡོད་རེད། ད་ལྟ་བོད་པ་གཞན་པ་ཅིག་ངས་རྗེས་ལ་ལབ་དུས་ཙམ་པ་བོད་པ་གཞན་པ་ཅིག་ཡང་ངའི་མིང་རོགས་ཅིག་ཕར་ལོག་བཞག་གཉིས་ཀ་ཨ་མི་རི་ཀ་ནས་རེད་ཤག་དེ་རེད། ད་འབྲུག་ནང་ལོགས་ལ་ང་ཚོ་འགྲོ་ཡ་ཡོད་མ་རེད། གང་ལྟར་རྒྱ་གར་ནང་ལོགས་ལ་འདུག་ཕྱིན་འགྲོ་བསྡད་ཡོད། ད་རིང་དེ་ལས་བོད་རིགས་སྤྱི་མཐུན་ཚོགས་པ་ཚོ་གང་ལྟར་ལོ་ལྔ་ནང་ལོགས་ལ་ཐེངས་མ་གཉིས་ས་གནས་རེ་རེ་བཅར་ཐུབ་པ་བྱེད་ཀྱི་ཡིན་ཟེར་ཡ་དེ་ད་འདི་གི་ཁས་ལེན་བྱས་བཞག་པ་ནང་བཞིན་བྱས་ནས་ས་གནས་ཚང་མ་ལ་སྐོར་ར་རྒྱག་ཡ་དེ་ད་ནིའུ་ཡོག་མི་མང་པོ་རེད། ཁ་ཅིག་ཡང་བསྐྱར་ཡོང་རོགས་བྱེད་ཟེར། ཨ་ལེ་དང་པོ་ཡང་བསྐྱར་ཕར་བཞག་ལས་དང་པོ་ས་གནས་གཞན་པ་ས་གནས་ཚང་མ་ལ་གཅིག་གཅིག་འགྲོ་ཐུབ་པ་བྱ་དགོས་རེད་པ། ཨ་ལེ་ཉན། དེ་ཡིན་དུས་ཙམ་པ་ས་གནས་ཚང་མ་ལོགས་ལ་ཡང་རེ་རེ་རེ་ད་ཡོ་རོབ་ནང་ལ་སྐོར་རྒྱག་དགོས། ཇ་པན་ཕྱིན་ཚར་བ་ཡིན། ཨོ་སི་ཀྲེ་ལི་ཡ་ད་ལོ་བང་སྒྲིག་བསྡད་ཀྱི་ཡོད། དེ་དུས་ཙམ་པ་རྒྱ་བལ་འབྲུག་གསུམ་ཟེར་ན་ད་རྒྱ་གར་ནང་ལོགས་དང་ཨ་ནི་ཕྱི་རྒྱལ་ས་ཁུལ་དེ་གའི་ཚང་མ་ལོགས་ལ་ང་ཚོ་ག་ཚོད་ཐུབ་ཐུབ་ཅིག་སྙོབ་ཡག་གི་འབད་བརྩོན་བྱས། ད་འདུག་བྱས་ནས་ད་འདས་པའི་ཟླ་བ་བཞི་ལྔ་ནང་ལོགས་ལ་ད་ང་ཚོས་མར་བང་བསྒྲིགས་ནས་མ་འོངས་པ་ལོ་བཞི་གི་འཆར་གཞི་ཆ་ཚང་བཟོས་བཞག་ཡོད། དཔལ་འབྱོར་དྲུང་ཆེ་ད་ལྟ་དེ་ཕེབས་བསྡད་ཡོད་རེད། ར། ལོ་བཞི་འཆར་གཞི་བཟོས་བྱས་ད་ལྟ་མི་མང་གི་ཡར་ཞུས་བཞག་ཚང་མ་མར་བང་བསྒྲིགས་ནས་རེ་རེ་ཕྱིན་བླུགས་བཞག་ཡོད། ད་ལྟ་ལྷན་ཁང་ཁག་ལ་མར་བཏང་བྱས་ད་དུང་འདི་སྒང་ལ་མནན་དགོས་ཡ་ག་རེ་ཡོད་ན་འདི་གའི་ཚང་མ་བྱེད་ཤོག་ལབ་བྱས། ད་མ་འོངས་པ་ལས་ཀ་བྱེད་དེར་ཞུ། མ་འོངས་པ་སྔོན་རྩིས་བཟོ་ཡ་ཚོ་ལས་སླ་པོ་ཞེ་པོ་ཆགས་འགྲོ་གི་རེད། སྔོན་མ་ནང་བཞིན་དཀའ་ལས་རྒྱག་དགོས་མ་རེད། སྔོན་མ་ཡིན་ན་ལོ་མཇུག་མ་ག་ཅིག་བཟོ་ཡ་གཞི་ནས་ད་ལྟ་སྡུག་གི་ཡོད་རེད་པ། ད་འདི་ཡོད་མ་རེད། ད་ང་ཚོ་སྔོན་ནས་གྲ་སྒྲིག་བྱས་ཚར་བ་རེད་པ། དེ་ཚོ་ཚང་མ་ལོ་དུས་ཚོད་མང་པོ་ཅིག་བཏང་ནས་ད་ཁྱེད་རང་ཚོ་འགན་ཅིག་བསྐུར་ཡོད་པའི་སོང་ཙང་ང་ཚོ་འདུག་ཕྱིན་བྱས་བསྡད་ཀྱི་ཡོད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་དེ་མ་ཡིན་པའི་གི་ད་ལྟ་ང་ཚོ་བསམ་བློ་མང་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་གཞིས་ཆགས་ནང་ལོགས་ལ་མི་གནས་ཐུབ་ཡ་ལས་ཀ་རག་ཐུབ་ཡ་ལ་ག་རེ་བྱེད་དགོས་ཀྱི་རེད་ཟེར་དུས་ང་ཚོ་ཆོས་ཕྱོགས་ཀྱི་ཨ་ནི་མཉེན་ཆས་ཅིག་བཟོ་གི་ཡོད། རི་ལི་ཇི་ཡས་བཟོ་ཡ་རེད། Religious Act། ཁ་སང་རྒྱལ་བ་རིན་པོ་ཆེས་སྔོན་མ་ནས་བཀའ་གནང་གི་རེད། དགོན་སྡེ་ཁག་འདི་ག་དེར་ད་ང་ཚོ་ཅིག་ལྡེབས་རིས་སྒང་ལ་ཡང་ཅིག་གསང་སྔགས་ཀྱི་རི་མོ་དེ་འདྲ་མང་པོ་བྲིས་ཡོང་དུས་འགྲེལ་བཤད་རྒྱག་མཁན་ཁག་པོ་བྱས། ཉན་མཁན་ཚོ་མགོ་ཚོས་ཡ་ཁག་པོ་རེད་པ། དེ་བྱས་ན་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་གི་རེད་ཟེར་ན། རྒྱ་གར་གྱི་ཡུལ་མི་མང་པོ་ཅིག་དགོན་པ་འདི་ཚོ་ལ་མཆོད་མཇལ་བཅར་གྱི་ཡོད་དུས་ཙམ་པ་ལ་ཡ། ཨ་ནི་པཎ་གྲུབ་17ལྡེབས་རིས་སྒང་བྲིས་ཐུབ་ན་ཡག་པོ་འདུག་ཨ་ཞེས་ནས་བཀའ་གནང་། དེང་སང་དགོན་པ་མང་པོ་པཎ་གྲུབ་17ཡོད་རེད། ད་འདི་གི་ང་ཚོས་ཀྱི་མཉེན་ཆས་ཅིག་བཟོ་ཐུབ་པ་ཡིན་ན། ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ང་སྦེ་ལ་ཀུ་པེ་གཞིས་ཆགས་ནས་རེད། ཀེམ་གསུམ་པ་རེད། ང་ཚོའི་འཁྲིས་དེ་ན་རྣམ་གྲོལ་གླིང་དགོན་པ་ཡོད་རེད། དེ་ལ་Golden Temple་ལབ་ཀྱི་ཡོད་རེད། ཊུ་རི་སི་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། རྒྱ་གར། རྒྱ་གར་ཊུ་རི་སི་ཚོ་སྐད་ཆ་ག་རེ་དྲིས་ཀྱི་ཡོད་རེད་ཟེར་ན། ཤའོ་ལིན་མང་དེ་ཚོ་ག་པར་ཡོད་རེད་ལབ་པ་རེད་ད། བོད་པའི་ནང་པ་ལབ་དུས་ཙམ་པ་ད་དུང་ཀུང་ཕུ་འདྲ་རྩེ་བསྡད་ཀྱི་ཡོད་རེད་བསམ་གྱི་ཡོད་རེད་ཁོང་ཚོས། དེ་ལབ་དུས་ཚུར་ཡོང་དུས་ཀླད་པ་སྟོང་པ་རེད། བོད་པའི་དགོན་པ་ལྟད་མོ་ལྟ་ཕར་འགྲོ་དུས་ཙམ་པ་ལ་ཀླད་པ་སྟོང་པ་འགྲོ་གི་ཡོད་རེད་མ་གཏོགས་ཅིག་གི་གསར་པ་ཅིག་གལ་ཤེས་ནས་འགྲོ་གི་ཡོད་མ་རེད། བྱས་ཙང་ང་ཚོ་མཉེན་ཆས་དེ་བཟོས་པ་ཡིན་ན། སྟོན་པ་ནས་བྱས་རྗེས་ཨ་ལས་དང་པོ་ང་ཚོ་འགོ་བཙུགས་ཡས་དེ། རྟེན་གྱི་གཙོ་བོ་སྟོན་པ་ནས་བྱས་རྗེས་ཡོངས་གྲགས་ཀྱི་ད་ང་ཚོ་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་དང་འཇམ་པའི་དབྱངས་དང་ད་དེ་ཚོའི་གི་སྐོར་ལ་འགྲེལ་བཤད་ཅིག་བཟོས། དེ་ནས་པཎ་གྲུབ་17གྱི་འགྲེལ་བཤད་བཟོས་ན་ཨ་ལས་ང་ཚོ་ལས་བྱེད་དུ་འགོ་བཙུགས་ཐུབ་ས་རེད། ད་ཆོས་བརྒྱུད་སོ་སོ་སོའི་གི་བླ་བརྒྱུད་རེ་རེ་རེ་མར་བྲིས་དགོས་ན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ང་ཚོ་རིམ་པས་རིམ་པས་བཟོ་གི་ཡིན། ཡིན་པ་ཡིན་ནའི་དུས་ཚོད་ཞེ་པོ་འགོར་འགྲོ་ས་རེད། འདི་ལོ་གསུམ་ལྷག་ཙམ་འགོར་ས་རེད། དེ་ཡིན་དུས་ང་ཚོ་ལོ་གཅིག་ནང་ལོ་གཅིག་ཕྱེད་ཀ་ནང་ལོགས་ལག་ལེན་བསྟར་ཐུབ་ཡས་ཀྱི་མཉེན་ཆས་དང་པོ་འདི་རྟེན་གྱི་གཙོ་བོ་འདི་ག་བྱས། ཨ་ནི་པཎ་གྲུབ་17གྱི་འགྲེལ་བཤད་ཡོད་པ་ཡིན་ན་དེ་ཡང་རྒྱ་གར་གྱི་སྐད་སྣ་ཚོགས་ནང་ལོགས་ལ་བཟོ་ཐུབ་ཡས། རྒྱལ་སྤྱིའི་གི་སྐད་སྣ་ཚོགས་ནང་ལ་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་QR code་གཅིག་སྟོན་པ་སྐུ་ག་པར་ཡོད་པ་ཡིན་ན་QR code་གཅིག་བྱས་ན་མཉེན་ཆས་དེ་མར་download་བྱེད། QR code་དེ་འདུག་བྱས་ན་སོ་སོའི་སྐད་ནང་ལོགས་ལ་སྟོན་པའི་སྐོར་ལ་འགྲེལ་བཤད་གོ་ཡས་ཡོད་རེད། གོ་ཡས་ཡོད་པ་བཟོ་ཡས་ཡོད་རེད། འདི་འཛམ་བུ་གླིང་ག་པ་ལ་བེད་སྤྱོད་བཏང་ནའང་འགྲིག་གི་རེད། བོད་ནང་ལོགས་ལ་བེད་སྤྱོད་བཏང་ནའང་འགྲིག་གི་རེད། མཉེན་ཆས་གཅིག་རེད་བ། དགོན་པ་མཆོད་མཇལ་འགྲོ་བའི་སྐབས་ལ་མི་སོ་སོའི་གནས་ཚུལ་མགོ་ཚོས་ཐུབ་ཡ་ཡོད་པ་བཟོས། འདི་གི་ང་ཚོས་རེ་བ་ག་རེ་རྒྱག་གི་ཡོད་རེད་ཟེར་ན། རྒྱ་གར་འདྲ་པོ་ཕྱིན་པ་ཡིན་ནའི་ཨོ་བོད་པའི་ནང་པ་འདི་ཚོ་ལྟ་ན་ཏོག་ཙམ་མ་འདྲ་འདྲ་པོ་ཅིག་རེད་འདུག་སྟེ། ཡིན་ནའི་ཁོ་ཚོའི་གི་ཆོས་བྱེད་ཡ་འདི་ང་ཚོའི་གི་རྒྱ་གར་གི་མཁས་པ་ཚོ་གི་པཎྜི་ཏ་ཚོ་གི་རྩོམ་བཞག་པའི་གི་ཨ་ནི་ཆོས་བྱེད་ཀྱི་འདུག་ཨ་ཟེར་ཡ་ཅིག་འདི་གི་ངེས་པ་ཞིག་ཤེས་པ་ཡིན་ན་རང་བཞིན་གྱིས་སེམས་ཐག་ཉེ་རུ་འགྲོ་གི་རེད་བསམ་རེ་བ་དེ་རྒྱག་གི་ཡོད་རེད། འདི་སེམས་ཐག་ཉེ་རུ་འགྲོ་བ་ཡིན་ན་དང་པོ་ཆོས་ཕྱོགས་ཀྱི་ཐོག་ནས་དོ་སྣང་སླེབས་པ་ཡིན་ནའི་རིམ་པས་རིམ་པས་བོད་ཀྱི་ཆབ་སྲིད་སྒང་ལ་ཡང་དོ་སྣང་སླེབས་བྱས་རྒྱབ་སྐྱོར་འདྲ་བོ་བྱུང་ཡ་ཅིག་དེ་འདྲའི་གི་རེ་བ་རྒྱག་གི་ཡོད་རེད། ཁ་སང་འདི་ཙམ་མ་རེད། ད་ཁ་སང་ང་ཕ་གིར་བྱང་ཤར་ཁུལ་འགྲོ་དུས་ཙམ་པ་ལ་མེ་གྷ་ལ་ཡའི་ཆིཕ་མི་ནི་སི་ཊར་ད་ལྟ་སང་མ་མཇལ་བ་རེད། ཁོ་རང་གིས་དེ་དུས་འདི་གསུང་གི་འདུག་དཔེར་ན་མེ་གྷ་ལ་ཡ་འདྲ་བོ་ཕྱིན་པ་ཡིན་ན་ཁོ་ཚོ་ཊྲའི་བལ་གསུམ་གྱི་ནས་གྲུབ་བསྡད་ཡོད་རེད། གཅིག་ཁ་སི་ཟེར་ཡ་ཞིག་གཅིག་གཞན་པ་ཞིག་ལབ་ཀྱི་འདུག་ད་ངས་མིང་བརྗེད་ཤག་གཅིག་འདི་གྷ་རོ་ཧིལ་ཟེར་ཡ་དེ་རེད། ཁོ་རང་གྷ་རོ་ནས་ཡིན། དེ་ཡིན་དུས་ཁོ་རང་གི་པཱ་ལགས་དེ་སྔོན་མ་པི་ཨེ་སང་མ་ཟེར་མཁན་དེ་རེད། ད་ང་ཚོ་རྒན་པ་ཚོ་ཧ་གོ་རེད་བ། ཁོས་ག་རེ་ཟེར་ཟེར་ན། ང་ཆུང་ཆུང་ཡིན་པའི་སྐབས་ལ་གྷ་རོ་མི་རབས་རྒན་པ་ཚོས་ག་རེ་ལབ་མྱོང་ཟེར་ན། ང་ཚོའི་མི་རྒྱུད་འདི་བོད་ནས་ཆད་པ་རེད་ད་ཟེར་ནས་ལབ་མྱོང་། ད་ཡིན་ནའི་ང་ཉམས་ཞིབ་པ་མ་རེད། ད་ལྟ་ངས་ཉམས་ཞིབ་བྱེད་ཡ་བྱུང་མ་སོང་། ཡིན་ནའི་Tribal Studies Section ཟེར་སུ་ནང་ལ་ཁོས་པྲོ་ཕེ་སར་ཚོའི་ཚོགས་འདུ་ཚོགས་ཀྱི་ཡིན་ཟེར། ད་ཁོ་རང་པཱ་ལགས་ཀྱི་ཕའུན་ཌེ་ཤན་དེ་གི་ཐེབས་རྩ་དེ་གི་མིང་ཐོག་ནས་འདུག་བྱས་ནས། ད་གྷ་རོ་གི་མི་དེ་གས་དེ་བོད་ནས་ཆད་བཞག་པ་དེ་སྒྲུབ་ཐུབ་པ་ཡིན་ན། མེ་གྷ་ལ་ཡ་གཅིག་པོ་ནང་ལོགས་ལ་གྷ་རོ་ས་ཡ་1་ཡོད། ཨ་སམ་ནང་ལོགས་ལ་ཡང་གྷ་རོ་ག་ལ་གང་འཚམ་ཡོད་རེད། ཨ་ནི་བོད་པ་ལ་རྒྱབ་སྐྱོར་ཤུགས་ཆེ་རུ་འགྲོ་གི་རེད། ཁོ་ཆབ་སྲིད་པ་རེད་བ། ཁོ་ཆབ་སྲིད་པ་ཡིན་དེ་འདྲའི་བསམ་བློ་བཏང་གི་འདུག་བ། དེ་ན་འདི་འདྲ་ཡིན་པ་ཡིན་ན་ཨ་ནི་བོ་ཌོ་ཚོ་བོད་པ་ལ་འབྲེལ་བ་ཡོད་ཟེར་གི་ཡོད་རེད། ཅག་པ་ཚོ་བོད་པ་ལ་འབྲེལ་བ་ཡོད་ཟེར་གི་ཡོད་རེད། ཨ་ནི་བཏང་མ་བཏང་བ་ནི་ད་ང་ཚོ་ད་ང་རང་ཚོ་འཁྲིས་ཆགས་བསྡད་ཡོད་རེད་བ། ཨ་ནི་ཤར་ངོས་ལ་ཡ་ཏི་རི་པུ་ར་དང་མེ་གྷ་ལ་ཡ་དང་ནཱ་ག་ལེན་དེ་ཚོ་བརྩི་བ་འདྲ་བོ་ཕྱིན་པ་ཡིན་ནའི་ཁོ་ཚོ་དཔེར་ན་འབར་མ་ནས་ཆད་ཡིན་ལབ་པ་ཡིན་ན། འབར་མ་ཁོ་རང་ཚོ་གི་མི་རྒྱུད་ཀྱི་བརྒྱ་ཆ་60་ཐམ་པ་བོད་ནས་ཆད་ཡིན་ལབ་ཀྱི་ཡོད་རེད་བ། དེ་བྱེད་དུས་ཨ་ནི་བོད་ནས་ཆད་རྒྱུ་མི་མང་པོ་ཞེ་པོ་ཆགས་ཀྱི་འདུག་བ། དེ་བྱང་ཤར་ཁུལ་དུ་བ་ལ། རེད་བ། འདི་སེམས་ཐག་ཉེ་པོ་བཟོས་ཐུབ་པ་ཡིན་ན་བྱང་ཤར་ཁུལ་ལ་ཡ་བོད་ཨ་ནི་འདིའི་སྒང་ལ་ཁོར་ཡུག་གི་གནས་སྟངས་བཤད་ཡོང་དུས་གཙང་པོ་འདིའི་འོག་ནས་མར་རྒྱུག་ཡོང་གི་ཡོད་རེད་བ། ཨ་ནི་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་དེ་ནང་བཞིན་གྱི་ད་ང་ཚོ་དེ་འདྲས་ཀྱི་མི་གི་སེམས་ཁམས་དང་བསྟུན་བྱས། མཐའ་མ་འཛམ་བུ་གླིང་འདི་ནང་ལ་ཁྱེད་རང་ཚོ་ཡར་སྡོམ་མར་སྡོམ་བྱས་པ་ཡིན་ནའི་སེམས་ཁམས་དང་འབྲེལ་བ་ཆགས་ཀྱི་ཡོད་རེད། རེད་བ། སེམས་ཁམས་དང་འབྲེལ་བ་མ་གཏོགས་གཅིག་གི་གཞན་པ་གང་ཡང་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་ཚོའི་གི་བསམ་བློ་བཏང་ནས་ང་ཚོ་ག་ལེ་ག་ལེ་འདུག་བྱས་ནས་ནུས་པ་ཅིག་སྤུངས་ཐུབ་ཀྱི་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་བོད་པ་ལ་ཡ་ཤ་ཚ་བྱེད་ཡ་དང་རྒྱབ་སྐྱོར་བྱེད་ཡ་ཤུགས་ཆེར་ཆགས་ཡ། ད་ང་ཚོ་གཞིས་ཆགས་ཚོ་ཡིན་པ་ཡིན་ན་Holistic Healing Center གི་ངོ་བོ་ཐོག་ནས་ང་ཚོ་མར་ཀེཊ་བྱེད་ཐུབ་པ་ཡིན་ན། རེད་བ། གཞིས་ཆགས་ཁག་ཚོའི་ནང་ལོགས་ལ་ལུས་སེམས་གཉིས་ཀྱི་ཐོག་ནས། རེད་བ། ལུས་ཀྱི་བདེ་ཐང་ཡོང་ཡ་གི་ཆེད་དུ་བོད་སྨན་གྱི་ཐོག་ནས་བཅོས་བྱེད་ཡ། སེམས་ཀྱི་བདེ་ཐང་ཡོང་ཡ་གི་ཐོག་ནས་ནང་ཆོས་ཀྱི་ཐོག་ནས་བཅོས་བྱེད་ཡ། ད་དེང་སང་བི་པ་ས་ན་དང་མའིན་ཕུལ་ནེས་དང་ཅི་ཅི་འཛམ་བུ་གླིང་ཡོངས་གྲགས་བཤད་བསྡད་ཀྱི་འདུག་བ། ད་ང་ཚོ་ལོ་རྟག་པར་རེ་ས་དགེ་བཀའ་རྙིང་བོན་དང་བཅས་པའི་གི་ཨ་ནི་ཇོ་ནང་དང་བོན་དང་བཅས་པའི་གི་ད་ཆོས་བརྒྱུད་ཁག་འདི་གའི་དེ་ནས་ལོ་རྟག་པར་རེ་དགེ་བཤེས་ག་ཚོད་ཐོན་གྱི་ཡོད་རེད། མཁན་པོ་ག་ཚོད་ཐོན་གྱི་ཡོད་རེད། སློབ་དཔོན་ག་ཚོད་ཐོན་གྱི་ཡོད་རེད། རེད་བ། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་སྤྱི་ཚོགས་ལ་སྨན་པའི་གི་ཞབས་ཕྱི་ཅིག་སྒྲུབ་ཡས་ལ་མི་ད་གནང་བ་རེད་བ། འགྲོ་དོན་སྒྲུབ་དགོས་ཀྱི་ཡོད་དུས་ཨ་ནི་གཞིས་ཆགས་ཚོའི་ནང་ལོགས་ལ་ཡ། ང་ཚོའི་གི་ད་བླ་མ་དགེ་བཤེས་མཁན་པོ་ཚོའི་གི་དེ་ཚོ་གྲངས་ཀ་དེ་བསླབ་མ་ཐུབ་ཡ་ཅི་ཡང་ཡོད་མ་རེད། སྐུ་ཚེ་གང་ཚང་ཅིག་སློབ་སྦྱོང་གནང་གི་ཡོད་དུས་ཙམ་པ་ལ། དེ་ཚོ་གནང་ཐུབ་པ་རེད་བྱིན་པ་ཡིན་ན་ཨ་ནི་དེའི་གི་ཡང་མིའི་སེམས་ཁམས་ལ་ཕན། བོད་སྨན་གྱི་ཐོག་ནས་ལུས་བདེ་ཡ་ལ་ཕན། དེ་དང་མཉམ་དུ་ང་རང་ཚོ་སྤྱི་ཚོགས་འདི་སྲ་བརྟན་གནས་ཡ་ལ་ཡ་ཨ་ནི་ཀོར་པོ་རེཊ་དེ་ཚོ་ལ་ཡ་1 week retreat, 2 weeks retreat དེ་ཚོ་འབྲེལ་བ་འདྲ་མི་འདྲ་བྱས་ཡོད་རེད་བ། ད་སྦེང་ལོར་ཡན་དུ་བ་ལ་ཀམ་པ་ནི་ཁང་དེ་ཡོད་རེད། དེ་ཚོ་འབྲེལ་བ་ཡག་པོ་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་ཡང་དེ་ཚོ་ལ་མཐུན་རྐྱེན་སྦྱར་ཡ་གི་ཆེད་དུ་ཡང་མགྲོན་ཁང་དང་རི་སོར་དང་དེ་འདྲ་རྒྱབ་དགོས་ཀྱི་ཡོད་ན་ཡང་དེ་ལ་དཔག་པའི་གི་མི་ལ་ལས་ཀ་རག་ཡ་དང་ཅིག་འདུག་བྱས་ནས་ད་བསམ་བློ་འདྲ་བོ་འདུག་ཅིག་བཏང་ནས་གཞིས་ཆགས་རང་ནང་ལོགས་ལ་མི་གནས་ཐུབ་ཡ་གི་ཐབས་ཤེས་ག་རེ་འདུག་རེད་བ། ཨ་ནི་ལས་ཀ་མེད་མཁན་ཚོ་ལ་ང་ཚོ་ལག་ཤེས་ག་རེ་བསླབ་ཐུབ་ས་རེད། ལག་ཤེས་དེ་ཡང་གཞིས་ཆགས་དེ་ག་རང་ནང་ལ་དགོས་ཡག་ལག་ཤེས། ངས་ལབ་ཀྱི་ཡོད། དཔེར་ན་སྦག་སྦག་བཟོ་ཡ་དང་མོ་ཊ་བཟོ་ཡ་དེ་ང་ཚོ་དཀའ་ངལ་ཡོད་གཅིག་ཡོད་ལབ་ཀྱི་འདུག་གཞིས་ཆགས་ལ་སྦག་སྦག་མང་རུ་འགྲོ། མོ་ཊ་མང་རུ་འགྲོ། བླ་ཆེན་དེ་འདྲ་ཆིབས་བསྒྱུར་གནང་དུས་ཙམ་པ་པར་ཀིང་བྱེད་ས་རག་གི་ཡོད་མ་རེད། ཡིན་ནའི་སྦག་སྦག་བཟོ་མཁན་ཡོད་མ་རེད། བེ་ལ་ཀུ་བེ་ལ་གཅིག་རེ་གཉིས་རེ་ཞིག་མ་གཏོགས་ཡོད་མ་རེད། གཞིས་ཆགས་གཞན་པ་ལ་ཞེ་དྲག་ཡོད་མ་རེད། མོ་ཊ་བཟོ་མཁན་ཡོད་མ་རེད། ང་ཡང་མི་སྒེར་བེ་ལ་ཀུ་བེ་ལ་འོས་བསྡུ་སྐབས་དེ་ལོ་གཅིག་བསྡད་པ་ཡིན། མོ་ཊ་གོ་བརྡ་ཞིག་ཉོས་པ་ཡིན། ཏོག་ཙམ་སྐྱོན་ཤོར་ས་མེ་སོར་བར་དུ་ཁྲིད་རོགས། དེ་ཡིན་དུས་ཚང་མ་འགྲོ་སོང་ཆེན་པོ་འགྲོ་གི་འདུག་ཨ། དེ་འདི་ཚོ་གྲངས་ཀ་དེ་དཔེར་ན་ཨི་ལེག་ཊི་རི་ཀལ་མེ་ཁེ་ནི་ཀལ་སྦག་སྦག་བཟོ་ཡ་མོ་ཊ་བཟོ་ཡ་དེ་ཚོ་འཁྲུད་ཡ་དེ་ཚོ་ཅིག་བསླབ་བཞག་པ་ཡིན་ན་ཁོ་བཟོ་གྲྭ་བཙུགས་ཆོག་རེད་པ། ང་ཚོ་མི་སྒེར། ཡང་མི་ཁ་ཤས་ཀྱི་ལས་ཀ་རག་འགྲོ་གི་རེད་བ། འོ་འདི་འདྲའི་འདྲ་བོ་གི་ད་སྣ་ཚོགས་འདྲ་བོ་ཅིག་བསམ་བཏང་བྱས་མ་འོངས་པ་ང་ཚོ་གཞིས་ཆགས་འདི་ཚོ་ཏོག་ཙམ་འཚོ་ཐུབ་ཡ། དེ་འདྲའི་འདྲ་བོ་ཅིག་བྱུང་ཐུབ་པ་རྒྱུན་གནས་ཐུབ་ཡ་ལ་ཡ། བསམ་བློ་བཏང་ཡ་ད་འདི་འདྲའི་འདྲ་བོ་ཅིག་བསམ་བློ་བཏང་བྱས་ད་ང་ཚོ་འགྲོ་བསྡད་ཀྱི་ཡོད། བང་ཡང་འདུག་བྱས་འགྲིག་བསྡད་ཀྱི་ཡོད། བསམ་བློའི་ནང་ལ་ཡོད་པ་ནང་བཞིན་བྱས་ནས། ང་དཔལ་འབྱོར་བཀའ་བློན་ཡོད་དུས་ཙམ་པ་ལ་བསམ་བློའི་ནང་ལ་ཡོད་པ་ནང་བཞིན་བྱས་ནས་དངུལ་རྩིས་འདི་ཚོ་ནང་ལོགས་ལ་ལས་གཞི་དེ་ཚོ་སྒང་ལ་དངུལ་ཏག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 ་ཚུར་འགྲོ་འགྲོ་གི་ཡོད་རེད། སྦྱིན་བདག་ཚོ་ལ་ཡིན་པ་ཡིན་ནའི་ང་ཚོ་འགྲེལ་བཤད་ད་ག་རང་རྒྱབ་ཀྱི་ཡོད་རེད། དེ་ཡིན་དུས་ད་མ་འོངས་པ་གི་སྦྱིན་བདག་གི་འགྲོ་སྟངས་རྩིས་བཟོ་སྟངས། མ་འོངས་པའི་གི་འཆར་གཞི་སྒྲིག་སྟངས་དེ་ཚོ་ཚང་མ་ལོག་ང་ཚོ་ཚད་དང་ལྡན་པ་བཟོ་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་བྱས་ནས་ད་དེ་འདྲ་འདྲ་བོ་ཞིག་ཞུས། ཨ་ནི་གཞན་པ་ད་ཁྱེད་རང་ཚོ་དྲི་བ་དྲིས་ལན་ད་ལྟ་དྲི་བ་ག་ཚོད་ཡོད་པ་ཡིན་ནའི་དྲི་བ་མ་རྫོགས་བར་དུ་ནི་ང་འགྲོ་གི་མ་རེད། ངས་ག་དུས་ནས་ཞུ་གི་ཡོད། ཆུ་ཚོད་12བར་དུ་ལབ་པ་ཡིན་ནའི་ད་ག་རང་རེད། ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་བྱས་ཡོད་དུས་ཙམ་པ་བྱུང་ཡོད་དུས་ཙམ་པ་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དང་དགོངས་པ་ག་རེ་ཡིན་པ་དེ་རྟོགས་པ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། བཀའ་དང་དགོངས་པ་མ་རྟོགས་པ་ཡིན་ན་ཨ་ནི་བཀའ་སྒྲུབ་ཀྱི་ཡོད་བསམ་བྱས་ལས་ཀ་ཕྱིན་ཅི་ལོག་པ་བྱེད་ཡ་གི་ཉེན་ཁ་ཆེན་པོ་ཡོད་དུས་ཙམ་པ་ལ་འདི་ཡིན་གཅིག་མིན་གཅིག་རྟོགས་པ་བྱེད་དགོས་ཀྱི་རེད་བྱས་ནས། ང་རང་འདྲ་བོ་ཆ་བཞག་པ་ཡིན་ནའི་ཆབ་སྲིད་ཀྱི་ལས་དོན་ཡིན་པ་ཡིན་ནའི་འདྲ་འདུག་སྤྱི་ཚོགས་བདེ་དོན་གྱི་ལས་དོན་འདྲ་བོ་ཕྱིན་པ་ཡིན་ནའི་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཞག་པ་དེ་ག་རང་སྒང་ལ་ཤར་བསྐྱོད་བྱས་ལ་ཐེ་ཚོམ་རྩ་བ་ཉིད་ནས་མེད་ཟེར་ནས་ངས་འདི་ཞུ་གི་ཡོད། རེད་བ། དེ་ནང་བཞིན་བྱས་ནས་ལྷ་ཆོས་སྐྱོང་སྲུང་མ་ཚོ་ཡིན་པ་ཡིན་ནའི་གྲོགས་འཕྲིན་ལས་གནང་གི་ཡིན་ཟེར་ནས་ཞལ་བཞེས་གནང་གི་འདུག་ད་སོ་སོའི་གི་ལས་ཀ་བྱེད་སྟངས་དེ་མ་ནོར་ན། རེད་བ། ང་ཚོ་སླེབས་ས་ཅིག་ལ་ཡ་ཏན་ཏན་སླེབས་ཐུབ་ཡ་གི་རེ་བ་ཞིག་བརྒྱབ་ཆོག་གི་རེད་ཟེར་ནས་དེ་འདྲ་ཅིག་ཞུས་པའི་ཐོག་ནས་ངས་ད་མཚམས་བཞག་ཡ་བྱས། འདི་རྗེས་ལ་རྣམ་པ་ཚོ་དགོངས་ཚུལ་དང་དྲི་བ་ག་རེ་ཡོད་པ་ཡིན་ན་ལན་འདེབས་ཞུ་ཆོག་པ་ཞེས་ཞུ། ཐུགས་རྗེ་ཆེ།